འོ་ལགས་སེ། ང་ཚོ་འདི་མཛད་རིམ་འགོ་བཙུགས་བཞག་ཡིན། ད་ད་ལྟ་ང་ཚོ་འདི་ཆགས་བསྡད་པ་འདི་ཆགས་བསྡད་ཀྱི་འདུག་ད་ལྟ་ན་གཞོན་ཉམས་ཞིབ་པའི་ཐེངས་དགུ་པའི་གི་ཉིན་གཉིས་པའི་གི་ཚོགས་ཐེངས་གཉིས་པ་དེ་ཆགས་བསྡད་ཀྱི་འདུག་འདི་ནང་གཏམ་བཤད་གནང་མཁན་བཞི་ཆགས་བསྡད་ཀྱི་འདུག་བཞི་ནང་ནས་ད་གོང་གསལ་ལྟར་སྐར་མ་20་20་གཏམ་བཤད་གནང་གི་འདི་ཡོད་པ་དེ་བྱས། ད་ལྟ་སྐར་མ་13་ཟིན་པ་དང་ངས་ཀྱི་དེ་ནས་སྔོན་བརྡ་ཞིག་བཏང་གི་ཡིན། སྐར་མ་2་ནང་བསྡུ་ཡ་གི་ཐབས་ཤེས་འདི་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ད་ངོ་སྤྲོད་ད་ལྟ་བརྗོད་གཞི་དང་ཤོས་དང་པོ་དེ་གཏམ་བཤད་གནང་མཁན་དེ་ལྷ་རོང་ལགས་རེད་ཤག་ལྷ་རོང་ལགས་ཀྱི་སློབ་སྦྱོང་རྒྱབ་ལྗོངས་དེ་ད་ལྟ་ཁྲིམས་ཀྱི་སློབ་སྦྱོང་གི་རྒྱབ་ལྗོངས་རེད་ཤག་ཁོ་རང་གི་སློབ་སྦྱོང་ཐོན་ཡ་དེ་ད་ལྟ་མ་སུ་རི་གཏན་འཇགས་སློབ་གྲྭ་ནས་དེ་འཛིན་རིམ་12་དེ་ཐོན་པ་བྱས། ཨ་ནི་ཁྲིམས་ཀྱི་སྒང་ལ་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་ད་ལྟ་Karnataka State Law University དང་IMS University ནས་ཅིག་ཐོན་ཤག་ཨ་ནི་ཁོ་རང་གི་ཕྱག་ལས་དང་ཉམས་མྱོང་གི་སྒང་ནས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་ཁོ་རང་གི་དམངས་གཙོ་དང་བགྲོ་གླེང་ཞེས་བྱས་དེ་འདྲས་ཀྱི་ཨ་ནི་ཚོགས་པ་ཅིག་གི་ཨ་ནི་གསར་གཏོད་གནང་མཁན་གྱི་གང་ཟག་ཆགས་བསྡད་ཀྱི་འདུག་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་ཀྱི་སྐུ་ཚབ་ཞེས་བྱས་ད་ལྟ་དགུང་ལོ་35་གི་མན་ཐབས་ཀྱི་སྐུ་ཚབ་ཞེས་བྱས་དེ་འདྲས་ཅིག་གི་ཨ་ནི་ཆེ་བསྟོད་དེ་འདྲས་ཅིག་ཡོད་པ་བྱས། ད་ད་རུང་ཁོ་རང་གི་ད་རིང་བརྗོད་གཞི་འདི་གཏམ་བཤད་གནང་ཡ་དེ་ད་ལྟ་ཨིན་ཇི་ནང་ཕུལ་བ་དེ་འདི་རེད་ཤག Democratic Representation Deficit in Tibetan Parliament in Exile། ད་བོད་སྐད་ནང་ལ་བོད་ཡིག་ནང་ཅིག་བསྒྱུར་བ་ཡིན་ན་བོད་མི་མང་གྲོས་ཚོགས་ནང་དམངས་གཙོ་ཡི་ངོ་ཚབ་ད་ཐལ་ཆ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་མེད་པ་ཡིན་ན་དེ་འདྲ་འདྲ་བོ་ཞིག་སྒང་ལ་བརྗོད་གཞི་སྒང་ལ་གཏམ་བཤད་གནང་ཡ་རེད་ཤག་ལྷ་རོང་ལ་སྐར་མ་20་དེ་ཨ་ནི་འགོ་བཙུགས་ཡ་ཡིན་ཞེས་བྱས་མ་གཏམ་བཤད་གནང་རོགས་ཞེས་ཞུ་ཡ་ཡིན། ཁ་གི་ཐུགས་སྲས་ངེས་སོང་ལྟ་བ་ཐམས་ཅད་སྟོང་པའི་དམ་པའི་ཆོས་ནི་སྟོན་པའི་ནང་གོ་དམ་དེ་ལ་ཕྱག་འཚལ། ཡ་ད་ཚང་མ་ངས་དང་པོ་གི་དྲི་བ་གཉིས་ཕུལ་ཡ་ཡོད་ར། ཚང་མ་ལན་དྲང་པོ་རང་རྐྱང་སྐྱོན་རོགས་གནང་། ཟུར་ཉན་པ་དང་མཉམ་ཞུགས་བྱེད་མཁན་ཚང་མ་ལོ། དྲི་བ་དང་པོ་དེ་རྣམ་པ་ཚོའི་ནང་ལོགས་ལ་བོད་པའི་གི་ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤྱི་འཐུས་45་ཡོད་པ་མཁྱེན་མཁན་ཡོད་ན་ཕྱག་བརྐྱངས་གནང་། མཁྱེན་མཁན་ཡོད་མ་རེད་པས། གྲོས་ཚོགས་ཀྱི་གྲུབ་ཆ་ནང་ལ་སྤྱི་འཐུས་45་ཡོད་པ་མཁྱེན་མཁན་ཡོད་ན་ཕྱག་བརྐྱངས་རོགས་གནང་། གཅིག་དེ་ནས་དྲི་བ་གཉིས་པ་དེ། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ལོགས་ལ་སི་ཊེན་ཌིང་ཀོ་མི་ཊི་ནང་ལོགས་ལ་ཨ་ནི་ཚོགས་མི་11་ཡོད་པ་མཁྱེན་མཁན་ཡོད་ན་ཕྱག་བརྐྱངས་རོགས་གནང་། ཕྱག་རེད་འདུག་ད། ལགས་སོ། ཐུགས་རྗེ་གནང་། ད་དེ་རིང་ངེད་ཀྱི་བརྗོད་གཞི་འདི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན། Democratic Representation Deficit in Tibetan Parliament in Exile ཟེར་བ་རེད། ད་འདི་བོད་སྐད་ཐོག་ནས་ངོ་སྤྲོད་རེ་ཞུ་དུ་ང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་ལོགས་ལ་ཡ་མང་གཙོ་རང་བཞིན་ལྡན་པའི་འཐུས་ཚབ་འདི་ཡོད་རེད་ཡོད་མ་རེད་ཟེར་ཡ་འདིའི་ཐོག་ལ་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ཙམ་པ་ལ་བརྗོད་གཞི་འདི་གཙོ་ཆེ་ཤོས་ཁྲིམས་ཀྱི་གནད་དོན་རེད། སྲིད་བྱུས་ཀྱི་གནད་དོན་རེད། དམིགས་བསལ་གྱི་མང་གཙོ་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་སོང་ཙང་། རྣམ་པ་ཚོ་དགོངས་པའི་དཔྱད་གཞི་ལ་ཨ་ནི་ང་རང་ཚོ་བློ་གཟུ་བོར་གནས་པའི་ཐོག་ནས་འདི་འདྲ་ཞིག་གནད་དོན་རང་གི་ཐོག་ལ་ཏོག་ཞིག་ཐུགས་ཕན་གསོ་ཡ་གི་རེ་བ་ཞུ་གི་ཡོད། འདི་བྱེད་དུས་ཙམ་ལ་ཡ། ད་འདི་གི་ང་ཚོ་གི་ད་ལྟ་དཔྱད་ཞིབ་འདི་ང་ཚོ་བསམ་ཚུལ་བསྡུ་རུབ་བྱེད་པའི་གི་ཉམས་ཞིབ་ཅིག་ཆགས་བསྡད་ཀྱི་ཡོད། དེའི་ཉམས་ཞིབ་འདི་གལ་ཆེན་པོ་ག་རེ་བྱས་ནས་རེད་ཟེར་བ་ཞུས་པ་ཡིན་ན། འདི་བསམ་ཤོག་འདི་ནང་ལོགས་ལ་མི་4900་བོད་པ་རང་རེད། རྒྱལ་ཁབ་32་ནས་མཉམ་ཞུགས་གནང་ཡོད། འདི་བྱེད་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་བསྡུ་རུབ་བྱེད་པའི་ཉམས་ཞིབ་ད་ཆེ་ཤོས་གྲངས་ནས་གཅིག་ཚུད་བསྡད་ཡོད་རེད། ང་ཚོ་ལོ་གཅིག་དང་ཕྱེད་ཀ་ལ་འདི་ག་འདུག་ཅིག་ང་ཚོ་གྲུབ་དོན་ཞུ་ཡ་གི་དཀའ་ལས་འདུག་ཅིག་བརྒྱབ་པ་ཡིན། དེ་ནས་ད་རྣམ་པ་ཚོ་1961་ནས་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ཨ་ནི་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ཨ་ནི་རྩ་ཁྲིམས་དང་པོ་ཟིན་བྲིས་བསྐྱོན་གནང་ཡ་རེད། དེ་ནས་91་ལོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅར་ཊར་བཅའ་ཁྲིམས་དེ་གཏན་འབེབས་གནང་རེད་པ། ད་ད་ལྟ་བར་དུ་91་ནས་ད་ལྟ་བར་དུ་ཨ་ནི་ལོ་30་ལྷག་ཙམ་ཕྱིན་བསྡད་ཡོད་རེད། དེ་སོང་ཙང་དེའི་གི་ནང་ལོགས་ལ་ལོ་30་བཅའ་ཁྲིམས་གཏན་འབེབས་བྱས་ཚར་ནས་ལོ་30་འདིའི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། དམིགས་བསལ་གྱི་མི་འབོར་གྱི་ཐོག་ནས་ང་ཚོ་འགྱུར་བ་དཔེ་ཤུགས་ཆེན་པོ་ཕྱིན་བསྡད་ཡོད་རེད། དེ་སོང་ཙང་ཨ་ནི་མི་འབོར་ལ་དཔག་པའི་གི་ང་ཚོ་སྲིད་བྱུས་དེ་གི་དེ་ག་འདྲ་ཟིན་དགོས་དེ་འདྲའི་གི་ཐོག་ནས་ང་ཚོ་བསམ་ཤོག་ཅིག་བསྡུ་རུབ་བྱས་ཡོད་རེད། དེ་ནས་འདི་གལ་ཆེན་པོ་གཉིས་པ་རྒྱུ་མཚན་ག་ཞིག་ནས་གཅིག་རེད་ལབ་ན། ད་ལྟ་ང་ཚོ་འདི་བསམ་ཚུལ་བསྡུ་རུབ་གཅིག་པོ་མ་ཡིན་པ། ང་ཚོ་གནད་ཡོད་མི་སྣ་མང་པོ་ཅིག་མཉམ་དུ་ང་ཚོ་བཅར་འདྲི་དང་བགྲོ་གླེང་ཞུས་ཡོད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་གཙོས་པའི་གི་ཨ་ནི་གསར་ཁང་གི་གསར་འགོད་པ་གལ་ཆེན་པོ་དེ་འདྲས་དང་སྤྱི་འཐུས་ལས་ཐོག་ ད་ག་ནང་བཞིན་འཐབ་རྩོད་པ་དེ་འདྲས་བྱས་བྱས་ཨ་ནི་སྲིད་སྐྱོང་ད་ལྟའི་ལས་ཐོག་སྐུ་ངོ་སྲིད་སྐྱོང་གཙོས་པའི་མི་མང་པོ་ཞིག་བཅར་འདྲི་ཞུས་པའི་ཐོག་ནས་ང་ཚོ་གྲུབ་དོན་གྱི་སྙན་ཐོ་འདི་བཏོན་གྱི་ཡོད། ད་འདས་པའི་གི་ནང་ལོགས་མང་གཙོའི་གི་འཕེལ་རིམ་ནང་ལོགས་ལ་ལོ་མང་པོ་ཞེ་པོ་ཕྱིན་པ་རེད་པ། ད་ལྟའི་གནས་སྟངས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ག་རེ་རེད། ད་ལྟའི་གནས་སྟངས་ཀྱི་ཐོག་ནས་ད་ཟུར་ལ་ངས་རི་མོ་ཞིག་བྲིས་བཞག་ཡོད། ད་འདི་ལས་སླ་པོ་ཞིག་མགོ་ཚོས་ཡ་ཆེད་དུ། ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་འདི། ཆོལ་ཁ་གསུམ་ནས་10་10་བྱས་བྱས་30། དེའི་སྒང་ལ་ད་དམར་མོ་10་འདི་ང་ཚོ་ཆོས་བརྒྱུད་དང་ཆོས་ལུགས་ཁག་མཚོན་གྱི་ཡོད་རེད། 10་བྱས། དེ་ནས་དངོས་པོ་ལྔ་ཞིག་འདུག་ད་འདི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་བལ་ཡུལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཆགས་ཡོད་སོང་ཙང་ཁྱོན་བསྡོམས་པའི་སྤྱི་འཐུས་45་ཆགས་ཀྱི་ཡོད་རེད། ད་ད་ཅི་ངས་ཞུས་པ་ནང་བཞིན་གྱི་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད་རེད། ཤུགས་ཆེན་པོ་ཕྱིན་ཡ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་པ་ན། ད་ལྟ་ང་ཚོ་མི་འབོར་གྱི་ཐོག་ནས་རྒྱ་གར་བལ་ཡུལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་50%་50%་དེ་འདྲས་དེ་ང་ཚོ་ད་ལྟ་ཐིག་པོ་བྱས་ནས་ཞུ་ཡ་ཡོད་མ་རེད་དེ། 45%་ཙམ་ཞིག་མི་འབོར་མང་པོ་ཕྱི་ལོགས་ཕེབས་ཚར་བ་རེད། ཨ་ནི་དེ་ཕྱི་ལ་ཕེབས་ཡ་དེ་མང་འགྲོ་ཡ་གི་མ་གཏོགས་ཉུང་འགྲོ་ཡ་གི་ང་ཚོ་དེ་ཚོད་དཔག་བྱེད་ཀྱི་ཡོད་མ་རེད། ཡིན་ནའི་ལས། 40%་དེ་ནི་ད་རྒྱ་གར་བལ་ཡུལ་འབྲུག་གསུམ་ཆ་བཞག་ན་བརྒྱ་ཆ་མི་འབོར་55་ཙམ་ཞིག་ཡོད་རེད། ད་གྲོས་ཚོགས་ཀྱི་ཨ་ནི་ཞབས་སྟེགས་ཀྱི་ཐོག་ནས་ཞུས་པ་ཡིན་པ་ན། ཕྱི་རྒྱལ་ཡུལ་གྲུ་ཁག་45%་གི་མི་འབོར་ལ་ཞབས་སྟེགས་ལྔ་མ་གཏོགས་ཡོད་མ་རེད། བརྒྱ་ཆ་ཐོག་ནས་བཀོད་པ་ཡིན་ན་11%། རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ལ་ཡོད་པའི་གི་བོད་མི་མང་ཚོས་ཀྱི་ང་ཚོའི་ཨ་ནི་སྤྱི་འཐུས་ཡ་བསྐོ་ཡ་གི་ཞབས་བཀྱག་འདི་ག་ཚོད་ནས་40། 100%་ནས་89%་ཆ་ཚང་ཅིག་རྒྱ་བལ་འབྲུག་གསུམ་ནས་འདུག་ཞིག་ཁུལ་ཡོད། ད་ང་ཚོ་ཉམས་ཞིབ་བྱས་པའི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཕོ་མོ་གི་ཐོག་ནས་རེད། འདི་ནང་ལོགས་ལ་ས་ཆ་གླིང་ཆེན་ད་ང་ཚོ་བོད་པ་ཁྱབ་བསྡད་པའི་གླིང་ཆེན་ཆེ་ཁག་རེད། ད་ནང་བཞིན་གྱི་ལོ་ཚད་ཐོག་ནས་རེད། ཨ་ནི་ལས་སྣེ་འདྲ་མི་འདྲ་ཚང་མས་ཀྱི་མཉམ་ཞུགས་ཅིག་བྱས་ཡོད། ད་ལྟ་2009་ནང་ལོགས་ལ་འདི་གཅིག་ཞུས་ན་བསམ་སོང་། བསམ་ཤོག་འདི་བསྡུ་རུབ་བྱེད་སྟངས་འདི་ཕྱོགས་གཅིག་མ་ཡིན་པ་ཆ་ཚང་གི་མཉམ་རུབ་ཡོད་པའི་ཐོག་ད་ང་ཚོས་འདི་ནང་ལོགས་ལ་རྙེད་འགྲོ་གྲུབ་དོན་འགྲོ་འདི་གཙོ་བོ་འདི་ག་རེ་རེད་ཞུས་པ་ཡིན་པ་ན། ང་ཚོའི་གི་གྲུབ་དོན་ནང་ལོགས་ལ་ད་མ་ཚང་བ་འདི་ང་ཚོ་འོས་བསྡུ་གི་ལམ་ལུགས་འདི་ནང་ལོགས་ལ་ང་ཚོ་ཏོག་ཙམ་མཐོང་གི་ཡོད་རེད། མ་ཚང་བ་ཅིག་དེ་ནས་གཉིས་པ་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཁོ་རང་གི་གྲུབ་ཆ་ཁྱོན་ཡོངས་ཀྱི་གྲུབ་ཆ་དེ་དང་ཨ་ནི་རྒྱུན་ལས་ནང་ལོགས་ཀྱི་གྲུབ་ཆ་ཞོར་ཀོམ་པོ་ཟི་ཤིན། ད་དེ་གི་བགོ་བཤའ་རྒྱག་སྟངས་དེ་ཐོག་ལ་ང་ཚོས་ཏོག་ཙམ་མ་འགྲིག་པ་ཅིག་མཐོང་གི་ཡོད་རེད། འདི་ནང་ལོགས་ནས་མ་འགྲིག་པ་དང་མཐོང་ཡ་ནང་ལོགས་ནས་གཅིག་དེ་ག་རེ་ན་གཅིག་དེ་ཨོ་ཝར་རི་པི་རི་ཛེན་ཊེ་ཤན་མང་དྲགས་པའི། མང་དྲགས་ཡ་དེ་ག་རེ་ཐོག་ནས་ན། ད་ལྟ་ང་ཚོ་རི་ལི་ཇི་སི་སྐུལ། ང་ཚོ་ཆོས་བརྒྱུད་དང་ཆོས་ལུགས་ཀྱི་ང་ཚོ་འཐུས་ཚབ་དེ་བརྒྱ་ཆ་ཐོག་ནས་བརྩིས་པ་ཡིན་པ་ན་ང་ཚོ་མང་པོ་ཅིག་ཡོད་པ་ཅིག་ད་ལྟ་ང་ཚོ་ཉམས་ཞིབ་ནང་ལ་མཐོང་ཡོད་རེད། དེ་ནས་ཉུང་དྲགས་པ་དེ་ཨན་ཌར་རི་པི་རི་ཛེན་ཊེ་ཤན་དེ་ག་རེ་ལབ་ན་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ང་ཚོ་མི་འབོར་ལ་དཔག་པའི་ཨ་ནི་ཞབས་སྟེགས་ཡར་ནང་ལོགས་ལ་མཉམ་ཞུགས་བྱས་ཡ་དེ་ཨ་ནི་ཉུང་དྲགས་ཀྱི་འདུག་ཟེར་ཡ་དེ་ང་ཚོ་གྲུབ་དོན་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ནང་ལོགས་ལ་གྲུབ་དོན་རེ་རེ་ཐོག་ནས་ཅིག་ཞུས་པ་ཡིན་པ་ན་གྲུབ་དོན་བཞི་རོ་ཅིག་ཆགས་ཀྱི་ཡོད་རེད། ཉམས་ཞིབ་ནང་ལོགས་ལ་དྲི་བ་ཁག་ཕུལ་བའི་སྐབས་ལ་དྲི་བ་ཅིག་ག་རེ་ཕུལ་ཡོད་ཟེར་བ་ཡིན་ན་ཨ་ནི་ད་ལྟའི་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཡོད་པ་འདི་ཨ་ནི་དུས་ཚོད་དུས་དང་དགོས་པའི་དབང་གིས་ང་ཚོ་ད་ལྟ་འགྱུར་བ་གཏང་དགོས་ཀྱི་འདུག་པས་ལབ་ནས་ང་ཚོ་དྲི་བ་ཅིག་ཕུལ་ཡོད་རེད། དེ་ན་མི་4900་གི་ནང་ལོགས་ནས་བརྒྱ་ཆ་74་གིས་གཏང་དགོས་འདུག་ཞེས་ལན་འདུག་ཐེབས་ཡོད་རེད། 26་གིས་གཏང་དགོས་མི་འདུག་ཞེས་ཕུལ་ཡོད་རེད། དེ་གཅིག་རེད། གྲུབ་དོན་དང་པོ་དེ། དེ་ནས་ད་ས་ཁུལ་ཐོག་ནས་ཞུས་པ་ཡིན་པ་ན་འགྱུར་བ་གཏང་དགོས་འདུག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་ཚོ་ས་མིག་འདི་མང་གཏང་དགོས་འདུག་ལབ་ནས་ང་ཚོ་ད་རྒྱ་བལ་འབྲུག་གསུམ་ནས་ཡིན་པ་ཡིན་ན་བརྒྱ་ཆ་དཔེ་མཐོ་བོ་རེད་ཤག་བརྒྱ་ཆ་70་ལྷག་ཙམ་རེད་ཤག་ཨ་ནི་ཡུ་རོབ་དང་ཨོ་སི་ཀྲོ་ལི་ཡ་བྱང་ཨ་མེ་རི་ཀ་དེ་ཚོ་ཡིན་པ་རེད་བ། ད་དེ་ནས་ད་འགྱུར་བ་དེ་ག་འདྲས་གཏང་དགོས་འདུག་ཟེར་བྱས་ང་ཚོ་དྲི་བ་ཕུལ་ཡོད་རེད། ད་ལྟ་འདི་ནང་ལོགས་ལ་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་གསུམ་གྱི་ཐོག་ནས་ཡོང་འདུག་མང་ཆེ་གཉིས་མ་གཏོགས་ཡོད་མ་རེད་དྲན་གྱི་ཡོད་རེད། ད་ལྟ་ཆ་བཞག་ན་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཅིག་ཡོང་གི་ཡོད་རེད། ཁུངས་ཡོང་ཡ་དེ། གཉིས་པ་དེ་ང་ཚོ་ཆོལ་ཁ་གི་ཐོག་ནས་ཡོང་གི་ཡོད་རེད། གསུམ་པ་དེ་ང་ཚོ་ས་ཁུལ་ཐོག་ནས་ཡོང་གི་ཡོད་རེད། འདི་བྱས་ཙང་ད་འགྱུར་བ་དེ་ག་འདྲ་དགོས་ཀྱི་འདུག་ལབ་སོང་མ་ལ། ད་ལྟ་བརྒྱ་ཆ་52་ཀྱིས་ད་ལྟ་ས་ཁུལ་གྱི་འཐུས་ཚབ་མཚོན་ཆེད་མི་འབོར་ལ་གཞིགས་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་ཡོད་སྤྱི་འཐུས་གྲངས་འབོར་བརྒྱ་ཆ་11་དེ་ཇེ་མང་གཏང་དགོས་འདུག་ནས་མི་འབོར་ལ་དཔག་པའི་སྤར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནས་བརྒྱ་ཆ་52་ཀྱིས་གསུང་མཁན་དེ་འདྲ་འདུག་བརྒྱ་ཆ་27་གྱིས་ག་རེ་གསུང་གི་ཡོད་ལབ་ན། ཨ་ནི་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་འདི་གི་དེ་གཅིག་པ་གཅིག་རྐྱང་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་སྤར་བ་ཡིན་པ་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཐོག་ནས་ཡར་སྤར་དགོས་ཀྱི་འདུག་ཟེར་མཁན་དེ་འདྲ་ཡོད་རེད། ད་བརྒྱ་ཆ་21་གིས་དེ་མིན་པའི་གི་དེ་གཉིས་ཕུད་པའི་གི་བསམ་ཚུལ་གཞན་པ་དེ་སྟོན་ཡོད་རེད། དེ་གཅིག་རེད། ད་དེ་ནས་གསུམ་པ་དེ་གྲུབ་དོན་གསུམ་པ་དེ། རྒྱ་གར་ནང་གི་ལན་འདེབས་པ་དེ་ཚོས་ཀྱི་རྒྱ་བལ་འབྲུག་གསུམ་ལ་ལག་བསྟར་བྱེད་བཞིན་པའི་ཆོལ་ཁ་དང་ཆོས་བརྒྱུད་གཞི་བཞག་པའི་ཐོག་ནས་སྤྱི་འཐུས་འདེམས་པའི་ལམ་ལུགས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ལག་བསྟར་བྱས་དེ་ལ་རྒྱབ་སྐྱོར་ཚད་དམའ་བོ་ཞེ་དྲག་རེད་ཤག་ དེའི་རྒྱུ་མཚན་གཙོ་བོ་དེ་ཕལ་ཆེར་ཕལ་ཆེར་ད་ང་རང་ཚོ་འདས་པའི་གི་ལོ་ཤས་ནང་ལོགས་ལ་ཨ་ནི་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་རྙོག་དྲ་ཡོད་པའི་མང་པོ་ཅིག་གིས་ང་ཚོ་འཐེན་འཁྱེར་མང་པོ་ཅིག་ཕྱིན་པའི་རྒྱུ་མཚན་ད་ཅིག་དེ་གི་བག་ཆགས་ཀྱིས་ད་དེ་འདྲས་ཀྱི་བྱས་ན་རྩ་བ་ཉིད་ནས་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་སྤར་བ་ཡིན་པ་ནས་དེ་འདྲས་ཀྱི་ཐོག་ནས་སྤར་བ་ཡིན་ན་ཡག་པོ་མི་འདུག་ཟེར་ཡ་གི་རྒྱུ་མཚན་ཕལ་ཆེར་དེ་ཡིན་པ་འདྲ་བོ་ཞིག་རེད་ཤག་དེ་བྱེད་དུས་ཚང་མ་ལ་ཨ་ནི་ད་ཅི་མི་འབོར་གྱི་ཐོག་ནས་སྤར་དགོས་ཀྱི་འདུག་ཟེར་ཡ་དེ་རྒྱུ་མཚན་འདི་རེད་ཤག་ད་གྲུབ་དོན་གཞན་དག་ད་ལྟ་འདི་རྒྱ་བལ་འབྲུག་གསུམ་གྱི་འདི་རེད། ད་29%གྱི་ད་ལྟ་ཆོལ་ཁ་དང་ཆོས་བརྒྱུད་འཐུས་མི་ངོ་བོར་འདེམས་དགོས་ལ་29%མ་གཏོགས་ཡོད་མ་རེད། དེ་སོང་ཙང་བརྒྱ་ཆ་མང་འདི་ཨ་ནི་མི་འབོར་ལ་དཔག་པའི་དེ་རེད་དོ། ད་གྲུབ་དོན་བཞི་པ་འདི། ད་གྲོས་ཚོགས་འཐུས་མི་བརྒྱ་ཆ་89སུས་བདམས་ཀྱི་ཡོད་རེད། རྒྱ་བལ་འབྲུག་གསུམ་ན་ཡོད་པའི་བརྒྱ་ཆ་55། མི་འབོར་བརྒྱ་ཆ་55དེ་བདམས་ཏེ་ཡོད་རེད། ད་ཁོ་རང་ཚོ་གིས་ང་ཚོ་གི་བོད་པའི་གི་དམངས་གཙོའི་ཐོག་ལ་ཡ་ཤེས་ཚད་དེ་ཚད་དམའ་བོ་རེད་ཤག་ད་དེ་ཚད་དམའ་བོ་ཟེར་མེད་དེ་ང་ཚོ་དྲི་བ་གཅིག་གི་ཐོག་ནས་ང་ཚོ་ཉམས་ཞིབ་ཀྱི་ཐོག་ནས་ང་ཚོ་དེ་ཞུ་ཡོད་རེད། དཔེར་ན་ཆ་བཞག་ན་དྲི་བ་དཔེ་ལས་སླ་ཞིག་ཡོད་རེད། ཁྱེད་རང་ཚོ་དེ་ནས་དྲི་བ་ཕུལ་བ་ནང་བཞིན་ཁྱེད་རང་ཚོ་དེ་ནང་ལ་མི་གསུམ་བཞི་མ་གཏོགས་མཁྱེན་གྱི་མི་འདུག་བོད་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་ལ་སྤྱི་འཐུས་45ཡོད་པ་ཧ་གོ་གི་ཡོད་པས་ཟེར་ནས་དྲི་བ་ལས་སླ་པོ་ཞིག་ཕུལ་ཡོད་རེད། ད་དེ་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་དེ་མི་མང་ཚོ་གི་བརྒྱ་ཆ་45གིས་མཁྱེན་གྱི་ཡོད་མ་རེད། ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྷན་ཚོགས་ཀྱི་གལ་ཆེན་པོ་ཡོད་མེད་དང་མང་གཙོའི་ལམ་ལུགས་ཀྱི་འཕེལ་རིམ་དེ་ཚོ་ད་ཕར་བཞག་རེད་བ། སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་45ཡོད་པ་མཁྱེན་གྱི་ཡོད་མ་རེད། ད་དེ་གཅིག་པ་གཅིག་རྐྱང་བྱང་ཨ་མེ་རི་ཀ་ནང་ལོགས་ལ་མ་མཁྱེན་པ་མང་པོ་ཡོད་རེད། ཡོ་རོབ་ནང་ལོགས་ལ་མ་མཁྱེན་པ་ཡོད་རེད། ཨོ་སི་ཀྲོ་ལི་ཡ་མང་པོ་ད་མ་མཁྱེན་པ་ནང་ལོགས་ནས་མ་མཁྱེན་པ་ད་མང་དེ་བརྒྱ་ཆ་45དེ་རྒྱ་བལ་འབྲུག་གསུམ་ནང་ཡོད་རེད། འདི་བྱེད་དུས་ཚང་མ་ལ་སྤྱི་འཐུས་ཀྱི་གྲུབ་ཆ་མང་བསྐོས་མཁན་གྱི་འཐུས་མི་དེ་ལ་ཨ་ནི་མང་གཙོ་གི་ཐོག་ནས་གོ་རྟོགས་དེ་ཞན་པ་འདུག་ཟེར་ང་ཚོ་དྲི་བ་འདི་ལ་གཞི་བཞག་པའི་ཐོག་ནས་འདུག་ཅིག་ཞུས་པ་རེད། འདི་ཅི་རེད། ད་ང་ཚོ་སྲིད་བྱུས་བསམ་འཆར་ཅིག་ཕུལ་ཡ་ཡོད་རེད། ད་ལྟའི་ང་ཚོ་གྲུབ་དོན་འདི་ཞུས་པའི་ཐོག་ནས་སྲིད་བྱུས་བསམ་འཆར་དང་པོ་དེ་ག་རེ་ཞུས་པ་ཡིན་པ་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ས་མིག་དེ་མི་འབོར་ལ་དཔག་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤར་དགོས་ཀྱི་ཡོད་ན་སྤར་ཡག་གི་དུས་ཚོད་རན་ཤག་འོ་དེ་དང་པོ་དེ་རེད། གཉིས་པ་དེ་བོད་མིའི་སྒྲིག་འཛུགས་རེད། བོད་མིའི་གསར་ཁང་ཁག་རེད། ད་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་རེད། ཁོ་རང་ཚོས་ད་ང་ཚོའི་མང་གཙོའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཡག་པོ་ཞིག་དགོས་ཀྱི་འདུག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བགྲོ་གླེང་དེ་ང་ཚོ་ཕྱོགས་གཉིས་ཀ་གི་བསམ་ཚུལ་ཡོད་པའི་བགྲོ་གླེང་བྱེད་དགོས་ཀྱི་འདུག་ཕྱོགས་གཅིག་མ་ཡིན་པ། འདི་བགྲོ་གླེང་བྱས་དེ་གལ་ཆེན་པོ་རེད་ཤག་ཟེར་ཏེ་ང་ཚོ་གྲུབ་དོན་གཉིས་པ་འདི་ཆགས་བསྡད་ཡོད་རེད། ཡ་འདི་ནི་སྲིད་བྱུས་ཡ་བསམ་འཆར་ཕུལ་ཡ་དེ། ད་གྲུབ་དོན་མཐའ་མ་གཅིག་དེ་ག་རེ་ཞུ་བ་ཡིན་པ་ན། ང་ཚོ་གོ་རྟོགས་དང་སློབ་གསོ་མང་པོ་ཞིག་སྤྲད་དགོས་ཀྱི་འདུག་གོ་རྟོགས་མང་གཙོ། བོད་པའི་གི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ལོངས་སུ་སྤྱོད་མཁན་གྱི་མི་མང་ཚོས་ཀྱི་ཨ་ནི་བསམ་བློའི་གོ་རྟོགས་དེ་དང་དམངས་གཙོའི་གོ་རྟོགས་དེ་དཔེ་ཞན་པོ་རེད། བྱས་ཙང་གོ་རྟོགས་མང་ཙམ་སྤེལ་དགོས་ཀྱི་འདུག་ཟེར་ཏེ་ང་ཚོས་ཀྱི་སྲིད་བྱུས་བསམ་འཆར་གསུམ་པ་འདི་ཞུས་ཡོད་རེད། བྱས་ཙང་ང་ཚོ་ད་ལྟ་དམངས་གཙོ་དང་བགྲོ་གླེང་ཟེར་ཡ་དེ་ང་ཚོ་དམངས་གཙོ་དེ་ཤེས་ཡོན་རང་གི་ངོ་བོ་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་ཆེད་དུ་ང་ཚོ་ནམ་རྒྱུན་ནས་ཨ་ནི་ཉམས་ཞིབ་བྱེད་ཡ་རེད། ལྷག་པར་དུ་བཅར་འདྲི་ཞུ་ཡ་རེད། ཨ་ནི་འདི་འདྲ་བྱས་ཏེ་ང་ཚོ་འདི་འདྲ་བྱས་བསྡད་ཡོད། ད་དེ་ནས་གལ་ཆེན་པོ་གཅིག་བྱས། ད་ལྟ་དེ་ལ་ག་ལ་གར་ཨིན་ཌེག་སི་ཟེར་ཡ་ཅིག་ཡོད་རེད། ག་ལ་གར་ཨིན་ཌེག་སི་ཟེར་ཡ་དེ་འཛམ་གླིང་ནང་ལོགས་ལ་དཔེ་དར་ཁྱབ་ཆེན་པོ་འགྲོ་བཞིན་པའི་དུས་ཚོད་ཅིག་རེད། དེ་ཨིན་ཌེག་སི་དེ་ག་རེ་བྱེད་ཡོད་རེད། འདི་གི་ད་ལྟ་ཚོད་ལྟ་བྱེད་ཡ་གི་འདི་ཅིག་རེད། འདི་ག་རེ་བྱེད་ཡོད་རེད་ཟེར་བ་ཡིན་པ་ན། ང་ཚོ་ཞབས་བཀྱག་ག་ཚོད་ཡོད་པ་དེ་དང་འོས་ཤོག་བླུག་མཁན་ག་ཚོད་འདུག་དེ་གཉིས་ཀྱི་མཚུངས་བསྡུར་བྱེད་ཀྱི་ཡོད་རེད། བརྒྱ་ཆ་ཞིག་བཀོད་ཡོད་རེད། ད་ད་ལྟ་ངས་འདིར་དཔེ་ཅིག་བཞག་པ་ཡིན་པ་ན། ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ལོགས་ལ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་ག་ལ་གར་ཨིན་ཌེག་སི་དེ་ཚད་གཞི་དེ་འཚོལ་བ་ཡིན་པ་ན། དང་པོ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། འདི་ང་ཚོ་སྤྱི་འཐུས་ལྷན་ཚོགས་དེ་ནང་ལོགས་ལ་བགོ་བཤའ་གཉིས་ལ་རྒྱག་དགོས་ཀྱི་ཡོད་རེད། དང་པོ་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སི་ཊེན་ཌིང་ཀོ་མི་ཊི་རྒྱུན་ལས་ནང་ལོགས་ལ་འཐུས་མི་ག་ཚོད་འདུག་ཟེར་དེ་རེད། འདི་ག་ཚོད་ཡོད་རེད། ཀླད་ཀོར། དེ་ནས་གཉིས་པ་དེ་ལ་ཁོ་རང་ཚོས་ཀྱི་ད་ལྟ་སྤྱི་འཐུས་ཀྱི་ས་མིག་དེ་ག་ཚོད་ལབ་ན་11། ད་འདི་བཀོད་ཚར་བ་ལ་ད་ང་ཚོ་མི་ག་ཚོད་འདུག་ཟེར་ཡ་འདི་ང་ཚོ་ད་ལྟ་བཀོད་ཡ་དེ་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་ང་ཚོ་2021འོས་བསྡུའི་སྐབས་ཀྱི་གྲངས་ཀ་དེ་བཏོན་བྱས། ཕྱི་རྒྱལ་ཡུལ་གྲུ་ཁག་ནས་འོས་ཤོག་འཕེན་མཁན་དེ་ག་ཚོད་ན་20869་རེད། དེ་ནས་ད་ལྟ་སའུ་ཐི་ཨེ་ཤི་ཡའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ནང་ལ་བསྡད་མཁན་གྱི་དེ་ག་ཚོད་ལབ་ན་42171་རེད། ད་ལྟ་སྒང་ལ་ཡོད་པ་དེ་ག་ཚོད་ན་སྤྱི་འཐུས་ལྷན་ཚོགས་ནང་ལ་གྲུབ་ཆ་ནང་ལ་མི་11ཡོད་རེད། དེ་ངས་དྲི་བ་བཀོད་ས་ད་ལྟ་གཉིས་མ་གཏོགས་མི་འདུག་ཤེས་མཁན་མི་11ཡོད་རེད། ཆོལ་ཁ་གསུམ་ནས་གཉིས་གཉིས་དང་ཆོས་བརྒྱུད་རེ་རེ་ནས་གཅིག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 ་བྱས་བྱས་ཁྱོན་བསྡོམས་མི་11ཡོད་རེད། འདི་བྱེད་དུས་ཚང་མ་ལ་ད་འདི་བརྒྱ་ཆ་ལ་བཀོད་པ་ཡིན་པ་ཡིན་ན། འདི་བརྒྱ་ཆ་བཀོད་པ་ཡིན་པ་ཡིན་ན། རྒྱ་བལ་འབྲུག་གསུམ་བོད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་འོས་ཤོག་འཕེན་མཁན་འདི་གི་བརྒྱ་ཆ་འདི་བརྒྱ་ཆ་33། ཡིན་ནའི་ཞབས་བཀྱག་འདི་བརྒྱ་ཆ་ཀླད་ཀོར། བྱས་ཙང་འདི་མཁས་པ་འདི་33། ཨ་ནི་རྒྱ་བལ་འབྲུག་གསུམ་ནང་བཞུགས་བརྒྱ་ཆ་དེ་ད་ནི་འོས་འཕེན་མཁན་དེ་67%། ཡིན་ནའི་ཞབས་བཀྱག་དེ་100%། རྒྱུན་ལས་ནང་ལ་ཟེར་བ་རེད་ད། འདི་བྱེད་དུས་ཙམ་པ་ལ་ཁྱོན་བསྡོམས་པའི་ཨང་ཀི་དེ་ག་ཚོད་སླེབས་ཡོད་ལབ་ན་44་སླེབས་ཡོད་རེད། ད་རྒྱལ་ཁབ་ད་ལྟ་126་ཡོད་རེད། རྒྱལ་ཁབ་རང་བཙན་ཡིན་རྒྱུ་རྒྱལ་ཁབ་རེད། ད་ཆ་ཚང་ཅིག་ང་ཚོ་དམངས་གཙོ་ཅན་གྱི་རྒྱལ་ཁབ་དེ་ཚོ་བསྡུར་བ་ཡིན་པ་ན་ང་ཚོ་རྐུབ་སྟོད་དེ་སླེབས་ཡོད་རེད་དེ། ཨང་ཀི་མི་126་ཡོད་ན་ད་རྒྱལ་ཁབ་126་ཡོད་ན་འདི་ང་ཚོ་དེ་མཇུག་མཇུག་དེ་སླེབས་ཡོད་རེད། འདི་དང་འདི་ཐོག་ནས་བརྩིས་པ་ཡིན་པ་ན། འདི་ལ་གྲངས་ཀ་ལྔ་གིས་ག་ཚོད་ཉུང་བ་ན་ཡག་དེ། གྲངས་ཀ་ང་ཚོ་ལྔ་བརྒལ་བ་མ་ཟད་དེ་གྲངས་ཀ་44་ཐོག་སླེབས་དེ། འདི་གཅིག་རེད། ད་འདི་རྒྱུན་ལས་ཆ་ཚང་རྒྱུན་ལས་ཀྱི་ད་ལྟ་འདི་གྲངས་ཨིན་ཌེག་སི་དེ་ཚད་སྟངས། ད་འདི་ང་ཚོ་སྤྱི་འཐུས་ལྷན་ཚོགས་ཁོ་རང་གི་ཁྱོན་ཡོངས་ཀྱི་45་གི་གྲུབ་ཆ་ཐོག་ནས་བརྩིས་པ་ཡིན་པ་ན། ང་ཚོ་ད་རྒྱལ་ཁབ་126་ཐོག་ནས་བརྩིས་པ་ན་ང་ཚོ་དེ་ག་ཚོད་སླེབས་ཡོད་ལབ་ན་119་དུ་བ་སླེབས་ཡོད་རེད། ད་ལྟ་དེ་ཅི་44་རེད་དོ། ད་22། 22་ག་འདྲ་སླེབས་ཡོད་ལབ་ན། ཁྱོན་ཡོངས་ཀྱི་ཨ་ནི་ད་ལྟ་འོས་འཕེན་མཁན་འདི། ཨ་ནི་རྒྱ་བལ་འབྲུག་གསུམ་ཕེབས་པའི་33%། ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་སྤྱི་འཐུས་ག་ཚོད་ཡོད་རེད། ལྔ་མ་གཏོགས་མི་འདུག་ཚང་མ་ལ་11%། མཁས་པ་འདི་22། རྒྱ་བལ་འབྲུག་གསུམ་ནང་ལ་འོས་འཕེན་མཁན་འདི་67%། ཨ་ནི་ཞབས་སྟེགས་འདི་89%། དེ་བྱེད་དུས་ཙམ་པ་ལ་མའི་ནས་ནང་འགྲོ་གི་ཡོད་རེད་ད། དེ་བྱེད་དུས་ཙམ་པ་ལ་22་ལ་ཙམ་པ་ལ་དཔེ་སྐྱོ་བོ་སླེབས་བསྡད་ཡོད་རེད། དེ་འདྲ་ཞིག་མཐོང་ནས། ད་ང་ཚོ་ད་མཐའ་མ་དེ་ལ་ང་ཚོ་གྲུབ་དོན་གྱི་སྙན་ཐོ་འདི་ནང་ང་ཚོ་ད་ག་རེ་ལབ་ན་ད་མ་འགྲིག་པ་མང་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པ། མ་འོངས་མདུན་སྐྱོད་ག་འདྲ་བྱེད་ཀྱི་ཡིན་པ་ད་ཟེར་དུས་ཙམ་པ་ལ་ད་ང་ཚོ་བསམ་འཆར་ཕུལ་མཁན་མང་པོ་ཞིག་བྱུང་གི་འདུག་ར། དང་པོ་དེ་ང་ཚོ་བཅའ་ཁྲིམས་གཞི་བཞག་པའི་ཐོག་ནས་བཅའ་ཁྲིམས་དེ་ད་ལྟ་ལེའུ་ལྔ་པ་ཁྲིམས་བཟོ་དབང་འཛིན་གྱི་དོན་ཚན་37་གྱི་ནང་གསེས་གསུམ་པ་ནང་ལོགས་ལ་ག་རེ་འཁོད་ཡོད་ཞེས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་ལོགས་ལ་གསུམ་པ་དེ་ནང་ལོགས་ལ། སྤྱི་འཐུས་ལྷན་ཚོགས་ཀྱི་དགོས་གལ་གཟིགས་མཚམས་ས་ཁུལ་གྱི་སྤྱི་འཐུས་ས་མིག་སྤར་འཐུས་ཟེར་ཏེ་བཅའ་ཁྲིམས་ཁོ་རང་ནང་ལ་གསལ་བཞག་ཡོད། དགོས་མཁོ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཕྱི་རྒྱལ་ཁག་གི་སྤྱི་འཐུས་ས་མིག་དེ་ཚོ་སྤར་ཆོག་གི་ཡོད་ཟེར་ནས་འཁོད་བཞག་ཡོད། དེ་གཅིག་རེད། ད་དེ་སྤར་དགོས་ཀྱི་ཡོད་པ་ཡིན་པ་ན་ང་ཚོ་ག་འདྲས་སེ་སྤར་གྱི་ཡིན་པ། ང་ཚོ་མི་མང་པོ་ཞེ་པོ་ཞིག་སླེབས་ན་སྤྱི་འཐུས་ལྷན་ཚོགས་ཀྱི་ཁང་པ་འདི་ནི་འགྱུར་བ་ཤུགས་ཡང་བཏང་དགོས་བསྡད་པ་ཁྱེར་ང་ཚོ་ཡང་དེ་ཁང་པ་གསར་པ་ཞིག་རྒྱག་བསྡད་པ་ཁྱེར་ར་བ། དེ་བྱས་ཙང་ད་འདི་ན་ང་ཚོ་ད་ལ་ནིའུ་སྤྱི་འཐུས་མོ་ཌེལ་ལབ་ནས་ད་ང་ཚོ་སྒྲོམ་གཞི་ཁ་ཤས་ཤིག་བསམ་ཚུལ་ཁ་ཤས་ཤིག་མི་མང་གི་བསམ་ཚུལ་ཁ་ཤས་ཡོད་པ་འདི་རེད། སྒྲོམ་གཞི་དང་པོ་འདི། Universal Voting within Cholkha and Chuluk System། ད་འདི་དཔེ་དུམ་བདེ་བ་རེད། ག་རེ་རེད་ཟེར་བ་ཡིན་པ་ན་ད་ལྟའི་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་ལས་ས་མིག་ལོགས་ཀ་ས་ཁུལ་ཐོག་ནས་སྤར་མ་དགོས་པ་བྱས། སྤྱི་འཐུས་45་གྲངས་ཀ་དེ་སྤྱི་འཐུས་45་རང་འཇགས་བྱས། ད་མི་ཚང་མ་ལ་ཆོལ་ཁ་དང་ཆོས་བརྒྱུད་ནང་ཚང་མ་བླུགས་ཤོག་ཨིན་སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཕྱི་རྒྱལ་བསྡད་མཁན་དང་རྒྱ་གར་བསྡད་མཁན་དང་དབྱེ་བ་མེད་པ་ཚང་མ་བླུགས་ཤོག་གཅིག་པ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 ་གཅིག་རྐྱང་། འོས་ཤོག་ཐོག་ནས་ཐོབ་ཐང་འདྲ་མཉམ། དེ་བསམ་ཚུལ་ཕུལ་མཁན་དེ་གི་དེ་དཔེ་ཤུགས་ཆེན་པོ་རེད་ཤག་བསམ་ཚུལ་ཕུལ་ཡ་དེ་དེ། ད་དེ་ནས་ཁ་ཤས་ག་རེ་ཟེར་མཁན་ཡོད་ཟེར་བ་ཡིན་པ་ན། སྤྱི་འཐུས་45་རང་འཇགས་བཞག་ཆོལ་ཁ་རེ་རེ་ནས་མར་ཉུང་བཏང་། ཆོལ་ཁ་རེ་ནས་གཉིས་གཉིས་མར་ཉུང་བཏང་། ཆོས་བརྒྱུད་རེ་རེ་ནས་ད་ཆོས་བརྒྱུད་དང་ཆོས་ལུགས་བྱས་པ་ནས་གཉིས་གཅིག་གཅིག་མར་ཉུང་བཏང་ནས་ཨ་ནི་ཁྱོན་བསྡོམས་པའི་སྤྱི་འཐུས་དེ་ཕར་ལ་མར་སྣོན་པ་བརྒྱབ། སྤྱི་འཐུས་11་ཕར་ད་ལྟ་ལྔ་ཡོད་པ་དེ་སྒང་ལ་སྣོན་པ་བརྒྱབ། དེ་འདྲའི་བསམ་ཚུལ་བཏོན་མཁན་དེ་ད་ད་ལྟ་ཁ་ཤས་ཤིག་འདུག་དེ་ནས་ཁ་ཤས་ག་ལབ་ན་ལབ་པ་ཡིན་ན་ད་ལྟ་ཆོལ་ཁ་རེ་རེ་ནས་སྤྱི་འཐུས་གཉིས་ཉུང་བཏང་། ཆོས་བརྒྱུད་རང་འཇགས་བཞག་དེའི་ཉུང་བཏང་རྒྱུ་དེ་ཕྱི་རྒྱལ་ཁག་ལ་ཡར་བསྡོམས། འོ་དེ་བསམ་ཚུལ་དེ་མང་པོ་མི་འདུག་ད་ཁ་ཤས་ག་ལབ་ན་ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་དཔེ་སྤར་ཤོག་ཨ་ནི་རྒྱ་གར་བལ་ཡུལ་འབྲུག་གསུམ་ནང་གི་ཆོལ་ཁ་དང་ཆོས་བརྒྱུད་དེ་ཚོ་རང་འཇགས་བཞག་སྤྱི་འཐུས་51་བཟོས་ཤོག་ཟེར་ནས་དེ་འདྲ་དེ་འདྲ་ཡོད་རེད། ད་དེ་སྐྱོ་བོ་ཞེ་པོ་རེད་ཤག་དེ་གྲངས་ཀ་དེ་དེ་ཅི་རེད། ད་འདི་བྱེད་དུས་ཙམ་པ་ལ་ད་མཐའ་མ་ཞུ་ཡ་ད་ཐབས་ལམ་གཅིག་ད་ལྟ་ཐབས་ལམ་གཅིག་གང་དེ་རེད་དོ། སྤར་ཡ་དེ་ནི་དེ་སྤར་སྟངས་དེ་ང་ཚོ་ག་འདྲ་བྱས་ནས་ད་ལྟ་སྤར་སྟངས་ད་ལྟ་ངས་ཁ་ཤས་སྟོན་སོང་དེ་རེད། ད་གཅིག་དེ་ག་རེ་ཟེར་ན། སྙན་ཐོ་མང་པོ་ཞིག་ནང་ལོགས་ལ་མི་མང་ཡང་བསམ་ཚུལ་མང་པོ་ཞེ་དྲག་འདུག་འོས་ཤོག་གི་ཐོབ་ཐང་ཚང་མ་འདྲ་མཉམ་ཕུལ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་སྐྱ་སེར་ཕོ་མོ་དབྱེ་བ་མེད་པར་ཕྱི་རྒྱལ་ཡུལ་གྲུ་ཁག་དང་བསྡད་མཁན་དང་དེ་བོད་པ་ཚང་མ་བཅའ་ཁྲིམས་འོག་ལ་ཡོད་པའི་ཁོངས་སུ་གཏོགས་པའི་བོད་མི་སྐྱབས་བཅོལ་བ་ཚང་མ་ལོགས་ལ་འོས་ཤོག་ཐོབ་ཐང་འདྲ་མཉམ་ཕུལ་ཡ་དེ་གལ་ཆེན་པོ་རེད་ཤག་ད་ད་ལྟ་འདིར་སྙན་ཐོ་ཞིག་འདི་2016་ལོ་ལ་ད་ལྟ་ང་རང་ཚོ་ཨ་ནི་ཅིག་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཅིག་གིས་ང་ཚོ་འོས་བསྡུ་དང་འབྲེལ་བའི་ཐོག་ནས་རྟོག་ཞིབ་ཀྱི་ཚོགས་ཆུང་ཅིག་བཙུགས་ཤག་2016་སྐབས་ལ། འདི་ཁོ་རང་ཚོ་གི་ཁོ་རང་ཚོ་རང་གི་སྙན་ཐོ་ཕུལ་རྒྱུ་རེད། ད་ད་ལྟ་ICT་དེ་ཚང་མ་འདི་ན་ཚུད། ད་International Network of Parliamentarians on Tibet་ལབ་ཡ་ད་ཁོ་རང་ཚོ་སྙན་ཐོ་བཏོན་རེད། རི་པོར་ཊི་འདི་ནང་ལ་ག་རེ་ཞུས་པ་ཡིན་པ་ན། ད་ནི་equal suffrage and boundary delimitation ཟེར་ཡ་ཞིག་དང་། དེའི་ནང་ལོགས་ལ་ཚིག་དོན་དག་གནད་འགག་དེ་འདིར་ཏེ་equality of vote། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚང་མ་ལ་འདྲ་མཉམ་མི་འདུག་འོས་ཤོག་གི་ཐོག་ནས། གལ་སྲིད་ད་མིང་དོན་མཚུངས་པའི་གི་ང་ཚོ་འོས་བསྡུ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཚང་མ་ལ་འོས་ཤོག་ཐོབ་ཐང་འདྲ་མཉམ་སྤྲད་དེ་མི་གཅིག་ལ་ ཨ་ནི་འོས་ཤོག་གཅིག་པ་བླུག་ཡ་གི་ཐོབ་ཐང་སྤྲད་དེ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས་ཁོ་རང་ཚོ་སྙན་ཐོ་ཞིག་བཏོན་བཞག་ཡོད་རེད། འོ་དེ་འདྲ་ཅིག་ཁོ་རང་ཚོ་སྙན་ཐོ་བཏོན་ཡོང་། དེ་བྱེད་དུས་ཙམ་པ་ལ་ད་མཐར་སྡོམ་དེ་ལ་ག་རེ་ཞུས་ཡོད་རེད་ཟེར་བ་ཡིན་པ་ན། ད་ལྟ་དེ་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་དུས་རྒྱུན་ནས་གསུང་གི་ཡོད་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས། ང་ཚོ་བོད་མི་གི་འཐབ་རྩོད་དེ་རྒྱ་ཁ་གཏད་དེ་ད་རྒྱ་གུང་ཁྲན་ལ་ཕར་གཏད་དེ་དགོས་ཀྱི་ཡོད་རེད། དེ་ཡིན་ནའི་ནང་ལ་བཀྲ་མ་ཤིས་ན་ཕྱི་ལ་ཐོན་འགྲོ་བས་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་ང་རང་ཚོ་རྒྱ་ནག་ལ་མེད་པའི་གི་ང་རང་ཚོ་གི་ཐུན་མོང་མ་ཡིན་པ་ཅིག་ཁ་ལ་ང་ཚོ་དམངས་གཙོ་ལམ་ལུགས་ཅིག་ཆགས་བསྡད་ཡོད་རེད། ཕྱི་ལོ་མ་བྱུང་གི་ལོ་127་ནས་འགོ་བཙུགས་པའི་ཐོག་ནས་རྒྱལ་པོ་42། དེ་ནས་ང་ཚོ་བོད་སིལ་བུར་འཐོར། དེ་ནས་ས་སྐྱ་ཕག་གྲུ་རིན་སྤུངས་པ་སྡེ་པ་གཙང་པ། ཨ་ནི་2011་བར་དུ་དགའ་ལྡན་ཕོ་བྲང་གཞུང་། འདིས་བསྐྱོད་པའི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་ལོ་རྒྱུས་རང་བཞིན་ལྡན་པའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་ལོ་རྒྱུས་རང་བཞིན་ལྡན་པའི་སྒྲིག་འཛུགས་འདི་ད་ལྟ་དམངས་གཙོ་གི་ལམ་ལུགས་འདི་ཡིན་པ་སོང་ཙང་དམངས་གཙོ་ག་ཚོད་ཀྱི་ཚད་ལྡན་ཆགས་པ་ཡིན་པ་ན་དེ་གཞི་བཟུང་གི་ང་ཚོ་བོད་མིའི་འཐབ་རྩོད་རེད། ཨ་ནི་ཕྱི་རྒྱུན་མ་མ་འོངས་པ་ང་ཚོ་མདུན་སྐྱོད་བྱེད་ཡ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་རེས་ཀྱི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་རུ་ཆ་བཞག་ན་བོད་པའི་དམངས་གཙོ་འདི་ཁོ་རང་སྤྱི་འཐུས་ལྷན་ཚོགས་དབུས་བཞག་པའི་ཐོག་ནས་ང་ཚོ་དམངས་གཙོ་ཆགས་ཡོད་སོང་ཙང་ཨ་ནི་འདི་འདྲའི་ཐོག་ལ་ང་ཚོ་ད་བསམ་བློ་གོ་བསྡུར་བྱེད་ཡ་དང་བསམ་ཞིབ་བྱེད་ཡ་དང་དམིགས་བསལ་གྱི་ཨ་ནི་དུས་ཚོད་དང་ཨ་ནི་ཅིག་དུས་ཚོད་ཀྱི་དུས་འགྱུར་ལ་དཔག་པའི་གི་ཨ་ནི་ང་ཚོ་བཅའ་ཁྲིམས་འདི་ཚོ་བསྐྱར་བཅོས་བྱེད་ཡ་འདི་ཚོ་ཐོག་ལ་ཨ་ནི་དམིགས་བསལ་གྱི་གལ་ཆེན་པོ་རེད་ཟེར་མི་མང་གི་བསམ་ཚུལ་ཞིག་ཕུལ་ཡོང་གི་འདུག་དེ་ང་ཚོའི་རུ་ཁག་གི་ངོས་ནས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། གཏམ་བཤད་གནང་མཁན་གཉིས་པ་དེ་བདེ་སྐྱིད་ཆོས་སྒྲོན་ལགས་རེད་ཤག་བདེ་སྐྱིད་ཆོས་སྒྲོན་ལགས་ད་ལྟ་ཁོ་རང་ཉམས་ཞིབ་གནང་མཁན་དབུ་མ་གནང་བསྡད་དེ་ཨ་ནི་སྐྱབས་བཅོལ་གྱི་རིག་པ་ཞེས་བྱས་Refugee Studies་བྱས། ཨ་ནི་སྐྱབས་བཅོལ་ད་བཙན་བྱོལ་ཞུ་བའི་ནང་བཙན་བྱོལ་བོད་མི་ཨ་ནི་Tibetan Refugees་དེ་སྒང་ལ་ཉམས་ཞིབ་བྱས་བྱས། ཨ་ནི་རྒྱ་དེ་གནས་པའི་གི་བོད་མི་ད་Tibetan Diaspora་དེ་འདྲའི་སྒང་ལ་ཉམས་ཞིབ་གནང་གི་ཐུགས་སྣང་གནང་བསྡད་ཀྱི་འདུག་ཨ་ནི་མོ་རང་ཉམས་ཞིབ་གནང་ཡ་དེ་ད་ལྟ་འབུམ་རམས་པ་ཐོན་ཡ་དེ་Citizenship of Tibetan Refugees། ཨ་ནི་བོད་མི་བཙན་བྱོལ་བོད་མི་གི་ཨ་ནི་མི་སེར་གྱི་གནས་བབ་ད་དེ་འདྲའི་གི་གནད་དོན་སྒང་ལ་འབུམ་རམས་པ་གི་དཔྱད་རྩོམ་དེ་ཨ་ནི་ཕལ་ཆེར་མཐར་ཕྱིན་པ་རེད་ཤག་ཨ་ནི་ཉེ་བའི་འབུམ་རམས་པ་དེ་སྤྱི་ཚོགས་རིག་པའི་ནང་ལ་2016་ལ་ཨ་ནི་Gandhigram Rural Institute་ཞེས་བྱས་དེ་ནས་ཨ་ནི་སློབ་ཐོན་གནང་ཤག་ཨ་ནི་བདེ་སྐྱིད་ཆོས་སྒྲོན་ལགས་ཀྱིས་ད་རིང་གཏམ་བཤད་གནང་བསྡད་དེ་བརྗོད་གཞི་དེ་Changing Legal Identity། ཁྲིམས་དང་ངོ་བོའི་གི་གནས་བབ་ལ་འགྱུར་ལྡོག་བྱས། ཨ་ནི་View on Indian Citizenship། བོད་མི་ཡིས་རྒྱ་གར་གྱི་མི་སེར་ལ་མཐོང་ཚུལ་ད་དེ་འདྲའི་ལུགས་ཤིག་ཡིན་ས་རེད། ད་ཁ་ཐུག་ཐད་ཀར་ཞིག་བསྒྱུར་བཞག་པ་ཡིན་མེད་ན། ད་བདེ་སྐྱིད་ཆོས་སྒྲོན་ལགས་སྐར་མ་20་ཡོད་རེད། སྐར་མ་17་ནང་ནས་སྔོན་བརྡ་ཞིག་བཏང་གི་ཡིན་ཞེས་ཞུ་ཡིན། ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་བདེ་ཚེ་ལགས་ངེད་ཀྱི་academic introduction་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་འདི་ད་ལྟ་ངེད་ཀྱི་བརྗོད་གཞི་འདི་Changing Legal Identity, Tibetan View on Indian Citizenship་ལབ་འདི་ངེད་ཀྱི་ད་ལྟ་page་འདི་ད་ལྟ་འདི་རེད། རྒྱ་གར་མི་སེར་སྒང་ལ་བོད་པའི་གི་ལྟ་སྟངས་ག་འདྲས་འགྲོ་ཆོག་ར་འོ་འདི་ག་ཅིག་སྒང་ལ་རེད། ཨ་ནི་འདི་ད་ལྟ་འདི་article་འདི་ད་ལྟ་འདི་གི་ངེད་ཀྱི་PhD thesis་གི་ཆ་ཤས་ཆུང་ཆུང་ཅིག་རེད། ཨ་ནི་ང་དེ་དང་པོ་དེ་ལ་འདི་ལབ་དགོས་བསམ་སོང་། ད་ང་རང་བོད་སྐད་རྒྱག་འབད་བརྩོན་བྱེད་ཀྱི་ཡིན། གལ་སྲིད་དེའི་བར་ལ་ཨིན་ཇི་འདྲ་བོ་དང་དེ་འདྲ་ཅིག་ལ་ཤོར་རེད་ན་དགོངས་འགལ་མེད་པ་ཞུ། ཨ་ནི་ད་ངེད་ཀྱི་ད་ད་རེས་ཀྱི་title་འདི་བརྗོད་གཞི་འདི་གི་སྒང་ལ་འགྲེལ་བཤད་ཅིག་རྒྱག་ན། ཨ་ནི་བོད་པ་སྐྱབས་བཅོལ་ཅིག་མི་སེར་ཅིག་ལ་ག་འདྲས་ཅིག་འགྱུར་བ་བཏང་གི་འདུག་ཁྲིམས་ཐོག་ལ་ག་འདྲས་སོ་སོ་གི་ངོ་བོ་འདི་ག་འདྲས་འགྱུར་བ་བཏང་གི་འདུག་ཨ་ནི་འདི་བོད་པ་གཞོན་སྐྱེས་དེ་ཚོ་གི་ལྟ་སྟངས་འགྲོ་ཆོག་ར་འོ་འདི་འདྲས་འདྲ་བོ་ཅིག་ཡིན། ཨ་ལས་ད་ངེད་ཀྱིས་དང་པོ་དེ་ལ་ད་ཅིག་introduction་འདྲ་བོ་ཆུང་ཆུང་ཅིག་བཞག་ཡོད། འདི་སྒང་ལ་མི་སེར་སྤྱི་བཏང་introduction་འདི་མི་སེར་ག་ཅིག་འདི་འདྲའི་སྒང་ལ་རེད། ཨ་ནི་སྔོན་མ་ནི་ད་ད་ལྟ་འདུག་ལྟ་དུས་ཙམ་ལ་སྔོན་མ་ནི་རྒྱ་གར་གྱི་parliament་ལ་འདི་འདྲའི་འགྲོ་ཡ་ཡོད་ས་རེད། འདི་འདྲའི་ཐེངས་མ་མང་པོ་བྱུང་ཤག་ར། རྒྱ་བོད་པ་ལ་མི་སེར་སྤྲད་དགོས་ཡ་ཡོད་རེད་ཡོད་མ་རེད་ལབ་ནས་ད་འདི་འདྲའི་སྒང་ལ་ང་ཚོ་report་དཔེ་ཉུང་ཉུང་ད་རེད་འདུག་དེ་གི་ཡིན་ནའི་གི་ཐེངས་མ་གཅིག་གཉིས་ཅིག་འདི་འདྲའི་སྒང་ལ་བགྲོ་གླེང་འདི་འདྲའི་འགྲོ་འདུག་ཡིན་ནའི་གི་ཐག་འདི་འདྲའི་གཅོད་ཐུབ་མི་འདུག་ད་བོད་པ་རང་ལ་མི་སེར་ཐོབ་གི་རེད་ལབ་ཡ་དེ་ཐག་གཅོད་ཐུབ་མི་འདུག་ར་ཡ། ཨ་ནི་ད་འདི་རེད། ད་ལྟ་འདི་གི་ངེད་ཀྱི་paper་བྱོས་ར་འོ་དེ་ལ་ངེད་ཀྱི་ག་འདྲས་འགྲོ་ཅིག་མི་ག་འདྲས་འགྲོ་ཅིག་ད་མེད་ལབ་ན་གཞོན་སྐྱེས་third generation་ད་མི་ཐོག་གཉིས་པ་གསུམ་པ་མི་40་ཙམ་བྱས་མ་ཇི་ནུ་ཀ་ཊི་ལ་འདིའི་ས་ཆ་འདི་བྱེད་ས་དེ་མ་ཇི་ནུ་ཀ་ཊི་ལ་ལ་བྱེད་རེད། མ་ཇི་ནུ་ཀ་ཊི་ལ་MT་ལ་ར་འོ་དེ་ལ་བྱེད་རེད། ཨ་ནི་དེའི་ནང་ལོགས་ལ་མི་སུ་སུ་ཚུད་ཀྱི་ཡོད་ལབ་ན་མི་ཐོག་གཉིས་པ་གསུམ་པ་ག་ལ་མི་ཐོག་དང་པོ་ནས་བཟུང་མང་ཆེ་བོད་ནས་སླེབས་དུས་ཙམ་ལ་ང་ཚོ་Citizenship་གི་Act་ལབ་ཡ་ཅིག་ཡོད་ར། རྒྱ་གར་གྱི་འགྲོ་སྟངས་ཅིག་ཡོད་ར། འོ་དེ་ནང་ལ་ཚུད་ཀྱི་ཡོད་མ་རེད། ཨ་ནི་མི་ཐོག་གཉིས་པ་དང་གསུམ་པ། རྒྱ་གར་རང་ལ་སྐྱེས་ཀྱོག་ཁོང་ཚོ་འདིའི་ནང་ལོགས་ལ་མཉམ་ཞུགས་བྱས་ཡོད་ར། ཨ་ནི་འདི་ག་འདྲ་འདྲ་བོ་བྱེད་ལབ་ན། དང་པོ་དེ་ལ་ང་ཚོ་ཕར་ཚུར་མི་མཉམ་དུ་སྐད་ཆ་བཤད་འབྲེལ་བ་བྱུང་། ཨ་ནི་མི་སེར་སྒང་ལ་ད་དོ་སྣང་ཡོད་རྒྱུ་དང་མི་སེར་ལ་དབྱིངས་ཡོད་རྒྱུ་དང་དེ་ཚོ་དེ་བྱེད། ཨ་ནི་འདི་ནས་འདིའི་ནང་ལོགས་ནས་ནི་མི་ཁ་ཤས་ཅིག་བདམས། ཨ་ནི་ཁོང་ཚོ་ལ་ in depth interview ལབ་རེད། ང་ཚོ་ in depth interview ལབ་ན་དཔེ་ཟབ་ད་གཏིང་ཟབ་པོ་ང་ཚོ་ཕར་ཚུར་ཆུ་ཚོད་གཅིག་གཉིས་འདྲ་གཤིབ་ནས་ད་འདི་འདྲ་ཁོ་རང་སྒང་ལ་མི་འདི་གི་འཚོ་བ་ཅིག་ཡོད་ར། འོ་འདི་མར་སྟོན་ཡ་འདུག་ག་འདྲ་མི་སེར་སྒང་ལ་ག་འདྲ་ཅིག་སོ་སོ་ངོས་ནས་ལྟ་སྟངས་ག་འདྲ་ཞིག་འདུག་འོ་འདི་ལྟ་ཡ་ཆེད་དུ་ཨ་ནི་འདི་མེ་ཐོཌ་བེད་སྤྱོད་བཏང་སྟངས་འདི་ purposive snowball sampling ལབ་རེད། རི་སར་ཆི་ནང་འགྲོ་སྟངས་བརྩིས་པ་རེད་བྱས་ན། ཨ་ནི་འདིའི་ནང་ལོགས་ལ་ངས་སྔོན་ནས་ལབ་པ་ནང་བཞིན། འདི་སྔོན་ལ་1970 80 འདིའི་ནང་ལོགས་མི་འདི་ཚོ་འདིའི་ནང་ལ་ད་ལྟ་བཙུད་མེད། མང་ཆེ་མི་ཐོག་གཉིས་པ་ཡང་མིན་ན་མི་ཐོག་གསུམ་པ། གཅིག་གཉིས་ཀྱི་མི་ཐོག་བཞི་པ་དེ་འདྲ་ཡོད་ཁ་ཤས་བྱོས་ཨ། ད་དཔེ་ཁོ་ར་དེང་སང་རྒྱ་གར་རང་ལ་སྐྱེས་རྒྱུ་བྱས་འཚར་ལོངས་བྱེད་རྒྱུ་འདི་ཚོ་རང་འདིའི་ནང་ལོགས་ལ་མཉམ་ཞུགས་བྱས་ཡོད་རེད། ཨ་ནི་ད་དང་པོ་དེ་ལ་ rejection of citizenship བོད་པ་གི་དང་པོ་རྒྱ་གར་ལ་ rejection of citizenship ལབ་དེ་ད་ལྟ་ངེད་ཀྱི་ཨར་ཊི་ཀལ་ཞིག་འདུག་པྲོ་ཕེ་སར་མེག་རེ་ན་ཧན་ལབ་ཞིག་འདུག་མོས་ཀྱི་དེབ་འདི་ནང་ལ་དཔེ་གསལ་པོ་བྲིས་ཤག་བོད་པ་མི་ཐོག་དང་པོ་ first generation ཡོད་ར། ད་དང་པོ་བོད་ནས་སླེབས་རྒྱུ་དེ་ཚོ་གི་མི་སེར་མི་འོ་ལབ་ཡ་ཆོ་ར། འོ་དེ་ག་རེ་བྱས་ནས་ལབ་ཡིན་མིན་ཅིག་ཡོད་ར། ཨ་ནི་འོ་འདི་ད་དང་པོ་དེ་ག་འདྲ་རེད་ཤག་ལབ་ན། ཨེ་འདྲས་ད་ངོས་ཀྱིས་འདི་ལ་དབྱེ་བ་ཁ་ཤས་ཕྱེ་ཤག་དབྱེ་བ་ཁ་ཤས་ཕྱེ་དུས་ཙམ་དང་པོ་དེ་ལ་ད་བཙན་བྱོལ་ལ་ཡོང་ཡ་འདི་དཔེ་ག་རེ་ད་ཊེམ་པོ་ར་རི་ལབ་ན་ང་ཚོ་ད་དུས་ཚོད་ཏིས་རིང་ག་རེད་ཡོ། ད་རྒྱུན་རིང་པོ་ཆེད་དུ་བསམ་བློ་མ་བཏང་བྱས་ད་ཏིས་ཁབ་སུ་རིང་ག་བསྡད་བསྡད་འདི་ནས་ཕར་ལོག་འགྲོ་ཡ་རེད། མི་སེར་ག་ཆེ་བོ་རེད་ལབ་རྒྱུ་མཚན་གཅིག་བྱས། གཉིས་པ་དེ་ལ་ང་ཚོ་གི་བོད་པའི་གི་ངོ་བོ་ལབ་ཡ་དེ་ལ་གཞན་པ་མཉམ་དུ་སྤྲད་སྙིང་མ་བྲོ་ཡ་ཆོག་ལུང་པ་གཞན་པ་གི་ངོ་བོ་དང་སོ་སོ་ངོ་བོ་དེ་ད་ག་ལོ་ཨིན་ཇི་སྐད་ནང་ལ་མིག་སི་མ་ཆགས་ཡ་འགྲོ་བྱས། ཨ་ནི་གསུམ་པ་དེ་ལ་འདི་ཧོབ་དེ་ག་ལ་བོད་ནས་མར་ཡོང་དུས་ཙམ་ལ་ཨ་ནི་པད་ཁོ་ར་ཆོལ་ཁ་ད་འདི་སོ་སོ་གི་འགྲོ་སྟངས་བཅའ་སྟངས་དེ་ཚོ་པུ་ར་གཞན་པ་དང་པད་ཁོ་ར་མ་མཐུན་དུས་ཙམ་ལ་ཨ་ནི་ཨེ་འདྲ་བསམ་ཡ་འཇོག་ད་གལ་སྲིད་ངེད་ཀྱི་མི་སེར་འདྲ་བོ་ཆགས་པ་ར་བྱས་ན་ཨ་ནི་འདི་བོད་པའི་གི་འགྲོ་སྟངས་བཅའ་སྟངས་དང་ཟ་སྟངས་འཐུང་སྟངས་འདི་ལ་གནོད་སྐྱེལ་སྲིད་པ་རེད། འདི་འདྲའི་འདྲ་བོ་ཅིག་མོས་ཀྱི་ཨེ་འདྲའི་འདྲ་བོ་ཅིག་ཌོ་ཀུ་མེན་ཊི་བྱས་ཤག་འདི་སྔོན་མ་གི་རི་སར་ཆི་རེད། ཨ་ནི། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ད་ལྟའི་གི་དུས་ཚོད་འདི་ལ་ག་འདྲ་ཞིག་ལབ་ན་གཞོན་སྐྱེས་འདི་ཚོ་མང་ཆེ་རྒྱ་གར་ལ་སྐྱེས་རྒྱུ་ཡོད་ཙམ་ལ་ང་ཚོ་གི་ཟ་ནས་བཏུང་ནས་ག་འདྲའི་འདྲ་བོ་བསྡད་སྟངས་འདྲ་བོ་ཅིག་ནང་ལོགས་ལ་རྒྱ་གར་ཡང་མིན་ན་ཨིན་ཇི་ད་ལུང་པ་གཞན་པ་འདྲ་བོ་ཅིག་གི་ད་ཀལ་ཅར་གཞན་པ་འདྲ་བོ་ཅིག་གི་ཅིག་འདི་འདྲ་བོ་ཅིག་ཡོད་པ་ར། ད་ཨིན་ཕུ་ལུ་ཨེན་སི་ལ་ར་ཆོས་ད་ག་ལ་ར་ཤུགས་རྐྱེན་འདྲ་བོ་ཅིག་ཡོད་པ་ར། ག་འདྲ་འདྲ་བོ་ཅིག་ཡོད་རེད། ཨ་ནི་ the next དེ་ལ་ legal mobilization ལ་ད་ legal mobilization ལབ་ན་ད་ཁྲིམས་ཀྱི་ཐོག་ལ་འགྱུར་བ་ག་འདྲས་ཐེབས་ཡོད་མེད་ཅིག་སོ་སོ་གི་ངོ་བོ་ཏག་ཏག་འབྱོར་ར། འོ་དེ་ག་འདྲས་འགྱུར་བ་ཐེབས་ཡོད་མེད། ཐེངས་མ་དང་པོ་དེ་ལ་འདིར་བཞག་ད་སོ་སོ་ཕ་མ་གི་སོ་སོ་གི་ད་ཅིག་ང་ཚོ་རུ་ཕ་མ་འདྲ་བོ་ན་བོད་ལ་སྐྱེས། ད་ང་རང་དཔེ་འདྲ་བོ་བཞག་ཡོད་ར། ཕ་མ་བོད་ལ་སྐྱེས་རྒྱུ་ཡིན་ཙམ་ལ་སོ་སོ་རྒྱ་གར་ལ་སྐྱེས་རྒྱུ་ཡིན་ཙམ་ལ་ཁོང་ཚོས་ཀྱི་ལྟ་བ་འཁྱེར་སྟངས་ད་ཏིས་མ་འདྲ་བ་འདྲ་འབྱོར་ར། སོ་སོ་གི་བསམ་སྟངས་ཨ་ནི། འདི་གི་ཏིས་ཅིག་གེབ་འདྲ་ཅིག་སྤྲད་ཀྱི་འདུག་ད་ཁ་ལོ་འདི་དཀྱིལ་མ་ལ་སྟོང་པ་འདྲ་ཅིག་ཕ་མ་གི་མི་ཚེ་སྐྱེལ་སྟངས་འདྲ་ཅིག་ད་ངེད་ཀྱི་མི་ཚེ་སྐྱེལ་སྟངས་ཕ་མ་གི་ཚོང་རྒྱག་ན་འགྲིག་འདུག་ཡོད་འགྲོ། ང་ཚོ་འདྲ་ན་ཚོང་རྒྱག་གི་མེད། སློབ་སྦྱོང་བྱས་ནས་ཅིག་སོ་སོ་རང་ད་རང་ཅིག་གི་ལབ་ཡ་ཅིག་ཡོད་ར། ད་ཅིག་ལྟ་གྲུབ་ཅིག་ལ་ཏིས་ཁ་ཁ་འདྲ་ཅིག་ཐོན་གྱི་འདུག་ར། འོ་དེ་གི་ཨ་ནི་ཡང་སོ་སོ་གི་ཁྲིམས་ལ་ལྟ་སྟངས་ཁྲིམས་ཀྱི་ཐོག་ནས་སོ་སོ་གི་ངོ་བོ་བརྗེ་པོ་རྒྱག་ཡ་ལྟ་སྟངས་འདི་ལ་འགྱུར་བ་ཐེབས་ཀྱི་འདུག་ཨ་ནི་གཉིས་པ་དེ་འདི་རང་རེད། ད་ང་ཚོ་གི་སོ་སོ་ད་ང་མི་སེར་ང་སྐྱབས་བཅོལ་ཅིག་ཡིན། ད་ང་མི་སེར་ཅིག་ཆགས་ཀྱི་ཡིན་ལབ་ན་ལམ་སང་ཆགས་ཡ་དེ་འདྲ་ཡོད་མ་རེད། འདིའི་སྐབས་ལ་ཉམས་ཞིབ་བྱེད་དགོས་ར། ད་འདི་རྒྱབ་ལོགས་ལ་རྒྱབ་ལྗོངས་ག་འདྲས་འདུག་གལ་སྲིད་འདི་བྱེད་པ་འདྲ་བྱས་ན་ག་འདྲས་ཡོང་ས་རེད། ཕུགས་ལ་ག་འདྲས་ཡོང་ས་རེད། ད་ལྟའི་གནས་སྟངས་ལ་ག་འདྲས་ཡོང་ས་རེད། འདི་མང་པོ་ཅིག་ལྟ་ནས་ཨ་ནི་མི་དེ་ཚོ་ད་སོ་སོ་གི་བསམ་ཚུལ་འགྱུར་བ་དེ་ཡང་བཏང་ཡ་ཅོ་སྐྱབས་བཅོལ་ནས་ཕར་མི་སེར་ལ་འགྱུར་ཡ་ཅིག་རེད་ཤག་ཨ་ནི་འོ་འདི་འདྲ་འདྲ་ཅིག་རེད་ཤག་ད་མང་ཆེ་ད་ངས་ཀྱི་དེ་ལ་འདི་འདྲ་འདྲ་ཅིག་མདོར་བསྡུས་པོ་འདྲ་བཟོས་ནས་ཡོད། ད་ད་ལྟ་ལི་གལ་གྱི་མོ་བི་ལའི་ཟེ་ཤན་ད་འགྱུར་བ་ཐེབས་དགོས་དང་པོ་རྒྱུ་མཚན་དང་པོ་འདི་ད་སྲིད་སྒང་ལ་ཅིག་ལྟ་བ་རེད་བྱས་ན་མང་ཆེ་གི་ད་དྲི་བ་བསྐུར་རྒྱུ་མི་40དྲི་བ་བསྐུར་རྒྱུ་ཅིག་ར། འདི་ཚོའི་ནང་ལོགས་མང་ཆེ་གི་འདི་ལབ་འདུག་ད་ང་ཚོ་བོད་གཞུང་གི་ཡ་གི་སྒང་ལ་སྡིངས་ཆ་སྒང་ལ་བསྡད་རྒྱུ་རྐུབ་བཀྱག་ཡོད་རྒྱུ་མི་ཁ་ཤས་ཅིག་གིས་མི་སེར་ལེན་ནས་ཀྱི་ཚགས་ཚུད་པོ་ཆགས་ཡོད་རེད། ཨ་ནི་ང་ཚོས་ཀྱི་འདི་ད་མང་ཆེ་མིག་དཔེ་དང་ཤོས་འོ་འདི་རང་སྟོན་དགོས་འདུག་ར། ཨ་ནི་གཉིས་པ་དེ་ལ་ད་ policy of state and nation ད་ང་ཚོ་འདི་འདྲ་ཡོད་ར། ད་སོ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 ་ས་ཆ་དཔེར་ན་ཆ་བཞག་ན་ད་ཧི་མ་ཅལ་གྱི་འདི་འདྲ་ཧི་མ་ཅལ་ལ་ཅིག་སྐྱབས་བཅོལ་ལ་ལྟ་སྟངས་ཁ་ཁ་ཅིག་རེད་ར། ཀར་ན་ཊ་ཀ་འདྲ་ཡོད་ན་ཡང་སྐྱབས་བཅོལ་ལ་ལྟ་སྟངས་ཁ་ཁ་འདྲ་ཅིག་འགྲོ་སྟངས་འདྲ་ད་སྲིད་ཇུས་འདི་ཚང་མ་ཁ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 ་ཡིན་དུས་ཙམ་ལ་འདི་གི་ཅིག་ཡང་ཁ་ལོ་འདི་འདྲ་ཞིག་རེད་ཤག་ད་ཁ་ལ་ཤུགས་ཆེན་པོ་ཅིག་ཁོང་ཚོ་ལ་ཏིས་ཨིན་ཕུ་ལུ་ཨེན་སི་ལབ་ར། ད་ཨིན་ཇི་ནང་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ལ་IC དང་RC ད་མང་ཆེ་ལ་འདི་དཀའ་ངལ་འཕྲད་ཡོད་རེད་བསམ་གྱི་འདུག་ར། RC དང་IC གི་ཅིག་ང་ཚོ་ཅིག་ལུང་པ་ས་ཆ་གཞན་པ་ལ་འགྲོ་དགོས་ཡོད་ནའི་གི་རེད། ཡང་རི་ནིའུ་ཝལ་ཞུ་ཡ་ཡིན་ནའི་དངུལ་ཟ་ཡ་འགྲོ་ད་འདི་འདྲ་ཅིག་ཡོད་ར། སོ་སོ་སོ་ལ་དཀའ་ངལ་མང་པོ་ཅིག་འགྲོ་ཚར་རྒྱུ་འདི་འདྲ་རེད་ཤག་མང་ཆེ་ལ། གཉིས་པ་དེ་ལ་ཨིན་སི་ཊུ་མེན་ཊལ་ལབ་ར། ཨིན་སི་ཊུ་མེན་ཊལ་ལབ་ན་ག་རེ་ལབ་ལབ་ན། སོ་སོ་གི་ཀུན་སློང་འཁྱེར་སྟངས་ཅིག་ཡོད་ར། མི་ཚེ་འདི་ད་ང་ལས་ཀ་གཅིག་པོ་ཆེད་དུ་དགོས་ཡོད། ང་རྒྱ་གར་ལ་ཞེན་ཁོག་དང་བརྩེ་བ་དང་ག་གེ་ཅིག་མེད། ང་ད་ང་རང་ག་རེ་བསམ་གྱི་འདུག་ལབ་ན་ང་མི་ཚེ་འདི་ར་ལས་ཀ་གཞུང་ལས་ཀ་འདྲ་ཅིག་བྱེད། ཡང་མིན་ན་ང་འདི་ནས་ཕྱི་རྒྱལ་ལ་འགྲོ་ཡ་འདྲ་ཅིག་ཡོད། ད་མི་ཚེ་འདི་སོ་སོ་གི་བེད་སྤྱོད་བཏང་ཡ་འདྲ་ཨེཌ་ཝན་ཊེཇ་འདྲ་ལབ་ར། ད་སོ་སོ་གི་དམིགས་ཡུལ་ཅིག་ཡོད་ར། འོ་དེ་དཔེ་ཁེ་བཟང་གི་སྒང་ལ་བསམ་བློ་བཏང་ཡ་ཁ་ཤས་འདུག་ད་འོ་དེ་ག་འདྲ་ཞིག་ལབ་ན་ལས་ཀ་འཚོལ་ཡ་བྱས། ཡང་མིན་ན་རྒྱ་གར་ལ་ས་ཆ་ཉོ་ཡ་ཡིན་ལབ་ཡ་འདྲ། ད་དེ་འདྲའི་གི་དམིགས་ཡུལ་རེད་ཤག་ཨ་ནི་གསུམ་པ་དེ་ལ་individual choice། སོ་སོ་ཁ་ཤས་ཀྱིས་འདི་ལབ་ཡོད་དོ། ད་ང་ད་རྒྱ་གར་ལ་སྐྱེས་རྒྱུ་རེད། འདི་ངེད་ཀྱི་ད་ག་ལོ་རེད། ད་ག་ལོ་རའིཊ་རེད་ལབ་ཆོག་བར་ཐི་རའིཊ། ང་དེ་ལུང་པ་དེ་ལ་སྐྱེས་ཚར་ཙམ་ལ་ངེད་ཀྱི་རའིཊ་རེད། ང་རང་མི་སེར་ལེན་ཡ་འདི་ང་རང་གི་ཐོབ་ཐང་ཡིན། འདི་འདྲའི་འདྲ་ཅིག་བསམ་གྱི་ཡོད་ས་རེད། ཨ་ནི་གཉིས་པ་དེ་ལ་ད་insecure། ད་insecure means secure། སོ་སོ་ཡིན་ནའི་མི་སུ་འདྲ་ཅིག་ཡིན་ནའི་གི་སོ་སོ་མི་ཚེ་དེ་ཅིག་བརྟན་པོ་བཟོ་ཡ་དང་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་གི་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་དེ་ག་ལ་citizenship loss། སི་ཊི་ཛན་ཤིབ་ཁོ་རང་གི་ལྟ་སྟངས་ལྟར་ན་མི་1950 ནས་87བར་དུ་སྐྱེས་རྒྱུ་ཚོ་རྒྱ་གར་མི་སེར་གྱི་ཐོབ་ཐང་ཡོད་རེད། གལ་སྲིད་87གྱི་རྗེས་ལ་སྐྱེ་བ་ར་བྱས་ན་ཡང་ཕ་མ་གཅིག་མི་སེར་ཡིན་ན་འགྲིག་གོ། ད་འདི་ཚང་མ་ཡོད་རྒྱ་གར་མི་མང་ལ་འགྲོ་བ་གཅིག་པ་གཅིག་རྐྱང་བོད་པ་སྐྱབས་བཅོལ་ལས་འདི་གཅིག་པ་གཅིག་རྐྱང་འདུག་ཨ་ནི་ད་ལ་མཐའ་མ་འདི་ལ་ག་རེ་ལབ་ན་ང་ཚོ་གི་དྲི་བ་ག་འདྲ་འདྲ་ཞིག་ཡོད་ལབ་ན། འདི་འགྲོ་ཡོད། ད་ང་ཚོ་སྐྱབས་བཅོལ་འགྲོ་ཡོད་ན་ད་ཨེ་འདྲ་འགྲོ་ཚོར་གི་འདུག་ད་ཨ་ལས་ང་སྐྱབས་བཅོལ་ཅིག་རེད། ད་སྤྱིར་བཏང་ང་ཚོ་འདི་ཧོལ་འདི་ལ་ད་ཚོར་སྲིད་ཀྱི་མ་རེད། ག་ལ་ང་ཚོ་བོད་པ་སྤྱི་ཚོགས་ནང་སྡོད་དུས་ང་ཚོ་ཚོར་བ་འདི་སླེབས་ཡ་དེ་དཀོན་པོ་ཡོད་ར། གལ་སྲིད་རྒྱ་གར་སྤྱི་ཚོགས་ནང་ལ་མར་ཅིག་ཐོན་དུས་ཙམ་ལ་ཚོར་བ་དེ་དཔེ་ཤུགས་ཆེན་པོ་སླེབས་ཀྱི་རེད། ད་ང་སྐྱབས་བཅོལ་ཅིག་ཡིན་ན་བསམ་ན་ཡང་སོ་སོ་དེ་ལ་སྐྱེས་དུས་ཡང་ང་མི་སེར་ཅིག་ཡིན་ན་མི་སེར་ཅིག་ཡིན་བསམ་ནས་འགྲོ་ག་ཕྱིན་ན་ཡང་མི་སེར་མེད་འགྱོ་འགྲོ། ཡང་སྐྱབས་བཅོལ་ཡིན་བསམ་ན་ཡང་སྐྱབས་བཅོལ་དོན་དང་ལྡན་པ་ཡི་མེད་འགྱོ་འགྲོ། ག་ལ་ན་ཁ་ཤས་ཅིག་སོ་སོ་ལ་ཐོབ་ཐང་ཡོད་འགྱོ་བྱས། ཁ་ཤས་ཅིག་མེད་འགྱོ་བྱས། འོ་དེ་བྱས་ནས་སོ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 ་ལ་པི་རེ་ཛེན་ཊི་ལ་སོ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 ་ཚོར་མ་ཐུབ་ཡ་བྱས། འོ་དེ་ཚོར་བ་དེ་དཔེ་ཤུགས་ཆེན་པོ་སླེབས་འདུག་ར། ཨ་ནི་a sense of belonging། ད་སོ་སོ་གི་གནས་སྟངས་ད་སོ་སོ་གི་ཕུགས་ལ་ད་ཅིག་ཡོད་ར། བི་ལོང་གིང་ལ་ད་སོ་སོ་གི་ལྟ་སྟངས་འགྲོ་ཆོག་ར། ད་ང་དེ་ལ་ང་གནས་ཀྱི་ཡོད་ལབ་ཡ་ཆོག་ར། འོ་དེ་དཔེ་ཤུགས་ཆེན་པོ། ད་དཔེར་ན་ཆ་བཞག་ན་ང་ཚོ་འདྲ་བོ་ཡིན་ན་ད་གཞིས་ཆགས་ཁག་དེ་བ་ལ་བསྡད་པ་ར་བྱས་ནས་གི་གཞིས་ཆགས་ཁག་རེད། ད་སྐྱབས་བཅོལ་རེད་ལབ་ཀྱི་ར། ཡིན་ནའི་གི་གཅིག་གཞིས་ཆགས་ཀྱི་གཞིས་འགོ་དེ་བ་ལ་རྩད་གཅོད་ཅིག་བཏང་ག་འགྲོ་ཙམ་ལ་སོ་སོ་ལ་ཐོབ་ཐང་ནི་ཡོད་མ་རེད། ཕ་མ་དང་ཕ་མའི་ཕ་མ་ག་ཅིག་སྒང་ལ་བསྡད་ཡོད་རེད། འདི་འགྱུར་བ་བྱས་ནས་ད་ལྟ་བར་དུ་ཐེབས་དགོས་ར་ཡོད་མ་རེད། ཨ་ནི་སོ་སོ་སྐྱབས་བཅོལ་ཡིན་བསམ་ནས་སོ་སོ་ལ་གཅིག་ཡོད་བསམ་ན་ནི་ཡང་སྟོན་ཡ་མེད་ཡོད་འགྲོ་བྱས། འདི་འདྲའི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་འདུག་གཞོན་སྐྱེས་ནང་ལོགས་ལ་ཡོད། ཨ་ནི་གསུམ་པ་དེ་ལ་འདི་རེད་ཤག་ད་ཤུགས་ད་ལྟ་ད་ང་ཚོ་འདི་ད་དྲི་བ་བསྐུར་སྐྱོར་ནང་ནས་མང་ཆེ་གི་དམིགས་ཡུལ་ག་རེ་ཞིག་ལབ་ན། སྐྱབས་བཅོལ་ཅིག་རག་དེ་མི་སེར་ཅིག་རག་པ་ར་བྱས་ན་ང་ཤ་སྐྱ་ཕྱི་རྒྱལ་ལ་འགྲོ་གི། དེ་ལ་ད་གལ་ཁོ་ཅིག་མི་འདུག་ལབ་ཆོག་ར། ད་ཚོར་བ་འདི་ད་སོ་སོ་ག་འདྲས་སླེབས་མ་སླེབས་དེ་སོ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 ་གི་མི་ཚེ་ལ་རེད་བསམ་གི་འདུག་ར། ཡིན་ནའི་གི་མང་པོ་ཅིག་ཕར་གནས་སྤོས་བྱས་ན། ཨ་ནི་ང་ཚོས་ཡང་བོད་གཞུང་དང་ག་ལ་བོད་པའི་གི་མི་མང་རྒྱ་གར་ལ་གནས་ཀྱི་རེད་མ་རེད་ལབ་འོ་དེ་དྲི་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ར། དེ་ང་ཚོ་གི་ད་ད་ལྟ་མ་ང་ཚོ་ཚོགས་འདུ་རྫོགས་ཚར་ནས་འདི་འདྲའི་སྒང་ལ་ཕར་ཚུར་ང་ཚོ་ཐུག་དུས་ཙམ་ལ་འདི་འདྲའི་སྒང་ལ་ཌི་སི་ཀ་ཤན་བྱས་ནས་གི་ཕན་པོ་ཡོད་རེད་བསམ་གི་འདུག་ང་སེམས་པ་ལ། ཨ་ནི་ཊེམ་པོ་ར་རི་སི་ཊི་ཛན་ཤིབ་ལ་ཁ་ཤས་ཅིག་འདུག་ར། ཨེ་འདྲ་ལབ། ད་ང་ད་ལྟ་ཆེད་དུ་ང་མི་སེར་དགོས་ཡག་པོ་འདུག་ཡིན་ནའི་ང་བོད་རང་བཙན་འདྲ་བོ་ཐོབ་བྱས་ན་ང་མི་སེར་འདི་ཕར་སྤྲད། ཨ་ནི་ང་རང་བོད་ལ་ལོག་གི་ལབ་ཡ་ཆོག་ར། ད་འོ་དེ་གི་ཡང་ལྟ་སྟངས་གཞན་པ་ཅིག་གི་ཊེམ་པོ་ར་རི་སི་ཊི་ཛན་ཤིབ་ལབ་ར། འོ་དེ་ཡང་དུས་ཚོད་ཐུང་ཐུང་ཅིག་རིང་ག་ལ་མི་སེར་དེ་དགོས་བྱས་དེ་གཞུག་ལ་མི་དགོས་ལབ་ཡ་ཆོག་ར། ཨ་ནི་ཁ་ཤས་ནང་ལོགས་ལ་ཨེ་འདྲས་འདུག་ད་ང་ཨེ་འདྲས་མི་སེར་ཅིག་རང་གལ་སྲིད་རྒྱ་གར་མི་སེར་ལ་ད་པཱས་པོར་འདྲ་བོ་རག་པ་ར་བྱས་ན་ང་བོད་ལ་ཅིག་འགྲོ་ད་ག་འདྲས་འགྲོ་ཞིག་འདུག་ཨེ་འདྲས་ཡོད་ར། ད་ཅིག་བསམ་བློ་འཁྱེར་སྟངས་ཁག་ཁག་འདྲ་བོ་ཞིག་འདུག་ཨ་ནི་མཐའ་མ་འདི་ལ་ད་ལི་གལ་བེ་སི་སོ་སོ་གི་ད་ཅིག་ཡོད་ར། ང་ལ་ཐོབ་ཐང་འདྲ་བོ་ཅིག་སྐྱབས་བཅོལ་གྱི་ཐོབ་ཐང་འདྲ་བོ་ཅིག་དགོས་ཡོད་ན། ཨ་ནི་འདི་རྒྱབ་ལྗོངས་ཤུགས་ཆེན་པོ་ཅིག་མེད་ན་སོ་སོ་སོ་བྱེད་མ་ཐུབ་ཡ་འགྲོ། ང་ཚོ་ད་ལྟ་བོད་པ་སྤྱི་ཚོགས་ནང་མང་པོ་ལབ་བསྡད་ཡོད་ར། ད་སྐྱབས་བཅོལ་རེད། འདི་བྱེད་ཐུབ་མ་རེད། ང་ཚོ་སྐྱབས་བཅོལ་རེད། འདི་ལ་ཡོང་ཡ་ཁོ་ར་ཡོད་མ་རེད། ཨེ་འདྲ་ལབ་དུས་ཙམ་ལ་ཅིག་རྒྱབ་ལོགས་ལ་མང་པོ་ཅིག་བཀག་བསྡད་རྒྱུ་འགྲོ་བྱས། གལ་སྲིད་མི་སེར་འདྲ་བོ་ཅིག་ད་འདི་འདྲ་ཅིག་ཆགས་པ་ར་བྱས་ན་སོ་སོ་ག་རེ་གི་ཐབས་ཅིག་རྩོད་དགོས་རྩོད་ངེས་གྲོ་འདྲ་གི་ད་རྩོད་ཐུབ་ཡ་འགྲོ་བྱོས་ར། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་འདི་ང་རང་ཚོ་གི་ཚོགས་འདུ་རྗེས་ལ་ད་འདི་སྒང་ལ་བསམ་བློ་རུ་བཏང་ན་འགྲོ་དྲན་སོང་། འདི་འདྲ་འདྲ་བོ་ཅིག་ཡིན། ཐུགས་རྗེ་གནང་། དེ་གི་ཆོས་རིག་གང་ཐུགས་རྗེ་གནང་། ང་ཚོའི་ཚོགས་ཐེངས་གཉིས་པའི་གི་གཏམ་བཤད་ནང་གི་གསུམ་པ་དེ་ཀརྨ་རྒྱ་མཚོ་ལགས་ཆགས་བསྡད་ཀྱི་འདུག་ཀརྨ་རྒྱ་མཚོ་ལགས་ཁོ་རང་ལ་ཇེན་མཐོ་སློབ་ད་སྦེང་ལོར་ལ་ཡོད་དེ་རེད། ཇེན་མཐོ་སློབ་ལ་ད་ཀམ་པུ་ཊར་སའེན་སི་གློག་ཀླད་དང་འཕྲུལ་འཁོར་དང་དེ་འདྲའི་སྒང་ལ་ཨ་ནི་ཉམས་ཞིབ་པ་ཁོ་རང་ལ་ད་ལྟ་སློབ་སྦྱོང་བྱས་དང་བྱེད་བཞིན་པ་རེད་ཤག་ཁོ་རང་ད་ལྟ་དཔྱད་རྩོམ་དེ་གང་མང་ཅིག་སྤེལ་ཤག་ཨ་ནི་རྒྱལ་སྤྱིའི་གི་ཚོགས་འདུ་དང་དེ་འདྲའི་སྒང་ལ་མཉམ་ཞུགས་མང་པོ་བྱས་ཤག་དེ་རིང་ཁོ་རང་གིས་གཏམ་བཤད་གནང་ཡས་ཀྱི་བརྗོད་གཞི་དེ་Surveillance and AI Technology། ད་འདི་རེད་ཤག་ཁ་ཐུག་བསྒྱུར་བ་ཡིན་ན་དོགས་ཟོན་གྱི་བྱ་ར་དང་རིག་ནུས་ཟེར། ད་ཕྱིས་སུ་དེང་སང་AI ནང་གི་རིག་ནུས་ཞེས་བསྒྱུར་བ། The crackdown on Tibetan and minority voices by the Chinese Communist Party། རྒྱ་ནག་དམར་པོའི་གཞུང་གིས་ བོད་མི་ཡི་འབོད་སྒྲ་ལ་གདོང་ལེན་ཞེས་བྱས་འདི་ལྟར་བརྗོད་གཞི་འདི་སྒང་ལ་ཨ་ནི་གཏམ་བཤད་གནང་ཡ་དགེ་བཤེས་ཀརྨ་རྒྱ་མཚོ་ལགས་སྐར་མ་20་ཡོད་ཞེས་ཞུ་ཡ་ཡིན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ངས་བྱས་ན་ངའི་གཞི་བློ་སེང་དང་ཞེ་འདྲ་ཡོད་མ་རེད། ངའི་རི་སར་ཆི་དེ་ལ། ཡིན་ནའི་དེ་ང་བོད་པ་ཅིག་ཡིན་པ་ཆ་ནས་དེ་ནི་ངས་དེ་ག་ལ་ད་བོད་ནང་ལ་རྒྱ་ནག་གཞུང་གིས་ཊེག་ནོ་ལོ་ཇི་བེད་སྤྱོད་བཏང་ནས་སར་ཝེ་ལེན་སི་ག་འདྲ་བྱེད་ཀྱི་ཡོད་མེད་སྐོར་བཤད་དགོས་བསམ་སོང་ར། ད་དེ་ག་རྒྱ་ཆུང་འདྲ་བོ་བཤད་པ་ཡིན་ན་ག་རེ་ལབ་ན། ད་གུང་ཁྲན་ཏང་འགོ་བཙུགས་ནས་ད་49་ནས་འགོ་བཙུགས་ར། དེ་འགོ་བཙུགས་ནས་བྱས་དེ་ནི་ད་ལྟ་ཁོ་རང་མའོ་ཀྲུའུ་ཞི་ཁོ་རང་གིས་ད་དབང་ཆ་མཁྲེགས་འཛིན་བྱས། ད་དེ་ནང་བཞིན་གྱི་ཁོ་རང་གི་ཁ་གཏད་ལངས་མཁན་མང་པོ་ར། ཁ་གཏད་ལངས་མཁན་དེ་ཚོ་མེད་པ་བཟོ་ཡ་ཆེད་དུ་ཁོང་ཚོས་ཀྱི་མཱ་སི་སར་ཝེ་ལེན་སི་ལབ་ཡ་དེ་འགོ་བཙུགས་རེད། ད་ང་ཚོ་དེང་སང་ཡིན་ནའི་བོད་ནང་ལ་ཡ་ག་རེ་བྱེད་དགོས་ལབ་ན། ད་ལྟ་གུང་ཁྲན་ཏང་གི་ལྟ་བ་རླབས་ཆེན་གྱི་རྒྱ་མིའི་ད་ཨིན་ཇི་ནང་ལ་ཁ་ཏྲིན་སི་ལབ་ཡོད་ད། དེ་འདྲ་བོ་སྟོང་ཕྲག་མང་པོ་ད་བོད་ནང་བཏང་ནས་ཁོང་ཚོས་ག་ཅིག་གུང་ཁྲན་ཏང་གི་ལྟ་བ་སྤེལ་ཡ། དེ་ནང་བཞིན་གྱི་ཁོང་ཚོས་ག་རེ་བྱེད་དགོས་ལབ་ན། སར་ཝེ་ལེན་སི་བྱས་ག་ཅིག་ལག་ཆས་བེད་བཏང་བར་ག་ཅིག་གྲོང་གསེབ་འདྲ་མི་འདྲ་ལྟ་འདི་བསམ་པ། དེ་ནང་བཞིན་གྱི་ད་ཁོང་ཚོས་ཀྱི་རྒྱ་ནག་གི་ད་ལྟ་གསང་བ་སོ་ཉུལ་ད་སོ་པ་ལབ་ར། དེ་ད་དེ་ནང་བཞིན་གྱི་ང་ཚོ་གི་གསང་བ་ལས་ཀ་བྱེད་མཁན་འདྲ་ཁོང་ཚོ་རྒྱ་ད་དགོན་པ་གྲྭ་ཚང་དང་དེ་ནང་བཞིན་གྱི་བོད་པ་ཡོད་སའི་ས་ཆ་མང་པོ་ཡོད་རྒྱུ་དེ་ཚོ་ལ་བཏང་ནས་དེ་ཁོང་ཚོས་ག་རེ་བྱེད་དགོས་ལབ་ན། འཚོལ་སྙེག་བྱས་དང་འདྲ་ལ་སོགས་པ་འདྲ་བྱེད་དགོས་ར། དེ་ནང་བཞིན་གྱི་དེ་ང་ཚོ་རྒྱ་བལ་འབྲུག་གསུམ་ད་བར་བཙན་བྱོལ་ནང་ལ་ཡིན་ནའི་ག་རེ་བྱེད་དགོས་ལབ་ན། ད་བལ་ཡུལ་བརྒྱུད་ནས་དེ་རྒྱ་མི་ག་ཅིག་སོ་ཉུལ་བཏང་ནས་དེ་ཕར་ཚུར་ག་རེ་ད་དཀྲུག་ཡས་ག་འདུག་འདྲ་མི་འདྲ་ལྟ་ཡ་བྱས། ད་ཕར་ཚུར་དཀྲུག་ཤིང་རྒྱག་ཡ་འདུག་མི་འདུག་ད་ང་ཚོ་ཨི་ལེག་ཤན་འདྲ་སླེབས་ཙམ་པ་དཀྲུག་ཤིང་རྒྱག་ཡ་ལ་སོགས་པ་འདྲ་ཁོང་ཚོས་དེ་འདྲའི་ལས་འགུལ་སྤེལ། ད་དེ་མ་ཟད་དེང་སང་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་ཡིན་ན་ཡང་China Overseas Police Station ལབ་ཞིག་བཙུགས། དེ་འདྲ་བོ་བྱས་ན་རྒྱལ་ཁབ་53་འདྲ་བོ་བྱས། དེ་ནང་བཞིན་དེ་འདྲ་བོ་པོ་ལི་སི་སི་ཊེ་ཤན་ག་ཚོད་བཟོས་ཡོད་ལབ་ན་200་ལྷག་ཡོད་རེད། ད་ལྟ་ཨོ་སི་ཀྲི་ལི་ཡ་གཉིས་ཡོད་རེད། དེ་སྒོ་བརྒྱབ་ཐུབ་རེད། དེ་གི་ཁོང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ད་ང་ཚོ་བོད་དེ་ནང་བཞིན་གྱི་ཤིན་ཅང་ད་གླིང་དེ་ནང་བཞིན་ཧོང་ཀོང་ཧྥ་ལུན་གོང་དེ་ནང་བཞིན་གྱི་དམངས་གཙོ་དོན་གཉེར་བ་ད་རྒྱ་མི་ཡོད་ར། དེ་ཚོ་ལ་ཁོང་ཚོས་གི་ཁོང་ཚོ་ལ་ཉེས་བརྡ་བཏང་། ད་ང་ཚོ་འཇིགས་སྐུལ་བྱས་ད་དེ་ནང་བཞིན་ཁ་བཀག་ཡ་ཆེད་དུ་ཁོང་ཚོས་གི་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་མ་ཟད་ད་གལ་སྲིད་ད་དུང་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་དེ་ཚོ་ཡིན་ན་ཁོང་ཚོས་གི་བཙན་ཁྲིད་བྱས་ནས། ད་ང་ཚོ་བྱས་ན་ཨིན་ཇི་ནང་ལ་ན་ཀིཌ་ནེབ་ལབ་ཀྱི་ར། ཀིཌ་ནེབ་བྱས་ནས་ཕར་ལ་དེ་བྱེད་ཀྱི་ཡོད་རེད། ད་ཁྲིམས་འགལ་བཏང་ཡ་ལ་སོགས་པ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་ག་རེ་བསྟན་ཡོད་ཐག་གཅོད་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ད་ང་ཚོ་ལ་ཁྱོད་ཚོ་ཕྱི་ལོགས་ཡོད་པས་ན་ང་ཚོ་ལ་ད་འདྲ་བྱེད་དགོས་ཀྱི་སྟོབས་དང་ནུས་པ་ཡོད་ལབ་ནས་ཁོང་ཚོས་གི་དེ་ལབ་ཡ་ཐག་གཅོད་བྱེད་ཀྱི་ཡོད་རེད། ད་དེ་ཚོ་ག་རེ་ལབ་ན་མི་བེད་སྤྱོད་བཏང་ནས་སར་ཝེ་ལེན་སི་བྱེད་སྟངས་ར། ད་ཊེག་ནོ་ལོ་ཇི་ཐོག་ནས་སར་ཝེ་ལེན་སི་བྱེད་སྟངས་འདྲ་བོ་བཤད་པ་ཡིན་ན། ད་འགོ་བཙུགས་ཡས་དང་པོ་དེ་ག་དུས་བཙུགས་ལབ་ན་2005་ལོ་ལ་ད་ཁོང་ཚོས་གི་ག་རེ་དེ་སི་ཀར་ནེཊ་ལབ་ཞིག་འགོ་བཙུགས་རེད། སི་ཀར་ནེཊ་ལབ་ཡ་དེ་དམིགས་ས་དེ་སྡིགས་ས་དེ་ག་བ་ལབ་ན་བོད་དང་ཤིན་ཅང་ཚོ་རེད། དེ་སྐབས་ལ་ད་CCTV་ཁོ་རང་ཚོ་ག་ཚོད་བཟོས་ལབ་ན་ང་ཚོ་ས་ཡ་20་ལྷག་ཡོད་རེད། དེ་ཚོ་ག་བ་བཙུགས་ལབ་ན་ད་དགོན་པ་གྲྭ་ཚང་དང་དེ་ནང་བཞིན་གྱི་བོད་པ་ཡོད་སའི་ས་ཆ་འདྲ་མི་འདྲ་དེ་ནང་བཞིན་གྱི་ཁ་ཆེ་ལྷ་ཁང་ལ་སོགས་པའི་དེ་ཚོ་ལ་བཙུགས་རེད། ད་དེ་ནས་དེ་འདྲའི་ཡོད་པ་དེ་ཁོང་ཚོས་ག་དུས་གསལ་བསྒྲགས་བྱས་ལབ་ན་ད་རྒྱ་ནག་གཞུང་གིས་ད་2013་ལ་གཞི་ནས་ཁོང་ཚོ་གིས་དེ་འདྲའི་ཡོད་པ་གསལ་བསྒྲགས་བྱས་རེད། དེ་ནས་2016་ལོ་ལ་ཁོང་ཚོས་ག་རེ་བྱས་ལབ་ན་13th Five Year Plan་ནི་ལོ་ལྔ་ལྔ་འཆར་གཞི་འདྲ་ཞིག་སྐབས་ལ་ད་ཁོང་ཚོས་ག་རེ་བྱས་ལབ་ན། དེ་ལོ་པྲོ་ཇེཀ་འདྲ་ཞིག་ག་རེ་བཙུགས་ལབ་ན་Sharp Eye Project་ལབ་ཞིག་འགོ་བཙུགས་རེད། Sharp Eye Project་དེ་དེ་ནི་དེ་སྐབས་ལ་ད་ཁོང་ཚོས་དེ་གལ་ཆེན་པོ་ག་རེ་ཞིག་བརྩི་གི་ཡོད་ལབ་ན་ཁོང་ཚོས་རྒྱ་ནག་ལ་ཡོད་པའི་ད་ཊེག་ནོ་ལོ་ཇི་ཀམ་པ་ནི་དཔེ་བཞག་ན་བའི་ཌུ། ཊེན་སེན་ཊི་དེ་ནང་བཞིན་གྱི་DJI་ད་ང་ཚོ་འཛམ་གླིང་ནང་ནས་སར་ཝེ་ལེན་སི་ཌོ་རོན་ཡག་ཤོས་བཟོ་མཁན་འདྲ་བོ་ད་DJI་ལབ་ཙམ་པ་ཁོང་ཚོས་ད་ལྟ་ག་གི་ཊེག་ནོ་ལོ་ཇི་དེ་ཚོ་ག་པར་བེད་སྤྱོད་གཏོང་གི་ཡོད་ན་ར་ཤི་ཡ་དང་ད་ལྟ་ཡུ་རེན་དམག་དེ་ཚོ་སྐབས་ལ་ཁོང་ཚོས་ཀྱི་སར་ཝེ་ལེན་སི་ཆེད་དུ་བེད་སྤྱོད་གཏོང་གི་ཡོད་རེད། དེ་ནང་བཞིན་གྱི་ད་ཁོང་ཚོས་ག་རེ་བེད་སྤྱོད་གཏོང་ལབ་ན་ད་འཛམ་གླིང་ནང་ནས་CCTV་ལབ་ཡ་ཤོད་ར། དེ་མང་ཤོས་དང་ཡག་ཤོས་བཟོ་མཁན་ཡ་རྒྱ་མི་ཀམ་པ་ནི་ག་རེ་ཡོད་ན་Hikvision་བྱས། Dahua Technology་ལབ་ཡ་དེ་ཚོ་ཡོད་རེད། དེ་ཚོ་གིས་ད་དེ་ནང་བཞིན་གྱི་ཁོང་ཚོ་གི་5G་ནེཊ་ཝོརཀ་བཟོ་མཁན་Huawei་དང་ZTE་ལ་སོགས་པའི་དེ་ཚོ་སྐད་བཏང་ན་ཁོང་ཚོ་དམིགས་ཡུལ་གཙོ་བོ་ག་རེ་ལབ་ན་རྒྱ་ནག་ཡོངས་རྫོགས་ར། ད་ས་ཆ་འདྲ་བོ་རྒྱ་ཁྱོན་འདྲ་བོ་བཤད་པ་ཡིན་ན་9.6་million square kilometer་ཤོད་ར། དེ་རྒྱ་ཁྱོན་དེ་ད་ཁོང་ཚོས་ཀྱི་སར་ཝེ་ལེན་སི་ཕུལ་སར་ཝེ་ལེན་སི་བྱེད་ཆེད་དུ་ཁོང་ཚོས་ཀྱི་དེ་བྱས་རེད། ད་ལྟའི་ཆ་ལ་ད་ང་ཚོ་New York Times་བཤད་སྟངས་འདྲ་བོ་བྱས་པ་ཡིན་ན་ཡ་ད་ལྟ་ཆ་ལ་2023་ལོ་ཆ་བཞག་པ་ཡིན་ན། ད་འཛམ་གླིང་ནང་གི་CCTV་ཡོད་འཇོག་ག་ཅིག་ད་ནམ་རྒྱུན་དུ་བ་CCTV་ཡོད་འཇོག་དེ་ལོག་གོ་མ་རེད། ཕེ་ཤལ་རི་ཀོག་ནི་ཤན་བྱེད་ཐུབ་མཁན་གི་CCTV་འདྲ་ག་ཚོད་འཛམ་གླིང་ནང་གི་ད་བརྒྱ་ཆ་54་དེ་ག་བ་ལབ་ན་རྒྱ་ནག་ཡོད་རེད། དེ་ལ་སེམས་པ་ཚོད་དཔག་བྱས་ན་མར་བརྒྱུད་པ་ཡིན་ན་བི་ལི་ཡན་1་ལྷག་ཡོད་ལོག་གོ་རེད། ད་དེ་ཚོ་ད་ཁོང་ཚོས་དེ་ག་རེ་སྟོན་གྱི་ཡོད་རེད་ན། ད་རྒྱ་ནག་དེ་མི་མང་ལབ་ཡོད་ར། ད་རྒྱ་མི་མང་དང་དེ་ནང་བཞིན་ང་ཚོ་བོད་དང་ཤིན་ཅང་ལ་སོགས་པ་ཁོང་ཚོ་ལ་མང་བཤད་ཙང་ཁོང་ཚོས་ཀྱི་internal security་ལབ་ཡོད་ར། ད་ང་ཚོ་སོ་སོའི་འགྲོ་སོང་internal security་དང་external defense budget་ལ་ཆ་བཞག་པ་ཡིན་ན་ཁོང་ཚོས་internal security་རྒྱལ་ཁབ་གཞན་པ་དང་མ་འདྲ་བ་ཁོང་ཚོས་ཀྱི་internal security་དེ་ལ་མང་བེད་སྤྱོད་གཏོང་གི་ཡོད་རེད། འགྲོ་སོང་མང་བཏང་གི་ཡོད་རེད། དཔེ་བྱས་ན་2023་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོས་ཀྱི་internal security་ལ་ག་ཚད་གཏོང་གི་ཡོད་ལབ་ན་230་billion། External་འགྲོ་ཕྱིན་ན་225་billion་ལས་ཙམ་པ་བི་ལི་ཡན་5་ལྷག་དེ་ག་པར་བཏང་དགོས་རེད་ན་ཁོང་ཚོ་གི་internal security་ལ་མང་བཏང་དགོས། དེ་ག་པར་བཏང་དགོས་རེད། ཁོང་ཚོ་ང་ཚོ་བོད་པ་ག་ཞིག་ད་དུ་བ་ལ་ག་རེ་detention center་བཟོ་ཡས་དང་boarding school་དེ་ལ་སོགས་པའི་དེ་ཁོང་ཚོ་ལ་འཕྲུལ་ཆས་འདྲ་མི་འདྲ་ག་ཞིག་surveillance་བྱེད་ཆེད་དུ་ཁོང་ཚོ་དེ་བེད་སྤྱོད་བཏང་དགོས་རེད། ད་surveillance་བྱེད་སྟངས་རུ་བཤད་པ་ཡིན་ན་ད་ཁ་ཤས་ཤིག་བཤད་པ་ཡིན་ན་དང་པོ་ག་རེ་ན་cyber attack་བྱས་ནས་surveillance་བྱེད་དགོས། དེ་ཚོ་མང་ཆེ་ག་པར་བེད་སྤྱོད་བཏང་དགོས་ན་རྒྱ་ནག་གི་ཕྱི་ལོགས་ཡིན་རྒྱུ་དེ་ཚོ་བེད་སྤྱོད་བཏང་དགོས་རེད། ད་དེང་སང་ད་ཚ་དཔེ་བྱས་ན་ང་ཚོ་virus་སོགས་malware་དང་virus་སོགས་འདྲ་དཔེ་བྱས་ན་Pegasus་ལབ་འགྲོ་དང་Stuxnet་ལབ་འགྲོ་དེ་འདྲ་complicated་བཟོ་ཐུབ་མཁན་ད་རྒྱལ་ཁབ་ལྔ་དྲུག་ཡོད་པའི་ནང་ནས་རྒྱ་ནག་དེ་གཙོ་བོ་ཅིག་ཆགས་དགོས་རེད། རྒྱ་ནག་དེ་དེ་མ་ཟད་ཁོང་ཚོའི་ཁ་ལ་cyber army་ལབ་ར། དེ་འཛམ་གླིང་ནང་ནས་མང་ཤོས་ཡོད་རེད། དེ་མ་ཟད་ཁོང་ཚོ་offensive་དང་defensive་ལབ་དེ་གཉིས་ཀ་ག་ལ་ཡག་པོ་རེད། དེ་མ་ཟད་ཨ་རི་གཅིག་པོ་ལ་ཁོང་ཚོ་གི་cyber attack་བྱས་ནས་ཁོང་ཚོ་གི་ཨ་རི་ག་ཅིག་ད་ལོ་གཅིག་ག་ཅིག་ད་intellectual property་ལབ་ར། དེ་ཚོ་རྐུ་མ་བརྐུས་ནས་ཁོང་ཨ་རི་གཅིག་པོ་ལ་གྱོང་ག་ཚོད་རག་ལ་300 to 400 billion་བྱུང་ར་བར། དེ་མ་ཟད་དེ་ང་ཚོ་བོད་པ་ལ་དམིགས་ནས་ད་ཁོང་ཚོ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་དང་ག་རེ་ཡིན་ནའི་དེ་ཚོ་ལ་དམིགས་ནས་ང་ཚོ་ལ་ད་ཁོང་ཚོ་གི་virus་དང་malware་འདྲ་བཟོས་རེད། དཔེ་བྱས་ན་2019་དང་མ་རེད་ཁོ་2009་དང་10་འདྲ་ཆ་བཞག་པ་ཡིན་ན་ཁོང་ཚོ་གི་ག་རེ་བཟོས་རེད་ན་ghost net་ལབ་འགྲོ་དང་shadow net་ལབ་འདྲ་བཟོས་ནས་ཁོང་ཚོ་ག་རེ་བྱས་རེད། ང་ཚོ་དེ་བ་ལ་སྐུ་སྒེར་ཡིག་ཚང་དེ་ནང་བཞིན་གྱི་གཞུང་འབྲེལ་མེད་པའི་ཚོགས་པ་དེ་ནང་བཞིན་གྱི་ང་ཚོ་དེ་བ་ལ་ཡོད་རྒྱུ་ག་ཞིག་ད་དེ་ཡོད་ར། ད་བོད་གཞུང་དང་དེ་དང་འབྲེལ་བ་ཡོད་རྒྱུ་གི་embassy་ལ་སོགས་པའི་དེ་ཚོ་ལ་ཁོང་ཚོ་གི་cyber attack་བྱས་ནས་data་མང་པོ་ཞིག་collection་བྱེད་ཡོད་རེད། དེ་མ་ཟད་ད་ལྟ་ང་ཚོ་ཚོད་དཔག་ག་རེ་བྱེད་ཐུབ་ཡོད་རེད་ན་ད་དེ་བ་ལ་ང་ཚོ་ག་ཅིག་བོད་པའི་སྤྱི་ཚོགས་ནང་ལ་གསང་བ་ག་ཅིག་ད་ཡིག་ཆ་ག་འདྲ་ཞིག་ཡོད་པ་ན་རྒྱ་ནག་ལག་པ་ཡོད་པ་དེ་ང་ཚོ་ཚོད་དཔག་བྱེད་ཐུབ་ཡོད་རེད། ད་technology་ཐོག་ནས་བཤད་པ་ཡིན་ན་ཚོད་དཔག་བྱེད་ཐུབ་ཡོད་རེད། ད་དེ་ནས་ག་རེ་ལབ་ན་internet and social media surveillance་འདྲ་བཤད་པ་ཡིན་ན། Internet་ལབ་ཙམ་པ་ད་ང་ཚོ་ཚང་མ་ཧ་གོ་ཡ་ར། རྒྱ་ནག་དེ་ང་ཚོ་ཁོང་ཚོ་གི་སྐད་ར་ས་བོ་Great Firewall of China་ལབ་ཡ་འདྲ་དང་Golden Shield་ལབ་ཡ་འདྲ་དེ་ཚོ་གི་ཁོང་ཚོ་བེད་སྤྱོད་བཏང་ནས་དེ་བ་ལ་ཡོད་པའི་ད་ང་ཚོ་བེད་སྤྱོད་བཏང་བཞིན་པའི་Google Facebook་ལ་སོགས་པའི་BBC་ག་འདྲས་ཅིག་བྱས་མེད་ན་རྒྱ་ནག་ལ་བཀག་ཡོད་རེད། དེ་མ་ཟད་2017་ལོ་ལ་ཁོང་ཚོས་ག་རེ་བྱས་ཡོད་ལབ་ན་VPN་60་ལྷག་ཁོང་ཚོས་ཀྱི་ban་བྱས་རེད། གལ་སྲིད་ད་ལྟ་VPN་ཅིག་བེད་སྤྱོད་བཏང་ཆོག་གི་ཡོད་ནའི་ཁོང་ཚོ་རྒྱ་ནག་གི་ཅིག་surveillance་འོག་ལ་ཡོད་པ་ང་ཚོ་ག་འདྲ་ཞིག་ཚོད་དཔག་བྱེད་ཐུབ་གི་ལབ་ན། ཁོང་ཚོ་2017་ལོ་ལ་Cyber Security Law་ལབ་ནས་law་ཞིག་pass་བྱས། Law་དེ་ག་རེ་ལབ་ན་རྒྱ་ནག་ལ་ཡོད་པའི་company technology company་ག་འདྲ་ཞིག་ཡོད་པ་ཡིན་ནའི་ཁོང་ཚོ་ག་ཅིག་data་དེ་access་རྒྱ་ནག་གཞུང་གིས་access་བྱེད་ཆོག་གི་རེད་ལབ་ནས་ཁྲིམས་ཁོ་རང་བཟོས་རེད། དེ་ལབ་ཙམ་པ་ཁོང་ཚོ་གིས་ད་surveillance་བྱེད་ཐུབ་གི་རེད། དེ་མ་ཟད་དེ་ང་ཚོ་བོད་འདྲ་བོ་བྱས་ན། ང་ཚོ་བ་ཅིག་internet་ད་བོད་ནང་ལ་ཆ་བཞག་པ་ན་internet་གི་activity་ག་འདྲས་བྱས་མིན་ཁོང་ཚོ་surveillance་བྱེད་དགོས། དེ་མ་ཟད་ཁོང་ཚོ་དེང་སང་ག་རེ་བེད་སྤྱོད་བཏང་དགོས་ན། ལམ་ཁ་དེ་བ་འགྲོ་བས་ན་ང་ཚོ་Wi-Fi sniffer་ལབ་འདྲ་འགྲོ་བེད་སྤྱོད་བཏང་ནས་ག་རེ་བྱེད་དགོས་ན། དཔེ་བྱས་ན་དེ་བ་ལ་Wi-Fi signal་ཡག་པོ་མེད་ན་ཁོང་ཚོས་ག་རེ་བྱེད་དགོས་རེད། Wi-Fi signal་ཡིན་མདོག་མདོག་བྱེད་ཡ་རོ། ད་mobile་གི་cellular་ཡིན་མདོག་མདོག་བྱས་ནས་ཁོང་ཚོས་ཀྱི་mobile་ནང་ལ་འཛུལ་penetrate་བྱས། དེ་བྱས་ནས་ག་རེ་བྱེད་དགོས་ན་ཁོང་ཚོས་ཀྱི་virus་བླུགས་རེད། དེ་ནང་བཞིན་གྱི་ཁོང་ཚོས་ཀྱི་monitor་བྱེད་ག་ཅིག་app་འདི་བླུགས་རེད། དཔེ་བྱས་ན་སྔོན་མ་ཤིན་ཅང་ལ་བེད་སྤྱོད་བཏང་བྱེད་དགོས་བཏང་བྱེད་འཇུག་ག་ཅིག་ད་ན། ཅི་མང་ཡུ་ཧྲི་ལབ་ད། ཨིན་ཇི་ནང་ལ་Clean Network Guidance་ལབ་ད། དེ་འདྲའི་བླུགས་ནས་ག་རེ་བྱེད་ཁོང་ཚོ་real time monitor་བྱེད་ཐུབ་རེད། དེ་དེང་སང་ང་ཚོ་ད་དེ་གཞན་པ་ཞིག་ག་རེ་ལབ་ན་ང་ཚོ་WeChat་ཚང་མས་བེད་སྤྱོད་བཏང་གི་ཡོད་ར། ད་ང་ཚོ་རྒྱ་གར་ལ་ban་བྱས་རེད་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་70%་ལྷག་གིས་བེད་སྤྱོད་བཏང་གི་ཡོད་རེད། དེ་མ་ཟད་དེ་བོད་ནང་བཞིན་ན་དེ་མེད་དུ་མི་རུང་བ་ཆགས་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་ཕར་ཚུར་ཁ་པར་བཏང་རེས་ཟེར་ན་འདྲ། ཕར་ཚུར་message་བཏང་རེས་ཟེར་ན་འདྲ། དངུལ་ཕར་ཚུར་སྤྲད་རེས་ཟེར་ན་འདྲ། དེ་མ་ཟད་རྒྱ་ནག་དེ་བ་ལ་ད་loan་དེ་བ་གཡར་ནས་འདྲ། དེ་ནང་བཞིན་གྱི་ཡིག་ཆ་བཟོས་ནས་ཁོང་ཚོ་དེ་བེད་སྤྱོད་བཏང་ཙམ་པ་བོད་པ་ཅིག་གལ་སྲིད་བོད་ནང་ལ་ཁ་པར་ཞིག་ཡོད་ས་བ་ཅིག་ཁོང་ཚོ་དེ་མེད་པ་འགྲོ་ཡོད་མ་རེད། དེ་ལབ་དུས་ཙམ་པ་ཁོང་ཚོ་ག་ཅིག་དེ་བདག་པོ་དེ་སུ་ལབ་ན་Tencent་ལབ་དེ་རེད། Tencent་ག་ཅིག་server་ལབ་ཡོད་ར། data་ཉར་ས་དེ་ག་པར་ལབ་ན་རྒྱ་ནག་རེད། དེ་ཡོད་དུས་ཙམ་པ་ཁོང་ཚོ་གི་surveillance་བྱེད་ཐུབ་ཀྱི་རེད། དེ་མ་ཟད་ཁོང་ཚོས་ཀྱི་2016་ལོ་ལ་ཁོང་ཚོས་ཀྱི་ཁྲིམས་བྱས་ཡོད་རེད། ཁྲིམས་དེ་ག་རེ་ལབ་ན། རྒྱ་ནག་ལ་ཡོད་པའི་social media་ག་འདྲས་ཅིག་ཡོད་མེད་ན་ཁོང་ཚོས་ཀྱི་ཡིན་གཅིག་མིན་གཅིག་ད་ལྟ་data་ཤོད་ར་ཟླ་བ་6་ཉར་དགོས་རེད། དེ་མ་ཟད་གལ་སྲིད་ངས་data་ཅིག་ངས་message་བཏང་རྒྱུ་ཅིག་བཙུགས་པ་ཡིན་ནའི་ཁོང་ཚོ་ཡིན་ཟླ་བ་6་ནང་ཁུལ་ལ་ཁོང་ཚོས་retrieve་བྱེད་ཐུབ་དགོས་རེད། དེ་ལབ་ཙམ་པ་ཁོང་ཚོས་ཀྱི་དེ་མ་ཟད་ད་ལྟ་ང་ཚོ་ཐུབ་པ་ཡིན་ན་ང་ཚོ་WhatsApp་དང་Messenger་ལ་དེ་ཚོ་ཡིན་ན་ཁོང་ཚོས་ག་རེ་བེད་སྤྱོད་བཏང་དགོས་རེད། Cryptography་ལབ་ནས་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་ལས་དེ་end to end encrypt་བྱས་ནས་middleman attack་བྱས་པ་ཡིན་ན་ཁོང་ཚོ་reach་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁོང་ཚོས་ཀྱི་WeChat་གི་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། དེ་ཡིན་ནའི་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ན། ང་ཚོ་user to server་ལ་encrypt་བྱེད། དེ་ལབ་ཙམ་པ་ཁོང་ཚོས་ཀྱི་server་བརྒྱུད་ནས་ཁོང་ཚོ་data་ཉར་ས་ཤོད་ར། དེ་བརྒྱུད་ནས་རྒྱ་ནག་གཞུང་གིས་ད་surveillance་བྱེད་ཐུབ་ཀྱི་ཡོད་རེད། དེ་མ་གཞི་ཁོང་ཚོས་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ན་WeChat་འདྲ་བོ་བྱས་ན་MD5 hash་ལབ་ཤོད། དེ་ག་རེ་བྱེད་ལབ་ན་ང་ཚོ་ག་འདྲས་ཅིག་message་ཞིག་བཏང་པ་ཡིན་ནའི་ཁོང་ཚོས་ཀྱི་real time filter་བྱེད་ཐུབ། Filter་ལབ་ཙམ་པ་ག་འདྲས་བཏང་ན་ཚང་མ་ཁོང་ཚོས་ཧ་གོ་ཐུབ་ཀྱི་ཡོད་རེད། དེ་འགྲོ། དེ་ནང་བཞིན་གྱི་དེང་སང་ད་ང་ཚོ་ག་རེ་ན་ང་ཚོ་དུ་བ་ལ་སྐད་གྲགས་ཚ་བོ་TikTok་ལབ་ཤོད་ར། རྒྱ་ནག་ནང་ན་抖音་ལབ་ར། 抖音་དེ་ད་དེ་འགྲོ་བྱས་ན་ཁོའི་ཅིག་བདག་པོ་དེ་སུ་རེད་ན་ByteDance་ལབ་དེ་རྒྱ་མི་ཀམ་པ་ནི་ByteDance་ལབ། ByteDance་ལབ་དེ་ག་རེ་AI་ཀམ་པ་ནི་རེད། AI ཀམ་པ་ནི་ཡིན་ཚར་བ་བྱས་ན་ང་ཚོ་ཚོད་དཔག་ག་རེ་བྱེད་ཐུབ་ན། ཁོང་ཚོ་གི་ད་ལས་ཀ་གཙོ་བོ་དེ་ཌེ་ཊ་ཀ་ལེག་ཤན་དེ་རེད། ཌེ་ཊ་ཀ་ལེག་ཤན་ད་བྱས་ནས་ད་དེ་མ་ཟད་ང་ཚོ་ག་རེ་བྱེད་ན། ཊིག་ཊོག་ཡིན་ན་འདྲ། ཡང་ན་ཏུའུ་ཡིན་ན་དེ་འདྲས་ཅིག་ལ་ང་ཚོ་གི་བརྙན་ཐུང་ཆུང་ཆུང་ཞིག་བླུགས་པ་ཡིན་ན། ཁོང་ཚོས་དང་པོ་ཀ་ལེག་ཤན་ག་རེ་བྱེད་ག་ན། ཡུ་ཟར་གི་ཌི་ཊེལ་ཚང་མ་བྱས། ཨེག་ཛེག་ཊི་ལི་ལོ་ཀེ་ཤན་བྱས། དེ་མ་ཟད་ཁོང་ཚོས་ག་ཅིག་ང་ཚོ་མོ་བཱའིལ་གི་མོ་ཌེལ་ནམ་བར་ཡིན་གཅིག་ཁོང་ཚོས་གི་ལེན་དགོས་རེད། ད་གལ་སྲིད་ང་ཚོ་ཊིག་ཊོག་འདྲ་བོ་ཅིག་ལ་ང་ཚོ་གི་རྒྱ་ནག་གཞུང་ལ་གནོད་ཡོང་རྒྱུ་གི་ཅིག་བི་ཌི་ཡོ་ཅིག་ཀི་ལིབ་ཅིག་བླུགས་པ་ཡིན་ན། ཁོང་ཚོ་ག་རེ་བྱེད་ཡོད་ལབ་ན། ལམ་སང་ང་ཚོ་ཨབ་ལོཌ་བྱེད་ཐུབ་པ་ཡིན་ནའི་ཁོང་ཚོས་ག་རེ་བྱེད་ན་ཤེ་ཌོ་བེན་ལབ། ཤེ་ཌོ་བེན་ལབ་ཤོར། ཤེ་ཌོ་བེན་ལབ་དུས་ཙམ་པ་ག་རེ་ལབ་ན། ང་ཚོ་གི་ཅིག་བི་ཌི་ཡོ་དེ་ག་བ་ང་ཚོ་ཡུ་ཟར་པོ་རོ་ཕའིལ་ནང་ཡོད་རེད། དེ་ཡིན་ནའི་མི་ཁ་ཤས་ཤིག་གིས་མཐོང་ཡ་མེད་རྒྱུ་ཚོར། ད་གལ་སྲིད་བོད་ནང་ལ་དེ་འདྲ་ཞིག་བླུགས་པ་ཡིན་ན། ཏུའུ་ཡིན་ནང་བླུགས་པ་ཡིན་ན་ག་རེ་བྱེད་ལབ་ན། ཁོང་ཚོས་ཀྱི་ད་ཨེག་ཛེག་ཊི་ལི་ལོ་ཀེ་ཤན་ཚང་མ་ཧ་གོ་མ་ཟད། ཁོང་ཚོ་ནམ་རྒྱུན་སོ་ཤལ་མི་ཌི་ཡ་ག་འདྲ་ཅིག་ལ་རེ་ཇི་སི་ཊར་བྱས་པ་ཡིན་ན། ཡིན་གཅིག་མིན་གཅིག་ཁོང་ཚོའི་ཁ་པར་ནམ་བར་དགོས་རེད། མིང་དངོས་གནས་དེ་འབྲི་དགོས་རེད། མིང་དངོས་གནས་མ་ཟད་ཁོང་ཚོ་སི་ཧྥི་ཀྲིན་ལབ་ཡོད་རེད། ང་ཚོ་བོད་ནང་ལ་ནི་སི་ཧྥི་ཀྲིན་དེ་དག་ཐུག་དགོས་རེད། དེ་ཐུག་དུས་ཙམ་པ་ཁོང་ཚོ་གི་ག་བ་དེ་འདྲ་ཅིག་དེ་ལ་བླུགས་པ་དང་ཁོང་ཚོ་ལམ་སང་དེ་ལ་ཧ་གོ་ནས་ཁོང་ཚོ་གིས་ད་འཛིན་བཟུང་བྱེད་ཐུབ་དགོས་རེད། ད་དེ་མ་ཟད་དེང་སང་ག་རེ་བྱེད་དགོས་ལབ་ན། སར་ཝེ་ལེན་སི་བྱེད་ཆེད་དུ་AI བེད་སྤྱོད་བཏང་ཤུགས་ཆེན་པོ་དཔེ་ཆགས་དགོས་རེད། ད་འཛམ་གླིང་ན་རྒྱ་ནག་དེ་AI ཨང་གཉིས་པ་རུ་ཆགས་ཙམ་པ། ད་ཁོང་ཚོ་གིས་དེ་ཤུགས་བཏང་ཡ་དཔེ་ཤུགས་ཆེན་པོ་ད་ཁ་ལོར་བཏང་ཡ་ཞོར་ར་ཤུགས་ཆེན་པོ་དཔེ་ཆགས་དགོས་རེད། དེ་མ་ཟད་དེ་ཚོ་ཁོང་ཚོ་གི་དམིགས་ཡུལ་ག་ལབ་ན་2030ལོ་ལ་ཁོང་ཚོ་གིས་འཛམ་གླིང་ནང་གི་AI སུ་པར་པ་ཝར་ཆགས་ཀྱི་ཡིན་ལབ་རེད། དེ་ག་ཅི་ལབ་ན་སུ་པར་པ་ཝར་སུ་ཆགས་པ་ཡིན་ན། AI གི་སུ་པར་པ་ཝར་སུ་ཆགས་པ་ཡིན་ན་དེ་རྒྱལ་ཁབ་དེ། ད་མི་མཁས་དབང་དང་སུ་ཡིན་ནའི་བསམ། ད་པུ་ཊིན་ཡན་ཆད་ཀྱིས་ག་རེ་ལབ་ཡོད་ལབ་ན། དེ་ཆགས་པ་ཡིན་ན་མ་འོངས་པ་དམག་གི་ཐོག་ནས་ལས་འགྲོ་ནའི་འདྲ། དེ་ཚོང་གི་ཐོག་ནས་འགྲོ་ནའི་འདྲ། ཊེག་ནོ་ལོ་ཇི་ཐོག་ནས་འགྲོ་ནའི་འདྲ། ཁོང་ཚོ་གི་སུ་པར་པ་ཝར་ཆགས་ཀྱི་ཡིན་ལབ་ཡོད་རེད། ད་དེ་ཆ་རྐྱེན་སུ་པར་པ་ཝར་ད་ལྟ་AI ཞིག་དེ་དགོས་ཡ་ཆེ་ཤོས་དེ་དང་པོ་དེ་ག་རེ་ལབ་ན་ཌེ་ཊ་དེ་རེད། ཌེ་ཊ་ལས་ལས་དེ་ད་ང་ཚོ་རྒྱ་ནག་ལ་མང་ཤོས་བྱེད་ཐུབ་པ་རེད། ག་རེ་བྱེད་ལབ་ན་ཁོང་ཚོ་གི་པ་རའི་ཝེ་སི་དང་ཌེ་ཊ་པོ་རོ་ཊེག་ཤན་ལབ་དེ་གལ་ཆེན་པོ་མ་ཟད་ཙམ་པ། ད་ཁོང་ཚོ་ས་ཀ་ལེག་ཤན་ག་ཚོད་བྱེད་ཀྱི་རེད། ང་ཚོ་ཨ་རི་དང་བསྡུར་བ་ཡིན་ན་ཁོང་ཚོ་ལྡབ་10་15གི་མང་བྱེད་ཐུབ་པ་རེད། ག་ལབ་ན་ཁོང་ཚོ་པ་རའི་ཝེ་སི་ལ་ད་ཚོ་གལ་ཆེན་པོ་མ་ཟད་ཙམ་པ། ད་ཌེ་ཊ་ལབ་དེ་ག་དེ་གཅིག་པ་རེད་ན་མོ་ཊ་གཅིག་གི་སྣུམ་དང་གཅིག་པ་རེད། མོ་ཊ་དེ་གི་ཨིན་ཇིན་འདྲ་བོ་དེ་ག་རེ་ལབ་ན་ཁོང་ཚོ་གི་ཅིག་ད་ལྟ་ང་ཚོ་ཡོད་རྒྱུ་གི་ཅིག་ཀམ་པུ་ཊེ་ཤན་པ་ཝར་ལབ་ཡ་ད། ད་ལྟ་ཀམ་པུ་ཊེ་ཤན་པ་ཝར་ལབ་ཡ་ར་སུ་པར་ཀམ་པུ་ཊར་དང་དེ་ནང་བཞིན་ཁོན་ཊམ་ཀམ་པུ་ཊིང་ལབ་ཡ་དེ་ཚོ་རེད། ཁོན་ཊམ་ཀམ་པུ་ཊིང་ལབ་ཡ་དེ་ད་ལྟ་མ་སྐད་ནང་སླེབས་རྒྱུ་རེད། ག་འདི་དར་བཞིན་དར་རྒྱུ་ར། དེ་ཡིན་ཙང་སུ་པར་ཀམ་པུ་ཊར་འདྲ་བོ་བྱས་ན་རྒྱ་ནག་ལ་ད་ལྟ་གལ་སྲིད་འཛམ་གླིང་ནང་ནས་སུ་པར་ཀམ་པུ་ཊར་ཡག་ཤོས་500ཡོད་པ་ཡིན་ན་དེ་ནང་280དེ་ག་པར་རྒྱ་ནག་ལ་ཡོད་རེད། ཨ་རི་ཡིན་ནའི་170ཙམ་ཡོད་མ་རེད། ད་དེ་ལས་ཙམ་པ་ཁོང་ཚོ་ཀམ་པུ་ཊེ་ཤན་ནི་པ་ཝར་ཡག་པོ་རེད། དེ་ནང་བཞིན་གྱི་མོ་ཊ་འགྲོ་ས་གི་ཅིག་ལམ་ཁ་ཡག་པོ་དགོས་ར། ད་ལམ་ཁ་ཡག་པོ་དགོས་རྒྱུ་ནང་བཞིན་ག་རེ་དགོས་ལབ་ན་ཁོང་ཚོ་ལ་ནེཊ་ཝོག་ཡག་པོ་དགོས་རེད། 5G ནེཊ་ཝོག་ལ་སོགས་པ་དེ་ཚོ་ཡག་པོ་དགོས་རེད། དེ་བཟོ་མཁན་ད་འཛམ་གླིང་ནང་ན་ཨེཌ་ཝན་སི་ཤོས་དང་ཡག་ཤོས་བཟོ་མཁན་སུ་ལབ་ན་ང་ཚོ་རྒྱ་ནག་ཀམ་པ་ནི་ཡོད་རྒྱུ་གི་ཅིག་ཧུ་ཝེ་ལབ་དེ་རེད། ཁོང་ཚོ་ག་ཅིག་ཨོ་པ་ནེ་ད་ཁོང་ཚོའི་ཁ་གཏད་ལ་ལབ་དགོས་ར། ད་དེ་ང་ཚོ་སེམ་སང་ལབ་ཡ་དང་སིས་ཀོ་ལབ་ཡ་དེ་ཚོ་ལ་ལྷག་ཁོང་ཚོས་བཟོ་ཐུབ་པ་མ་ཟད། ཁོང་ཚོས་ཀྱིས་ད་ལྟ་ག་རེ་བཟོ་ཡ་ཐབས་ཤེས་བྱེད་དགོས་ལབ་ན་6Gབཟོ་ཡ་ག་ཅིག་ཐབས་ཤེས་བྱེད་དགོས་རེད། ད་འཆར་གཞི་བཏིང་དང་བཏིང་བཞིན་པ་རེད། ད་རྒྱ་ནག་གཞུང་ལ་ལབ་ནའི་འདྲ་ཞི་ཅིན་ཕིང་ལ་ད་དཀའ་ངལ་ཆེ་ཤོས་ཤིག་ག་རེ་རེད་ལབ་ན་ད་ལྟ་ཊེ་རེཌ་ཝར་འགྲོ་གི་ར། ཊེ་རེཌ་ཝར་འགྲོ་ཙམ་པ་ད་རྒྱ་ནག་ནང་ལ་ཊེག་ནོ་ལོ་ཇི་ཀམ་པ་ནི་མང་པོ་ཞིག་བཙོང་ཆོག་གི་མ་རེད། ཅ་ལག་ཨ་འདྲ་མང་པོ་ཞིག་བཙོང་མ་ཤེས་ན་ད་ལྟ་དེ་ནང་ནས་མའི་ཀྲོ་ཆིབ་ལབ་ར། མའི་ཀྲོ་ཆིབ་ལ་བཙོང་ཆོག་རེད། ཡིན་ནའི་རྒྱ་ནག་དེ་མའི་ཀྲོ་ཆིབ་60%་70རྒྱ་ནག་ལ་བཟོ་གི་ཡོད་མ་ཟད་དེ་བཟོ་ཡས་ཀྱི་རྒྱུ་ཆ་ཤོད་ར། ང་ཚོ་གྷི་ལེ་ནིམ་ལབ་དང་ཇེ་མ་ནིམ་ལབ་ཤོད་ར། དེ་ཚོ་རྒྱ་ནག་ལ་ཡོད་རེད། ཡིན་ནའི་ཁོང་ཚོ་གི་ཨེཌ་ཝན་སི་མའི་ཀྲོ་ཆིབ་དེ་བཟོ་ཐུབ་ཀྱི་མ་རེད། ཨེཌ་ཝན་སི་མའི་ཀྲོ་ཆིབ་ལབ་ཙམ་པ་ག་འདྲ་འགྲོ་ལབ་ན་5ནེ་ནོ་མི་ཊར་ལབ་ཙམ་པ་ཆེ་ཆུང་འགྲོ་བྱས་པ་ཡིན་ན། ང་ཚོ་ཤིག་འགྲོ་བྱས་ན་དེ་འདྲའི་ཁྲི་གཅིག་བགོ་བཤའ་བརྒྱབ་པ་ཡིན་ན་དེ་འདྲའི་ཆུང་ཆུང་ཅིག་དེ་འགྲོ་ཁོང་ཚོས་ཀྱི་ད་ལྟ་དེ་གི་བཟོ་ཐུབ་ཀྱི་མ་རེད་ད། རྒྱ་ནག་གིས་བཟོས་མ་ཐུབ། དེ་བཟོ་ཐུབ་མཁན་ཞིག་ག་པར་ལབ་ན། ཐའེ་ཝན་ཡོད་རེད། ཐའེ་ཝན་གྱི་ཀམ་པ་ནིའི་མིང་ག་ལབ་ན་TSMC ལབ་རེད། Taiwan Semiconductor Manufacturing Corporation ལབ་ནས་ཅིག་ཁོང་ཚོས་བཟོ་ཐུབ་ཀྱི་རེད། ཡིན་ནའི་ཁོང་ཚོ་གི་ཅ་ལག་དེ་བཙོང་ཆོག་གི་མ་རེད། རྒྱ་ནག་ལ་བཙོང་མ་ཆོག་ཙམ་པ་ད་ག་རེ་བྱེད་ཡོད་ལབ་ན་ཁོང་ཚོ་གི་ཨིན་ཇི་ནི་ཡར་ཚོ་རི་ཁྲུཊ་བྱས་ད་དེ་ནང་བཞིན་གྱི་2027ལོ་ལ་ད་རྒྱ་ནག་གཞུང་གིས་ད་དེ་ལབ་ར། ཐའེ་ཝན་ལ་དམག་རྒྱག་གི་ལབ་ར། དམག་རྒྱག་དགོས་རྒྱུ་མཚན་མང་པོ་ཡོད་ཀྱི་རེད། ཁོང་ཚོས་ལབ་སྟངས་ལབ་ན་རི་ཡུ་ནི་ཕི་ཀེ་ཤན་འདྲ་བོ་ལབ་ཀྱི་རེད། དེ་ཡིན་ནའི་ཁོང་ཚོ་དམག་རྒྱག་ཡ་གཙོ་བོ་གཅིག་ག་རེ་ལབ་ན་ཁོང་ཚོས་ཀྱི་དེ་གི་ཊེག་ནོ་ལོ་ཇི་དེ་ཚོ་རག་ཡ་ཆེད་དུ་ར། དེ་བྱས་དེ་ང་ཚོ་བོད་ནང་ལ་ད་AI སར་ཝེ་ལེན་སི་བྱེད་ཆེད་དུ་ཌེ་ཊ་ཀ་ལེག་ཤན་ག་འདྲ་བྱེད་དགོས་ལབ་ན། ད་ང་ཚོ་བོད་པ་གཅིག་གི་ཨིན་ཊར་ནེཊ་ཡིན་ན་ད་སོ་ཤལ་མི་ཌི་ཡ་ཡིན་ན་ག་འདྲ་ཅིག་དངོས་པོ་ཡིན་ནའི་ཚང་མ་ཀ་ལེག་ཤན་བྱེད་དགོས། དེ་མ་ཟད་ང་ཚོ་གི་བརྙན་ཐུང་ཞིག་བལྟས་པ་ཡིན་ན་བརྙན་ཐུང་དེ་ག་འདྲ་བལྟས་ཡིན་མེད། ག་རེ་བལྟས་ཡིན་མེད། ཁོས་ཀྱི་ལའིཀ་ག་རེ་སྤྲད་ཡིན་མེད། ཌིས་ལའིཀ་ག་རེ་བལྟས་ཡིན་མེད། དེ་ཚང་མ་ཀ་ལེག་ཤན་བྱེད་དགོས། དེ་ནང་བཞིན་གྱི་ཁོང་ཚོ་གི་པུ་ལིས་ཁ་ལའུཌ་ལབ་ཤེར། པུ་ལིས་ཁ་ལའུཌ་ལབ་དེ་ན་ག་རེ་བླུགས་ཡོད་ན་དེང་སང་ཡ། དེ་ནང་ལ་མི་གཅིག་ག་ཅིག་ད་མེ་ཌི་ཀལ་ལབ་ར། སྨན་དང་འབྲེལ་བ་རྒྱུ་ཚང་མ་བླུགས་ཡོད་རེད། དེ་མ་ཟད་སོ་ཤལ་མི་ཌི་ཡ་ག་རེ་ཡོད་མེད་ཚང་མ་བླུགས་ཡོད་རེད། དེ་ནང་བཞིན་གྱི་ད་མི་དེ་རྡོག་རྡོག་ག་རེ་འགྲོ་ལབ་ན་དེ་འགྲོ་བ་ཞིག་ན་མི་དེ་ག་ཅིག་ཉིན་ཐོ་ཉི་མ་རྟག་པར་ཉིན་ཐོ་འགྲོ་ཚང་མ་ཀ་ལེག་ཤན་བྱེད་ཡོད་རེད། དེ་ཀ་ལེག་ཤན་བྱེད་ཡོད་རེད། དེ་མ་ཟད་དེང་སང་དེ་གཞན་པ་ག་རེ་བྱེད་ཡོད་ན་བྷ་ཡོ་མེ་ཊི་རིག་ཨིན་ཕོར་མེ་ཤན་ལབ་ར། ང་ཚོ་ཕེ་ཤལ་ཝོའི་སི་ཕིང་གར་པི་རིན་བོ་ཌི་བི་ཧེ་བི་ཡར་ལབ་ཚང་མ་ང་ཚོ་མི་སོ་སོའི་ གཟུགས་པོ་འགྲོ་དུས་ཙམ་པ་མི་འགྲོ་སྟངས་ལོགས་ཀ་ལོགས་ཀ་ཡོད་ར། བཟོ་ཐིང་གཟུགས་པོ་ཆགས་སྟངས་ལོགས་ཀ་ཡོད་ར། དེ་དེ་ཚོ་ཁོང་ཚོས་གི་ཀ་ལེག་ཤན་བྱེད་དགོས་རེད། དེ་ཀ་ལེག་ཤན་བྱས་དེ་མ་ཟད་ང་ཚོ་གི་མིག་ག་ཅིག་ཨའི་རི་སི་ཨི་མེཇ་ལབ་ཡོད་ར། ང་ཚོ་ཊེ་རེཌ་དང་པེ་ཊརན་ཚོ་ལོགས་ཀ་ཡོད་ཙམ་པ་དེ་ཚོ་ཀ་ལེག་ཤན་བྱེད་དགོས་རེད། དེ་ཚོ་བྱས་མང་ཆེ་ག་ནས་བྱེད་དགོས་ལབ་ན་CCTV། ད་CCTV་མང་པོ་ཡོད་ལ་ར། དེ་CCTV་བྱས་ཏེ་བོད་དང་བོད་ས་ཆ་ད་དཔེ་བྱས་ན་འབྲོག་པ་དང་ས་ཆ་ཁ་ཁུག་ཁུག་ཐུབ་པ་ཡིན་ན་ཁོང་ཚོ་གི་ཌྲོན། ཌྲོན་དེ་ཚོ་ག་འདྲས་འགྲོ་རེད་ན་བྱིའུ་དང་ཕོ་རོག་ནང་བཞིན་ཁོང་ཚོ་དོགས་པ་མ་ཚད་ང་ཚོ་བྱིའུ་ཞིག་ཕུད་འདུག་བསམ་ཡ་ཨེ་འདྲས་འགྲོ་ཁོང་ཚོས་བེད་སྤྱོད་བཏང་དགོས་རེད། དེ་མ་ཟད་དེ་ཁོང་ཚོ་ས་ཆ་ཁ་ཤས་ན་སེ་ཊ་ལའིཊ་བེད་སྤྱོད་བཏང་དགོས་རེད། སེ་ཊ་ལའིཊ་བེད་སྤྱོད་བཏང་ནས་ཁོང་ཚོས་གི་ཌེ་ཊ་ཀ་ལེག་ཤན་བྱེད་དགོས་རེད། དེ་ལས་ཚབས་ཆེ་ཆེ་ད་ལྟ་ཌེ་ཊ་ཀ་ལེག་ཤན་ག་རེ་བྱེད་དགོས་ན་DNA། DNA་སྤུ་གུ་ལོ་5་ནས་ཡང་འགོ་བཙུགས་ནས་ད་ཁོང་ཚོས་གི་ག་རེ་ཀ་ལེག་ཤན་ན་ལ་Y ཁོ་མོ་སོམ་ལབ་ཡ་ཤོད་ར་བུ་ག་ཅིག་དེ་ཀ་ལེག་ཤན་བྱས་ནས་རྡོག་རྡོག་ཁོང་ཚོས་ག་རེ་རག་ཡ་ཐབས་ཤེས་བྱེད་དགོས་ན་ཇི་ནོ་མིག་སི་ཀུན་སི་ཅིག་རག་པ་བྱས། དེ་བརྒྱུད་ནས་མི་དེ་ག་ཅིག་ད་མི་འགྲོ་བྱས་ན་དེ་ག་ཅིག་སྐྲ་ཚོན་འདྲ་ག་རེ་མེད། མི་དེ་ན་ཚ་ག་རེ་ཡོད་མེད། མི་དེ་ག་ཅིག་ཇེ་ནེ་རེ་ཤན་ལབ་ར་མི་ཇེ་ནེ་རེ་ཤན་གང་ཟག་དེ་བརྒྱུད་ནས་ཊེ་རེ་སི་བྱེད་ཐུབ་པ་རེད། དེ་གང་ཟག་ལ་ག་རེ་ལབ་དགོས་ལབ་ན་ཌེ་ཊ་དེ་གང་ཟག་ལ་ག་རེ་ལབ་དགོས་ན་བིག་ཌེ་ཊ་ལབ་དགོས་རེད། བིག་ཌེ་ཊ་དེ་ཨེ་ན་ལའིཛ་བྱེད་ཡ་ལ་ག་རེ་དགོས་ན་AI་དགོས་རེད། AI་ལབ་ཙམ་པ་ག་རེ་ལབ་ན་ང་ཚོ་ཨལ་གོ་རི་ཐམ་བརྒྱ་ཕྲག་མང་པོ་བཟོས་བཞིན་ཡོད་རེད། མེ་ཤིན་ལར་ནིང་། ཌིབ་ལར་ནིང་། ལཱརཇ་ལེང་གུ་ཨེཇ་མོ་ཌེལ་ལ་སོགས་པའི་མང་པོ་ཞིག་དེ་འདྲའི་གི་བཟོས་བཞག་དུས་ཙམ་པ་དེ་ཚོའི་གང་ཟག་གིས་ཨེ་ན་ལའིཛ་བྱེད་དགོས་རེད། དེ་ཨེ་ན་ལའིཛ་བྱས་ནས་མཐའ་མ་ག་འདྲ་འགྲོ་ཆགས་ཀྱི་ཡོད་ན་མི་དེ་ག་ཅིག་སྤྱོད་པ་ལ་སོགས་ཚང་མ་ཧ་གོ་བ་མ་ཟད་མི་དེ་སང་ཉིན་ཁོས་ག་རེ་བྱེད་ཀྱི་རེད་ལབ་ཤོད་ར། དེ་འདྲ་ཞིག་ཁོང་ཚོས་ཀྱི་དེ་བརྒྱུད་ནས་AI་གི་ནུས་པ་དེ་འདྲ་ཡོད་རེད། ད་ཁོ་སང་ཉིན་ཁོས་ག་རེ་བྱས་ནས་ཚོད་དཔག་བྱེད་ཐུབ་ཡོད་རེད། དེ་འགྲོ་བྱེད་རོགས། ད་དེ་ལ་ཉེན་ཁ་ཚ་ཤོས་ཤིག་ག་རེ་ལབ་ན། གལ་སྲིད་ཌེ་ཊ་དེ་བྷའི་ཡས་དང་དབྱེ་འབྱེད་ཡོད་པ་ཡིན་ན་རང་བཞིན་གྱིས་ག་རེ་ཆགས་ཡོད་ལབ་ན། དེ་འདྲ་ཊེན་བྱེད་འཇུག་པ་ཅིག་མོ་ཌེལ་ཤོད་ར། AI་མོ་ཌེལ་དེ་ཁོས་དབྱེ་འབྱེད་བྱེད་ཡས་ཆགས་འགྲོ་གི་རེད། ད་ང་ཚོ་བོད་ནང་ལ་དབྱེ་འབྱེད་ཡོད་པ་ད་ང་ཚོ་ལབ་དགོས་ཡ་ཡོད་མ་རེད། ད་ང་ཚོ་བོད་གཅིག་པོ་མ་རེད། དཔེ་བྱས་ན་བོད་པ་ཅིག་རྒྱ་ནག་ལ་པེ་ཅིང་དུ་བ་ལ་ལས་ཀ་འཚོལ་འགྲོ་དུས་ཙམ་པ་ཁོང་ཚོ་ལ་བོད་པ་རེད་ལབ་ནས་ལས་ཀ་མ་སྤྲད་ཡ། དེ་ནང་བཞིན་གྱི་ད་ལྟ་ང་ཚོ་ག་ཅིག་ལྟད་མོ་ཚོ་གཉིས་སྐད་གྲགས་ཚ་པོ་བསྡད་པའི་ད་པད་མ་ཚེ་བརྟན། གནམ་ཐང་ལ་རྒྱུ་མཚན་ཅི་མེད་པ་བཀག་ཉེས་རྡུང་བཏང་བྱེད་དགོས་ར། དེ་ག་རེ་སྟོན་གྱི་ཡོད་ལབ་ན་ང་ཚོ་བོད་ནང་དབྱེ་འབྱེད་ཡོད་པ་སྟོན་གྱི་ཡོད་རེད། གལ་སྲིད་དེ་འདྲ་དབྱེ་འབྱེད་བྱས་པ་ཡིན་ན། དེ་ག་རེ་ཉེན་ཁ་ཡོད་ལབ་ན་མ་འོངས་པ་ད་AI་ཁོ་རང་གིས་དབྱེ་འབྱེད་བྱས་ཆགས་འགྲོ་རེད། བོད་པ་རེད་ལབ་ནས་དབྱེ་འབྱེད་བྱས། དེ་ཚོ་ག་རེ་ལབ་ན་ཨའི་ཌེན་ཊི་ཕི་ཀེ་ཤན་ཨེ་རོར་དང་རི་ཀོག་ནི་ཤན་ཨེ་རོར་ལབ་ཀྱི་ཡོད་རེད། དེ་ཚོ་ཆགས་ཡོད་རེད། ད་དེང་སང་ཡང་རྒྱ་ནག་ལ་ག་རེ་ཡོད་ལབ་ན་སོ་ཤལ་ཀི་རི་ཊི་སི་སི་ཊེམ་ལབ་ཤེར། སོ་ཤལ་ཀི་རི་ཊི་སི་སི་ཊེམ་ལབ་དེ་ཡིན་ད་ཁོང་ཚོ་རྒྱ་ནག་གཞུང་གིས་ག་རེ་ཆེད་དུ་བཟོས་ཡོད་ལབ་ཀྱི་ཡོད་ལབ་ན། རྒྱ་ནག་མི་མང་དེ་སྤྱོད་པ་ཡར་རྒྱས་བཏང་ཆེད་དུ་བཟོས་ཡིན་ནོ། ཡིན་ནའི་དངོས་གནས་དམིགས་ཡུལ་ག་རེ་ལབ་ན། རྒྱ་ནག་གི་ཅིག་ད་རྒྱ་ནག་གཞུང་ལ་གུང་ཁྲན་ཏང་ག་ལ་ཁོང་ཚོ་ལ་ཁ་གཏད་གློག་བརྙན་དང་ཁོང་ཚོ་ལ་མ་དགའ་ཅིག་བྱེད་ཚུལ་ཁོང་ཚོ་ལ་ད་ཁ་བཙུམ་ཡས་དང་ད་གནོན་ཤུགས་སྤྲད་ཡས་ཆེད་དུ་བཟོས་ཡོད་ར། ད་དེ་འདྲ་བརྡུངས་པ་ཡིན་ན་ཁོ་གཉིས་གཉིས་འདྲ་བརྡུངས་པ་ཡིན་ན་མ་འོངས་པ་ག་རེ་ཉེན་ཁ་ཡོད་ལབ་ན་ང་ཚོ་བོད་པའི་ཆབ་སྲིད་བཙོན་པ་དེ་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་བྱེད་མཁན་དེ་ནང་བཞིན་ང་ཚོ་རྩོམ་པ་པོ་འདྲ་ཡོད་ར། དེ་མ་ཟད་ད་ལྟ་ང་ཚོ་རང་ལུས་མེ་སྲེག་བཏང་མཁན་དང་ཁོ་རང་གི་ད་ནང་མི་ལ་སོགས་པ་དེ་ཚོ་ལ་ག་རེ་བྱ་གི་རེད་ན་བྷི་ལེག་ལིསི་ནང་བཞག་གི་རེད། སི་སི་ཊེམ་ནང་ཁོ་རང་ནང་བྷི་ལེག་ལིསི་ལ་བཞག་པ་ཡིན་ན་མ་འོངས་པ་གནམ་ཐང་འགྲོ་ནའི་འདྲ་རེལ་ཝེ་སི་ཊེ་ཤན་འགྲོ་ན་བཀག་སྡོམ་བྱེད་ཡ། དེ་ནང་བཞིན་ས་ཆ་གཅིག་གཅིག་འགྲོ་ན་ཁོང་ཚོ་བཀག་སྡོམ་བྱེད་ག་ལེ། ད་ང་ཚོ་བོད་ས་ཆ་ཁ་ཤས་ལ་ཡིན་ན་ར། བོད་ས་ཆ་ཁ་ཤས་ལ་འགྲོ་ཡ་ཡིན་ན་ར་ད། ཅེག་པོན་ནི་ཀི་ལོ་མི་ཊར་2-3་མི་འདྲ་ལ་ཁོང་ཚོས་ཅེག་པོན་རེ་བཟོས་ཡོད་ལོ་ར། ད་དེ་ལས་སེམས་པ་ང་ཚོ་ཁོང་ཚོས་དེ་བཀག་ཡ་མ་ཟད་དེ་མ་ཟད་ང་ཚོ་ག་ལེ་ན་ད་ནམ་རྒྱུན་སོ་སོ་ལ་ཐོབ་ཐང་རག་རྒྱུ་མང་པོ་ཞིག་ཡོད་ར། ཐོབ་ཐང་ལ་དེ་ཚོ་མེད་པ་བཟོ་ཡ་འགྲོ། དེ་ནང་བཞིན་གྱི་དེང་སང་དཔེ་བྱས་ན་པུ་ལིས་དེ་ཚོ་ག་རེ་གོན་ཡོད་ལབ་ན་མིག་ཤེལ་ཞིག་གོན་ཡོད་རེད། པུ་ལིས་དེ་ཚོ་མིག་ཤེལ་སི་མཱར་ཊི་གི་ལ་སི་ལབ་ཡ་ཞིག་ཡོད་ར། དེ་འདུག་ད་དེ་ང་ཚོ་ཚོང་ཁང་ཆེན་པོ་དང་མོལ་དེ་ཚོ་འགྲོ་བས་ན་ཁོང་ཚོ་ག་རེ་ལབ་ན་སི་ཀེན་བྱེད་ཡ་འགྲོ། ཁོང་ཚོ་དེ་བྱས་པ་དང་མི་དེ་སུ་ཡིན་པ་ཚང་མ་ཧ་གོ་བ་མ་ཟད་མི་དེ་མི་རིགས་ག་རེ་མེད་དེ་ཧ་གོ་འདུག་ང་ཚོ་བོད་རིགས་ན་བོད་རིགས་ན་ཧ་གོ་འདུག་ད་དེ་ལས་ཀའི་ང་ཚོ་བོད་པ་གཅིག་པོ་ལ་ཉེན་ཁ་མེད་པ་ག་རེ། ང་ཚོ་ད་རྒྱ་ནག་འོག་ལ་ལས། རྒྱ་ནག་མི་མང་ལ་ད་རྒྱ་ནག་ལ་ད་ང་ཚོ་གྲངས་ཉུང་མི་རིགས་ག་ཚོད་ཡོད་ལབ་ན་56་ཡོད་ལོ་ར། དེ་ཚང་མ་དབྱེ་འབྱེད་བྱེད་ག་ཅིག་ལག་ཆ་འགྲོ་ཆགས་འགྲོ། ད་ང་ཚོའི་བོད་ནང་ལ་དབྱེ་འབྱེད་ཨེ་འདྲ་ཡོད་རེད་ལབ་ནས་ར་སྤྲོད་འགྲོ་ཕྱིན་ལབ་ན་ད་2008་ནས་ད་བོད་ནས་སླེབས་མཁན་ཉུང་འགྲོ་ར། ད་རྒྱུ་མཚན་གཞན་པ་མང་པོ་ཡོད་རེད། ད་ང་ཚོ་ཨེ་འདྲ་སྤུ་གུ་ཕར་ལ་མ་སྐྱེལ་ཡ་འགྲོ་ད་དེ་ནི་དེ་ནང་བཞིན་གྱི་དེ་བ་ལ་འཚོ་བ་ཕར་རྒྱུ་བོད་ལ་འཚོ་བ་ཡར་འགྲོ་ཡ་དེ་ཚོ་ཆེད་དུ་ཨེ་འདྲ་རྒྱུ་མཚན་མང་པོ་ཡོད་རེད། ད་རྒྱུ་མཚན་གཙོ་བོ་གཅིག་ག་རེ་མཐོང་གི་འདུག་ལབ་ན་ད་བོད་ནས། ཕ་གི་ལ་སར་ཝེ་ལེན་སི་བྱས་མང་དྲགས་ནས། ཁོང་ཚོས་ཀྱི་སར་ཝེ་ལེན་སི་མ་ད་ན་མི་གཅིག་རྒྱ་གར་ནས་སླེབས་ཡ་འཆར་གཞི་བསྒྲིགས་པ་དང་ཁོང་ཚོ་རྒྱ་ནག་གཞུང་གིས་ཧ་གོ་ནས་འཛིན་བཟུང་བྱེད་ས་དང་འཛིན་བཟུང་བྱས་ཡང་མིན་ན་ཉེས་རྡུང་སྤྲད་ས་ཉེས་རྡུང་བཏང་ཨེ་འདྲ་བྱས་ནས་ཁོང་ཚོས་ཀྱི་དེ་བཞིན་སླེབས་ཐུབ་ཀྱི་མ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཀརྨ་རྒྱ་མཚོ་ལགས་ཐུགས་རྗེ་གནང་། ཉིན་གཉིས་པའི་ཚོགས་ཐེངས་གཉིས་པའི་གི་གཏམ་བཤད་གནང་མཁན་མཐའ་མ་དེ་ཉི་མ་བཟང་མོ་ལགས་རེད་ཤག་ཉི་མ་བཟང་མོ་ལགས་ཁོང་རང་སློབ་སྦྱོང་གནང་ཡ་དེ་སེན་ཇོ་སེབ་མཐོ་སློབ་ནས་ད་ལྟ་རྩོམ་རིག་དང་དབྱིན་སྐད་དེའི་སྒང་ལ་སློབ་སྦྱོང་ཞིག་གནང་ཤག་དེའི་གོང་ལ་ཨ་ནི་གཙུག་ལག་རབ་འབྱམས་པ་དེ་ཨ་ནི་ལོ་རྒྱུས་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་དེ་ནས་གསར་འགོད་པའི་དེ་སྒང་ལ་ཕྱག་ལས་དེ་སྒང་ལ་ད་ལྟ་གཙུག་ལག་རབ་འབྱམས་པ་ཐོན་ཤག་ད་ལྟ་ཁོ་རང་ཕྱག་ལས་གནང་བསྡད་ཡ་དེ་ད་ལྟ་གསར་འགོད་པ་ཆགས་བསྡད་ཀྱི་འདུག་ ལྷོ་ཕྱོགས་ཀྱི་ཨ་ནི་ནོ་བེལ་རླུང་འཕྲིན་ཁང་གི་གསར་འགོད་པ་བྱས་བྱས་དེ་འདྲ་ཅིག་བཀོད་བསྡད་ཤག་ཉི་མ་བཟང་མོ་ལགས་ཀྱི་བརྗོད་གཞི་དེ་Economic Benefits and Consequences of China's Occupation of Tibet's Resources། ད་འདི་བསྒྱུར་བའི་མིང་ད་ཕལ་ཆེར་འདི་འདྲའི་འདྲ་བོ་ཞིག་མེད་ན། རྒྱ་ནག་གིས་བོད་ཀྱི་སྣོད་བཅུད་དབང་སྒྱུར་བྱས་པའི་དཔལ་འབྱོར་གྱི་ཁེ་ཕན་དང་མཇུག་འབྲས་ཞེས་བྱས་འདི་བརྗོད་གཞི་སྒང་ལ་གཏམ་བཤད་གནང་ཞེས་ཞུ་བ་ཡིན། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ང་རང་གི་སྐབས་སུ་བབས་པའི་བརྗོད་གཞི་དེ་ག་རེ་ཆགས་ཡོད་ལབ་ན། ད་རྒྱ་གཞུང་གིས་ད་བོད་འདི་དབང་སྒྱུར་བྱས་ནས་ད་རྒྱ་ནག་ལ་དཔལ་འབྱོར་ག་རེ་ཁེ་ཕན་རག་ཡོད་མེད་དང་། ད་བོད་སྤྱི་ཡོངས་ལ་ར་ཡང་ཁོར་ཡུག་ད་ཚང་མའི་ཐོག་ནས་ད་གྱོང་གུད་ག་རེ་ཕྱིན་མེད་འོ་ཐོག་ལ་ད་ང་རང་གི་སྙན་ཐོ་ཞིག་བཏོན་ར། ཨ་ནི་འོ་ཐོག་ལ་བཤད་ཡིན། ད་འདི་ང་རང་གི་འདི་ལ། འདི་རྣམ་པ་ཚོས་ཀྱིས་གཟིགས་ན་ར་འདི་ལ་པར་རིས་གཉིས་ཡོད་རེད། འོ་འདི་ག་རེ་ཟེར་ལབ་ན། ད་སྤྱིར་བཏང་ང་ཚོ་ཚང་མས་ཀྱི་ཤེས་གསལ་རེད། ད་ང་ཚོས་ཀྱི་བོད་ལབ་དུས་ཙམ་པ་འཛམ་བུ་གླིང་ཡོངས་ནས་ད་མཐོ་སྒང་ཆགས་པ་མ་ཚད། ཨ་ནི་ད་ཁོར་ཡུག་ཡིན་ན་རེད། ག་རེའི་ཐོག་ནས་ན་པའི་དཔེ་ཕྱུག་པོ་དང་ད་རྦད་ཁོ་ར་རྒྱལ་ཁབ་འདི་ནང་ལོགས་ཀྱི་གནས་ངེས་ཀྱི་ཡུལ་མི་འདི་ཚོ་གི་ད་ག་ལོར་ང་ཚོའི་གི་ཁོར་ཡུག་ལབ་དུས་ཙམ་པ་རང་བཞིན་མེད་པའི་གི་རྩ་ཆེན་པོ་བརྩི་ཡ་དང་དེ་ཚོ་ལ་གཏོར་སྐྱོན་བཏང་ཡ་མེད་པ་དེ་ང་རང་ཚོའི་གི་ད་རིག་གཞུང་ནང་ཡོད་ར། ཨེ་འདྲ་ཡིན་ཙམ་པ་ད་ཡིན་ན་ཡང་ད་རྒྱ་ནག་དེ་ཚོ་གི་ག་ལོར་ན་ང་ཚོའི་གི་འཛམ་གླིང་སྤྱི་ཡོངས་ལ་ང་ཚོ་དེ་བོད་དེ་ག་རེ་བྱས་ནས་དབང་བསྡུས་ན་བོད་དེ་ཚོ་ད་དཔེ་ལྟ་བ་རྙིང་པ་ཡར་རྒྱས་འགྲོ་ཡ་མེད་རྒྱུ། ད་ཁོ་རང་ཚོ་གི་ཨེ་འདྲ་ཡིན་ཙམ་པ་ད་ང་རང་ཚོ་གི་བོད་དེ་འཛུགས་སྐྲུན་བྱེད་ཡ་དང་ད་དཔེ་ཁོ་ར། བོད་གསར་བ་བཟོ་ཡ་ལ་ནི་ད་ང་ཚོའི་འཛམ་གླིང་སྤྱི་ཡོངས་ལ་ཁོ་རང་ཚོས་ཀྱི་ད་གསལ་བསྒྲགས་བྱེད་སྐོར་དང་ནི་ད་ང་རང་ཚོས་ཀྱི་ད་ཡག་པོ་ཞིག་ལྟ་བ་ཡིན་ན་ར་འདི་ཁོ་རང་ཚོས་ཀྱི་ད་འཁྱོག་བཤད་རང་བྱ་སྐོར་ར། ད་འོ་འདི་ག་རེ་ལབ་ན་ད་ང་ཚོས་ཀྱི་འདི་ད་ང་རང་གི་ད་དམིགས་ས་དེ་ད་གཉིས་ལ་དམིགས་ཡོད་ར། ག་ལབ་ན་ང་ཚོས་ཀྱི་ཆུ་དང་ད་resources ལབ་ར། resources ན་གཏེར་ཁ། གཏེར་ཁ་དང་ཆུ་བོ་ལ་དམིགས་ནས་ད་ཁོ་རང་ཚོ་ལ་དཔལ་འབྱོར་དེ་ག་ཚོད་ད་ཁོ་རང་རྒྱ་མི་གི་བོད་པའི་གི་ད་འདི་ལ་resources ག་ཚོད་ད་སྔོག་བཤེར་དང་བེད་སྤྱོད་བཏང་མེད་འོ་དེ་ལ་བཤད་ར། ད་དང་པོ་resources ལབ་ཙམ་པ་ད་ང་ཚང་མས་གི་མཁྱེན་གསལ་ད་གཏེར་ཁ་འགྲོ་ལ། གཏེར་ཁ་ལ་ནི་ད་ང་ཚོའི་གི་བོད་ཀྱི་ས་ཆ་ག་འདྲ་ཅིག་ལ་ད་སྔོག་པ་འདྲ་བོ་ཆ་བཞག་ན་ཡོད། ད་ང་ཚོའི་གི་ཞིབ་འཇུག་འདྲ་བོ་བྱས་ན་བི་དེ་ལ། ད་གཏེར་ཁ་མེད་རྒྱུ་གི་ས་ཆ་ཅིག་ད་ཧ་ལམ་མེད་རྒྱུ་འདྲ་བོ་ཆགས་པ་རེད། ག་ཅི་ན་ད་ང་ཚོའི་གི་བོད་ཀྱི་ཆགས་སྟངས་ཁོ་ར་ས་ཆ་དེ་ག་འདྲ་འདྲ་བོ་ཆགས་ཡོད་ལབ་ན་ར། ང་ཚོའི་གི་ད་ས་ཆ་རིམ་པ་འདི་ངས་གཞུག་ལ་སྟོན་དགོས་ར། ས་ཆ་རིམ་པ་གསུམ་ལ་ཆགས་ཡོད་རེད། ཨ་ནི་གཅིག་ག་འདྲ་ལབ་ན་ང་ཚོའི་གི་ད་སྔོན་མ་སྔོན་མ་ད་འཛམ་གླིང་ཆགས་ཙམ་པ་ག་ལབ་རེད། ང་ཚོའི་གི་བོད་ལབ་ཤེས་པ་ར། འོ་འདི་ཧི་མ་ལ་ཡ་གི་འཁྲིས་ལ་ཡོད་ཙམ་པ་ག་རེ་གླིང་ཕྲན་གཉིས་ཚུར་collision བྱེད་དུས་ཙམ་པ་ལ། ཨ་ནི་ད་Eurasian ད་ཡོད་ར། Indian གཉིས་ཚུར་རྡུང་དུས་ཙམ་པ་ལ། ཨ་ནི་གླིང་ཕྲན་གཉིས་ཚུར་རྡུང་དུས་ཙམ་པ་རང་བཞིན་མེད་ཀྱི་ད་འདི་འདྲའི་བར་ལ་ག་རེ་ཡོད་ན་པའི་ཚང་མ་ཡོད་ར། ད་འདི་ག་ལབ་རེད། ས་འོག་ལ་འཛུལ་ར། འོ་འདི་ཚོ་ག་བ་ལ་ཁྱེར་ན་ང་ཚོའི་གི་ས་ཆ་ཆགས་ས་དེ་ང་ཚོའི་གི་ད་འདི་ཆགས་ཡོད་རེད། བོད་ཆགས་ཡོད་ར། འོ་ཡིན་ཙང་ཡང་གཏེར་ཁ་མང་པོ་བྱས་པ་ང་ཚོའི་གི་ད་མཁས་དབང་མང་པོས་གི་ཡོད་འདི་ག་ལབ་རེད། གཅིག་བཤད་ཐུབ་ཀྱི་ཡོད་རེད། གཉིས་པ་དེ་ག་ལབ་ན་ད་ང་ཚོའི་གི་བོད་འདི་ད་རང་བཞིན་མེད་ཁོར་ཡུག་ག་འདྲ་འདྲ་བོ་ཞིག་ན་བེད་ཁོ་ར་འདི་ག་ལབ་རེད། ད་རི་དང་ད་ག་རེ་ན་པི་མང་པོ་ཞིག་ཙམ་པ་འདི་སྐབས་རེ་སྐབས་རེ་ང་ཚོའི་གི་ད་འཛམ་གླིང་གི་ད་ཁོར་ཡུག་གི་འགྱུར་ལྡོག་འགྲོ་ཙམ་པ་ཡོད་ར། མཚམས་དེ་ང་ཚོའི་volcano དང་ཨེ་འདྲ་འདྲ་བོ་བྱུང་ཙམ་པ་རང་བཞིན་མེད་ཀྱི་ད་འཛམ་གླིང་གི་ས་འོག་ལ་ཚ་དྲོད་ཆེན་པོ་ཞེ་པོ་ཕྱིན་ཙམ་པ་ཨ་ནི་གཏེར་ཁ་མང་པོ་ཞིག་ཡོད་ར། དེ་ཚང་མ་བེད་ཁོ་ར་ང་རོའི་གི་Mariana Jet Flow ལ་ནི་ད་བེད་ཡ་གཅིག་འཐོར་དུས་ཙམ་པ་ཨ་ནི་ཁ་ཅིག་ཚང་མ་ལ་ས་ཆ་ཚང་མ་ལ་ད་གཏེར་ཁ་ཚོ་འཐོར་ན་ཡང་བོད་ཀྱི་ས་ཆ་ག་བ་ལ་ད་ག་བ་ལ་སྔོག་ན་ཡིན་ན་དེ་བ་ལ་གཏེར་ཁ་མེད་སྐྱོ་ཅིག་ཧ་ལམ་མེད་སྐྱོ་འགྲོ་ཅིག་ང་ཚོའི་གི་མངོན་གསལ་ཐིག་གོ་ར། ད་ང་ཚོའི་ད་འཛམ་གླིང་གི་མཁས་དབང་ད་མང་པོ་ཅིག་ད་ང་ཚོའི་ཨེ་འདྲ་རོ་དེ་བཤད་གོ་ར། ད་བོད་ཁོ་རང་ལ་ད་ང་ཚོའི་གི་ད་ལྟའི་བར་དུ་ད་མཁས་དབང་མང་པོས་གི་ར་འདི་ཞིབ་འཇུག་བྱས་ནས་གཏེར་ཁ་འདྲ་མིན་སྣ་ཚོགས་གསེར་དངུལ་ད་ཟངས་འགྲོ་ད་མང་པོ་ད་འདྲ་མིན་སྣ་ཚོགས་ར། འདི་ག་ད་གཏེར་ཁ་འདྲ་མིན་སྣ་ཚོགས་ག་ཚོད་ཟེར་བ་ང་ཚོའི་གི་ངོ་བརྡ་ཆོད་ལན་ད་གཏེར་ཁ་འདི་མི་འདྲ་བ་འགྲོ་120ད་mineral ཡོད་རེད་ལབ་གོ་ར་བོད་ལ། ཨ་ནི་མ་ཚད་ད། འདི་ཚོ་ཚང་མ་ད་རྒྱ་མི་གི་ཧ་གོ་ནས་སྔོག་དང་བེད་ཁོ་ར་ཚད་དང་ཚད་མེད་སྔོག་ར། ཨ་ནི་ཚང་མ་རྒྱ་ནག་ལ་ཁྱེར་ཁོ་རང་ཚོ་བེད་སྤྱོད་བཏང་དགོས་ག་རེ་བཏང་དགོས་བཏང་། ད་དཔེ་ཆ་བཞག་ན་ང་ཚོའི་གི་འདི་ནང་ལོགས་ངས་ད་གཏེར་ཁ་ད་དཔེ་མང་པོ་ཡོད་ལ་ས། ངས་120འདི་ནང་ལོགས་ནས་ང་རང་example གཉིས་བཤད་ར། འོན་ཏེ་ད་རང་ཚོ་གི་ཏིས་ཚོད་དཔག་རང་ཚོ་ཏིས་ཤེས་མདོག་ཁ་པོ་རེད། དཔེ་བཤད་ན་ང་ཚོའི་copper ལབ་ཞིག་ད་copper ལབ་དེ་ག་འདྲ་རེད་ན། བད་ཁོ་ར་ད་ང་ཚོའི་གི་བོད་ས་ཆ་ཁྱོན་ཡོངས་ལ་ད་ཀོ་པར་དེ་དཔེ་མི་སྲིད་ཕྱུག་པོ་ཆགས་ཡོད་ར། ཀོ་པར་རི་སོར་སེ་སི་ག་འདྲ་རེད་ན། ང་ཚོའི་གི་མེ་ཊལ་དེ་རྡོག་རྡོག་འདྲ་བོ་ཞིག་རྙེད་ཀྱི་ར། རྙེད་ནས་ད་འདི་ལ་ག་ཚོད་བརྡུང་ན་བི་ཡོད་བརྡུང་ཡ་ཡོད་རེད། ཨ་ནི་བད་ཁོ་ར་ལག་ཆ་ག་རེ་བཟོ་ན་ཟེར། དམིགས་བསལ་གྱི་ང་ཚོའི་གི་འདི་ལ་འོ་ར་ད་ག་རེ་མི་ལི་ཊ་རི་ག་ཅིག་གི་ད་ཝེ་པོན་བཟོ་ཡ་འགྲོ་ཡོད་ར། ད་མེ་མདའ་འབར་རྫས་ག་རེ་བཟོ་ན་བི་དེ་ལ་བེད་སྤྱོད་ཡོད་ཆེན་པོ་རེད་ད་ར། ཨ་ནི་རྒྱ་མི་འདྲ་བོ་དེ་ཆ་བཞག་ན་ད་ཁོ་རང་ཚོ་གི་ས་ཆ་ནང་ལོགས་ལ་ད་ཀོ་པར་ག་ཚོད་ཟིན་ཡོད་ད་འཛམ་གླིང་ཁྱོན་ཡོངས་ནས་ལ་ཡོད་ད། འཛམ་གླིང་ཁྱོན་ཡོངས་ཀྱི་ས་ཆ་གི་ད་སོ་སོ་གི་རི་སོར་སེ་སི་ཐོན་ཁུངས་རོ་ཡོད་ར། ཁོ་རང་ཚོ་རྒྱ་མི་ལ་དེ་ཨ་ནི་ཀོ་པར་རི་སོར་སེ་སི་4%ཐོན་སྐོར་ད་ར། ཡིན་ན་ཡང་དེང་སང་ཁོང་ཚོ་གི་ད་བོད་དེ་དབང་བསྒྱུར་བྱས་པའི་རྗེས་ལ་ད་ཁོང་ཚོ་དེང་སང་འཛམ་གླིང་ནང་ལོགས་ལ་ག་ལབ་ན། ང་ཚོ་ལ་ད་ཀོ་པར་ཐོན་ཁུངས་50%ཆགས་ཚར་ར། འཛམ་གླིང་ནང་ལོགས་ནས་ཨང་ཀི་གསུམ་པ་ཆགས་ཚར། འོ་དེ་ཚོ་མ་ད་སྔོན་མ་4%ར། ད་ད་ལྟ་50%དེ་ག་འདྲ་ཆགས། ད་དེ་ཚང་མ་ང་ཚོའི་གི་བོད་ནང་ལོགས་ལ་ཡོད་རྒྱུ་གི་ད་ཀོ་པར་ཚང་མ་སྔོག་སྔོག་ད་མ་སྔོག་སྔོག་ནི་ཁོ་རང་ཚོ་རྒྱ་ནག་ལ་ཁེ་བེད་སྤྱོད་བཏང་དགོས་དུ་བཏང་ད། ངས་ལབ་ས་འདི་ཀོ་པར་དེ་ག་བ་ལ་བེད་སྤྱོད་ལབ་ན། ང་ཚོའི་གི་དམག་མི་གི་ད་མེ་མདའ་དང་འབར་རྫས་བཟོ་ཡ་ཨིན་འདྲ་ཡིན་ཚུལ་མ་རང་བཞིན་མེད། ཁོ་རང་ཚོ་གི་འཛམ་གླིང་ནང་ལོགས་ལ་ད་མི་ལི་ཊ་རི་གི་ཐོག་ལ་པ་ཝར་ཕུལ་དཔེ་ཆགས་ཀྱི་ཡོད་ར། ཁོ་རང་ཚོ་གི་ད་ཆ་དང་མ་ཆ་ཆ་ནས་ད་སྔོན་མ་འགྲོ་ཡིན་ན་ང་ཚོའི་ག་ལབ་རེད། ཨ་རི་འདི་ཚོ་བད་དམག་སྦྱོང་ཐོག་ལ་དཔེ་མཁས་པ་ཡོད་རེད་ལབ་ར། ད་འདི་དམག་སྦྱོང་ཐོག་ལ་དཔེ་པ་ཝར་ཕུལ་ད་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ར། ད་དེང་སང་རྒྱ་མི་འདི་ཚོ་གི་ག་ལབ་རེད། ད་ཁོ་རང་ཚོ་ལ་གདེང་ཚོད་རྙེད་དང་མ་རྙེད་རྙེད་ར། ད་ཁོ་ཚོ་གི་དེང་སང་བད་ཁོ་རང་རྒྱ་གར་ཡིན་ན་རེད། ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་ད་ཁོ་རང་ཚོ་གི་རྙེད་དགོས་ཡ་འདྲ་བོ་ད་ག་ལ་ཁོ་རང་ཚོ་གདེང་ཚོད་ཡོད་ར། ད་ཁ་ཅིག་ན་རི་སོར་སེ་ཚང་མ་བོད་ཀྱི་ས་ཆ་ནས་བཏོན། ད་ཁོ་རང་ཚོ་གི་བད་ཁོ་ར་ལག་ཆ་དུ་ཤི་མ་ཤི་ད་ལག་ཆ་མང་པོ་དཔེ་བཟོས་ཡོད་ར། ད་ཁོ་རང་ཚོ་གི་དམག་རྒྱག་ན་བི་གྲ་སྒྲིག་ཡོད་ཚུལ་བ་ད་རང་བཞིན་མེད་ཀྱི་ཁོ་རང་ཚོ་ལ་འདི་གདེང་ཚོད་ཅིག་སླེབས། དམག་སྦྱོང་ཐོག་ལ་དཔེ་མི་སྲིད་ཀྱི་ད་པ་ཝར་ཕུལ་ཆེན་པོ་ཆགས། ད་ཨ་ནི་གཅིག་ག་ལབ་ན་ང་ཚོ་གི་ལི་ཐི་ཡམ་ལབ་དེ་རེད། ལི་ཐི་ཡམ་ལབ་ན་ག་ལབ་ན་ང་ཚོ་གི་ཡང་ད་ལྟ་ང་རང་ཚོ་ཚང་མས་ཀྱི་ད་བེད་སྤྱོད་བཏང་ཡ་ལག་ཐོགས་ཁ་པར་ཡིན་ན་རེད། ལག་ཐོགས་ཁ་པར་ཆ་ཚང་ཡང་གཅིག་ག་ལབ་ན་གཅིག་ག་རེ་ལ་བེད་སྤྱོད་ཡོད་ལབ་ན། ང་ཚོ་གི་དེང་སང་འཛམ་གླིང་གི་ཁོར་ཡུག་དེ་འགྱུར་ལྡོག་ཆེན་པོ་ཞེ་པོ་འདུག་ད་ང་ཚོ་གི་འཛམ་གླིང་སྤྱི་ཡོངས་ཀྱི་གནད་དོན་དེ་ག་རེ་ལ་ཆགས་ཡོད་ལབ་ན། ད་ང་ཚོ་གི་སའི་གོ་ལ་དེ་ལ་ད་ང་ཚོས་བདག་གཅེས་བྱེད་དགོས་འདུག་ཚང་མས་ཀྱི་ད་འོང་དེ་ལ་དཔེ་མི་སྲིད་གནད་དོན་གལ་ཆེན་པོ་ཞིག་ད་ཚང་མས་ཀྱི་ང་ཚོ་འཛམ་གླིང་ཁྱོན་ཡོངས་ཀྱི་ད་གནད་དོན་གལ་ཆེན་པོ་ཆགས་ན་ང་ཚོས་སེཕ་ཨེན་ཝའི་རོན་མེན་ཊི་བྱེད་དགོས་འདུག Go for green ལབ་ར། ད་ང་ཚོ་གི་ཁོར་ཡུག་ཆེད་དུ་ག་རེ་ཡིན་ན་བི་ལས་ཀ་བྱེད་དགོས་འདུག་ལབ། ད་འོ་ནང་ལོགས་ལ་ཡུ་རེ་ནི་ཡམ་ལབ་ཞིག་ད་འོ་དེ་ཡང་ང་ཚོའི་གི་ཕོན་ཆེན་པོ་ཞེ་པོ་ཅིག་ང་ཚོའི་བོད་ཀྱི་ས་ཆ་འདྲ་མི་འདྲ་ནང་ལོགས་ལ་ཡོད་རེད་ད་ར། ཡང་འོ་དེ་བེད་སྤྱོད་ག་ལབ་ན་ད་ང་ཚོའི་གི་མོ་བེལ་ནང་ལོགས་ལ་ཆ་བཞག་ན་བེ་ཊི་རི་བཟོ་ཡ་ཞིག་ད་བེ་ཊི་རི་བཟོ་ཡ། ཨ་ནི་གཅིག་ག་ལབ་ན་མོ་ཊ་ཡིན་ན་རེད། ང་ཚོའི་གི་སྐུ་ཊི་ཡིན་ན་རེད། དེང་སང་ང་ཚོའི་གི་གློག་ག་རེ་པེ་ཊྲོལ་མ་བླུགས་ནས་གློག་གི་ད་མོ་ཊ་འགྲོ་ཞེ་པོ་དར་སྲོལ་འདུག་འོ་དེ་ག་ལབ་ན་ང་ཚོའི་ཁོར་ཡུག་ལ་ཏིས་ག་ལབ་ཁོར་ཡུག་ད་རྫོབ་པོ་བཟོ་ཡ་ལ་ཏིས་ཉུང་ཉུང་ཡོད་འགྲོ་ལབ་ཀྱི་ཡོད་ར། ད་ཀོན་སེབ་ཀྱི་ནི་ད་རྒྱལ་ཁབ་མང་ཆེ་བས་ཀྱི་ད་འདི་འདྲའི་བཟོ་ཡ་ལ་ཤུགས་དཔེ་རྒྱག་གི་ཡོད་ར། ད་ཨིན་འདྲ་ཡིན་ཙང་མ་ད་རྒྱ་ནག་དེ་ཚོ་ཁ་ཆེ་ན་ཡང་ང་ཚོའི་གི་ངས་ལབ་ས་ད་ལྟ་ལི་ཐི་ཡམ་ལབ་དེ་ད་ང་ཚོའི་གི་བོད་ཀྱི་ས་ཆ་ཕོན་ཆེ་བ་ནང་ལ་ལི་ཐི་ཡམ་ལབ་དེ་ད་པིའུ་རེ་སི་ཕོམ་དེ་ཡོད་དུས་ཙམ་པ་ཁོང་ཚོས་སྔོག་དང་མ་སྔོག་ར། ཡང་ཨ་ནི་རྒྱ་ནག་ནང་ལོགས་ལ་བད་ཁོ་ར་མོ་ཊ་ཡིན་ན་རེད། ཨ་ནི་མོ་བེལ་ཡིན་ན་མོ་བེལ་ད་ང་ཚོས་ཤེས་དགོས་མ་ར། ལོ་རེ་ནས་ལོ་རེ་ད་རྒྱ་མི་གི་བཟོས་རྒྱུ་མོ་བེལ་དེ་ཚོ་དཔེ་མི་སྲིད་ཀྱི་ད་ག་ལབ་རེད། ཨེཌ་ཝན་སི་ཆགས་འགྲོ་ད། ཨིན་འདྲའི་ཆེན་ཚོ་རང་བཞིན་མེད་ཁོང་ཚོ་གི་ཨི་ཀོ་ནོ་མིག་ལ་ད་ཡོད་ད་ག་ལབ་རེད། ཌེ་ཝེ་ལོབ་ཆགས་ཡོད་རེད། ཨ་ནི་མཉམ་དུ་ཡོད་ར། ཨ་ནི་ག་ན་ལི་ཐི་ཡམ་དེ་གི་བེད་སྤྱོད་བཏང་ནས་ཁོ་རང་ཚོ་གི་ད་ཀར་འགྲོ་ད་ཨི་ལེག་ཊ੍రిག་ཀར་འགྲོ་བཟོས་ར། ཁོ་རང་ཚོ་གི་ཁོ་རང་ཚོ་བེད་སྤྱོད་བཏང་བ་མ་ཟད་ད་ང་ཚོ་ཕྱིའི་རྒྱལ་ཁབ་ཁག་ལ་བི་ཁོང་ཚོ་གི་ཚོང་འབྲེལ་འགྲོ་བྱེད་དགོས་ར། ཨིན་འདྲའི་སོང་པ་ཡང་ཁོ་རང་ཚོ་གི་ད་གཙོ་བོ་དེ་ད་བོད་ཀྱི་ད་རི་སོར་སེ་སི་འདི་འདྲ་འདྲ་བོ་བེད་སྤྱོད་བཏང་ནས་ནི་ཁོ་རང་ཚོ་གི་རང་བཞིན་མེད་ཀྱི་འཛམ་གླིང་གཞན་པ་ལ་ད་ང་ཚོ་ལ་འདི་འདྲ་ཡོད་ལབ་ནས་ད་ཁོང་ཚོ་གི་ད་པ་ཝར་ཕུལ་ཆེན་པོ་ཆགས་ཡོད་ར། ད་ཨིན་འདྲ་ཡིན་ཙང་མ་ད་ཁོ་རང་ཚོ་གི་བེད་སྤྱོད་འདི་འདྲ་མང་པོ་བཏང་དགོས་ར། ད་ང་ཚོ་གི་བོད་མི་འདི་ཚོ་ལ་ད་ག་རེ་གྱོང་རག་གོ་ལབ་ན་ད་འདི་ཁོར་ཡུག་གཏོར་བཤིག་བཏང་གོ་ར། ད་ང་ཚོ་གི་ཤེས་དགོས་མ་ར། ང་ཚོ་ཆུང་དུས་ནས་ཁོ་ར་སྦྱང་སྦྱང་སྦྱང་ད་འདི་ཚོ་ད་ཤེས་མི་དགོས་ཤེས་ར། ད་ཚབ་སྡུག་ཤོས་དེ་ག་ཆགས་ལབ་ན་ད་དེང་སང་ང་ཚོ་གི་རྒྱ་མི་གི་སྡུག་ཤོས་ཅིག་ལ་ག་ཆགས་ལབ་ན་ཁོང་ཚོ་གི་གཏེར་ཁ་འགྲོ་མང་པོ་སྔོག་དུས་ཙམ་པ་ལ་ར། ཡང་ང་ཚོ་གི་ད་བོད་མི་དེ་ཚོ་གི་འཚོ་བ་སྐྱེལ་ས་མང་ཆེ་ག་ལབ་ན་འབྲོག་ས་འགྲོ་ཆགས་གོ་ར། འབྲོག་ས་འགྲོ་ཆགས་དང་ཁོ་རང་ཚོ་གི་འབྲོག་པ་ཚང་མ་ད་ག་ལབ་སོ་སོའི་གི་ས་ཆ་ནས་མར་ཕུད། ཨ་ནི་ག་ལབ་རེད། གྲོང་སྡེ་ལ་ད་བད་ཁོ་ར་གྲོང་སྡེ་གི་འཚོ་བ་སྐྱེལ་བཅུག་ཡ་ད་དེ་ཚོ་ཡང་ཁོ་རང་ཚོ་ལ་ལྟ་བ་ཁྱོད་རང་ཚོ་གི་འཚོ་བ་སྐྱེལ་སྟངས་དེ་དཔེ་འཚོ་བ་རྙིང་པ་རེད། ད་དེ་ཚོ་ཡར་རྒྱས་བཏང་དགོས་རེད། དེང་སང་ང་ཚོ་21st century སླེབས་མི་འདུག་ལབ་ནས་ད་སློབ་གསོ་ངན་པ་ཞིག་ད་སྤྲད་ར། ཡང་ཨ་ནི་སྙིང་རྗེ། ཁོ་ཚོ་ཚང་མ་གྲོང་སྡེ་ལ་ཕུད། གྲོང་སྡེ་ལ་ད་ཕུད་དུས་ཙམ་པ་ད་སྡུག་ཤོས་དེ་ག་ལབ་ན་ད་ཁོ་རང་ཚོ་གི་ཕ་རྒྱུད་མ་རྒྱུད་ནས་ད་ག་རེ་འཚོ་བ་དེ་ག་རེ་ལ་འབྲོག་པ་ཡིན་དུས་ཙམ་པ་སྒོ་ཕྱུགས་སེམས་ཅན་མཉམ་དུ་རང་འཚོ་བ་རོལ་ར། ད་ཧོབ་ཏུ་ག་ལ་ང་ཚོ་གི་གྲོང་སྡེ་དེ་འདྲ་ལ་བཏང་དུས་ཙམ་པ་ཁོ་རང་ཚོ་ད་དང་པོ་དང་པོ་ཁོ་རང་ཚོ་གི་བེད་ཁོ་ར་ལས་ཀ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་མ་ཤེས་ར། ཨ་ནི་ལས་ཀ་དེ་ཚོ་ད་དེ་བ་ལ་དེང་སང་ང་ཚོ་གི་ད་ཚང་མས་ཤེས་ས་ར། རྒྱ་ནག་གི་བེད་ཁོ་ར་བོད་ས་ཆ་ལུང་ཁུག་ལུང་ཁུག་ཡིན་དེ་ཡིན་ན་པི་ད་ཁོ་ཚོ་དེ་བ་ལ་ལམ་ཁ་བཟོ་ཡ་འདྲ་བོ་དང་ད་བེད་ཁོ་ར་ད་ཨེ་འདྲ་འདྲ་བོ་གི་འཛུགས་སྐྲུན་ཞུ་བྱེད་ད་ལང་ད་ང་ཚོ་གི་intensive labour ལབ་ན་ལས་ཀ་བེད་ཁོ་ར་ད། དཔེ་མི་སྲིད་ཀྱི་ཤུགས་ལས་རྐྱང་རྐྱང་དེ་ཚོ་ཁོ་ཚོ་ལ་བསྐུལ་ར། ཨ་ནི་གླ་ཆ་དེ་ཚོ་ཡང་ད་གླ་ཆ་དེ་ཚོ་ཉིན་གླ་སྤྲད། ཁ་ཤས་ཡང་བེད་ཁོ་ར་གླ་ཆ་དེ་ཚོ་ཡང་ཟླ་བ་ཟླ་བ་འགྱངས་ཡང་ཁ་ཤས་མ་སྤྲད་ཨེ་འདྲ་རོ་བྱས། ཨ་ནི་འབྲོག་པའི་གི་མི་མང་པོ་ཅིག་ལ་ད་སེམས་ནང་ལོགས་ལ་རང་བཞིན་མེད་ཀྱི་ད་སྤྲོ་མ་འགྲོ་ལོ་འདི་ད་ང་ཚོ་གི་ཤེས་འོ་མ་ར། སེམས་ཁམས་ཐོག་ནས་ད་ཁོ་རང་ཚོ་ལ་དཔེ་མི་སྲིད་ཀྱི་ད་སྐྱོན་རྒྱག་གོ་ར། འདི་ད་ང་ཚོ་གི་ད་འདི་psychology ཐོག་ནས་བཤད་ན་བི་ར་ད། ཕ་རྒྱུད་མ་རྒྱུད་ནས་བེད་ཁོ་ར་ང་ཚོ་གི་འབྲོག་ས་ཨེ་འདྲ་ལ་འཚོ་བ་སྐྱེལ་དུས་ད་ཧོབ་ད་ལ་ད་ཁོ་རང་ཚོ་གི་སློབ་གསོ་ཞིག་ཀྱང་ཁྱོད་ཚོ་གི་སྒོ་ཕྱུགས་སེམས་ཅན་མཉམ་དུ་ག་ཚོད་སེམས་ཐག་ཉེ་བོ་ཡོད་མ་ར། འདི་ཚོ་ཚང་མ་བེད་ཁོ་ར་ད་སྒོ་ཕྱུགས་སེམས་ཅན་ཚང་མ་མེད་པ་བཟོས་ནས་ད་འཚོ་བ་གཞན་པ་ཞིག་སྐྱེལ་བཅུག་ན་རང་བཞིན་མེད་ཁོ་རང་ཚོ་གི་སེམས་ནང་ལོགས་ལ་ད་བེད་ཁོ་ར་མང་པོ་ཅིག་ད་སྤྲོ་མ་ན་ཡ་ད་ཡང་ཁ་ཤས་ཁ་ཆོ་ན་ད་བེད་ཁོ་ར་འཚོ་བ་འདི་ཁོ་ར་ཨེ་འདྲ་ཧོབ་ད་འཚོ་བ་གསར་པ་སྐྱེལ་ཙམ་པ་ད་འཚོ་བ་འདི་ལ་བེད་ཁོ་ར་adapt བྱེད་མ་ཐུབ་ར། ཨ་ནི་བེད་ཁོ་ར། ཆང་དང་ད་ཐ་མག་འདི་ཚོ་ད་ཁོང་ཚོ་གི་ད་དེང་སང་གོང་ཆུང་ཆུང་ཞེ་པོ་ཅིག་བཙོང་ཚོ་བ་འདི་ཚོ་ཚང་མ་ལ་ད་བེད་ཁོ་ར་ལོངས་སྤྱོད་ད་ད་མང་པོ་ཅིག་འཚོ་བ་འདི་ཚོ་བེད་ཁོ་ར་ད་སོ་སོའི་མི་ཚེ་དེ་སོ་སོའི་གི་ད་བེད་ཁོ་ར་ད་ཁ་ལ་འཕྲོ་བརླག་བཏང་ཡ་གི་ཨེ་འདྲ་འགྲོ་གནས་ཚུལ་མང་པོ་ཆགས་གོ་ར། ཨ་ནི་མ་ཚད་ག་ལ་ན་ད། ག་ལ་རེད། ཁོར་ཡུག་ཐོག་ལ་བཤད་པ་ཡིན་ན་ར་ད་ཁོར་ཡུག་གཏོར་སྐྱོན་ད་ཚང་མས་ཤེས་གོ་ར། ཡིན་ནའི་བོད་ཀྱི་ས་ཆ་ཞིག་ད་འོ་འདི་ག་འདྲ་ལབ་ན་ཡ་མཚན་པོ་ད་ང་ཚོའི་གི་བོད་པའི་གི་བོད་ཀྱི་ས་ཆ་དེ་མཐོ་སྒང་རེད་ལབ་གོ་ར། འོ་འདི་ས་ཆ་དཔེ་མཁྲེགས་པོ་ཡོད་ར། ད་ར་ག་འདྲ་ལབ་ན་ད་སྤང་ལྗོངས་layer གཉིས་ཡོད་ར། ད་བོད་layer འོག་མ་དེ་ག་འདྲ་ལབ་ན་ད་དཔེ་ཁོ་ར་འདི་རེད། ང་ཚོ་གི་ཁ་ལ་འཁྱགས་རོམ་ལབ་གོ་ར། འཁྱགས་རོམ་ད་ར་ད་ང་ཚོ་ice ལབ་གོ་ར། ད་འཁྱགས་རོམ་རེད། འོ་འདི་ལ་ཁ་ལ་ན་permafrost ལབ་གོ་ར། ད་ར་ད་རྒྱ་མི་འདི་ཚོ་ཁ་ལ་ན་འདི་ལ་གཏེར་ཁ་སྔོག་དགོས་ཡ་རྒྱག་ཚེ་སྔོག་ར། ཡང་ད་ཁ་ལ་རེད། ཁོ་རང་ཚོས་ཚུར་ལ་སྤང་འདི་ཚོ་ད་རང་འཇགས་cover མ་བྱས་open ཁོ་ར་བཞག་དུས་ཙམ་པ་ཨ་ནི་བོད་པའི་གི་ད་ས་ཆ་མང་པོ་ཞིག་ར། ད་སྔོན་མ་ད་བོད་པའི་ས་ཆ་བེད་ཁོ་ར་སྤང་ལྗོངས་སྙིང་རྗེ་མོ་ཨེ་འདྲ་ཡོད་ལབ་ན་བི་ད་དེང་སང་ག་འདྲ་ཆགས་ན་ཚང་མ་བེད་ཁོ་ར་ད་འདི་ལ་ངས་གཏོང་དུས་སོ། འདི་ས་ཆ་ཆགས་སྟངས་འདི་ར། དེ་ལ་སྟོན་མི་འདུག་ངས། ཨ་ནི་ག་འདྲ་འགྲོ་ཆགས་ན་བྱེ་ཐང་རྒྱུ་ཨ་ནི་བེད་ཁོ་ར་གསོ་ཡ་ལ་དཔེ་མི་སྲིད་པའི་ཁག་པོ་ཆགས་གོ་ར། ཨ་ནི་མ་ཚད་ག་ལ་ན་ད་ང་ཚོ་གི་དེང་སང་འཛམ་གླིང་གི་ད་ཁོར་ཡུག་དེ་ལོ་རེ་ནས་ལོ་རེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འདུག་པ། ད་བེད་ཁོ་ར་ས་ཆ་བོད་ཀྱི་ས་ཆ་མང་པོ་ཅིག་ལ་ཆུ་ལོག་འདྲ་བོ་དང་ད་erosion དང་ད་landslide དེ་ཚོ་ད་དེང་སང་བེད་ཁོ་ར་ལོ་རེ་ནས་ལོ་རེ་ང་ཚོ་གི་ད་ཨེ་འདྲ་གནས་ཚུལ་ཐབས་སྐྱོ་འདྲ་གོ་ཡ་ད་ཨེ་འདྲ་ར། ཨ་ནི་གཅིག་ག་ལ་ན་ད་ཁོ་རང་ཚོའི་ད་འབྲོག་པ་དེ་ཚོ་གི་ཁོ་རང་ཚོའི་ཏིས་ཅིག་ད་ངེད་ཀྱི་ཁོང་གི་བཤད་ས་ད་social ད་means surveillance ཚོ་དེ་དྲ་རྒྱའི་གི་དེ་ཐོག་ལ་དཔེ་དམ་དྲག་ཡོད་ལ་ས། ཨེ་འདྲ་ཡིན་ཙང་མ་ད་ཁོ་རང་ཚོ་གི་བེད་ཁོ་ར་ཏིས་ཅིག་ལབ་ན་བི་ད་འགྲོ་ཡ་མེད་འགྲོ་ལབ་ན་བི་ད་བེད་ཁོ་ར་ཁོ་རང་ཚོ་ལ་བཙོན་ཁང་ནང་ལ་ད་ཞེད་སྣང་ངོ་ཁ་ཤས་ཡིན་ན་ད་བེད་བཙོན་འཇུག་བྱས་ཨེ་འདྲ་བྱས་ནས་ད་གནས་ཚུལ་མང་པོ་ཡོད། ད་ཡིན་ནའི་ད་གནས་ཚུལ་གོ་ཡ་ད་ཡོད། ད་ང་ཚོ་གི་ལོ་མ་རེད་ཟླ་བ་གཉིས་གསུམ་ལ་གཅིག་འགྲོ་གོ་ཨེ་འདྲ་འགྲོ་བྱས་ནས་ད་ཨེ་འདྲ་འགྲོ་ད་ཁ་ལོ་རེད། འབྲོག་པ་ཡིན་ན་རེད། ད་བོད་མི་ཚོ་ལ་ད་དཀའ་ངལ་ཡིན་ན་རེད་མང་པོ་ཞིག་བྱུང་གོ་ར། ཨ་ནི་གཉིས་པ་དེ་ག་རེ་བཤད་ན་ནི་ད་ང་ཚོ་གི་ངས་འདི་ལ་ས་འདི་ང་རང་གི་ཆུ་བོ་དང་འཁྲིལ་ནས་ཨ་ནི་ང་ཚོ་གི་ཆུ་མཛོད་འདི་ཚོ་ག་འདྲ་རྒྱག་ཡོད་མེད་ཐོག་ལ་བཤད་ར། ཨ་ནི་འདི་ག་ལོ་ན་ང་ཚོ་གི་ང་ཚང་མས་ཤེས་གསལ་རེད་ཡང་ག་ལོ་རེད། བོད་འདི་ད་ང་ཚོའི་གི་ཨེ་ཤི་ཡའི་རྒྱལ་ཁབ་ནང་གི་ད་ཆུ་བོ་གི་source ཆགས་གོ་ར། ད་ང་ཚོའི་གི་རྒྱ་གར་དང་ད་ཝེད་ནམ་ག་རེ་ཡིན་ན་བི་ཆུ་ཡོང་ས་གཙོ་བོ་དེ་ག་ཆགས་ར། ད་མཐོ་སྒང་བོད་ཆགས་གོ་ར། ཨེ་འདྲ་ཡིན་ཙང་ད་ཁོ་རང་ཚོའི་གི་བེད་ཁོ་ར་བོད་དེ་ནི་རྒྱ་མི་གི་དབང་སྒྱུར་བྱས་ཚར་ར། བྱས་ཚར་ནས་ད་ཁོ་རང་ཚོའི་གི་ཆུ་མཛོད་ག་ཚོད་རེ་ད་ཚོད་དཔག་རྒྱག་གོ་ལབ་ན་ཆུ་མཛོད་ད་ང་ཚོའི་dam བོད་ཀྱི་གཙང་པོ་ཆེ་ཆུང་མང་པོ་ཡོད་ར། ད་དེ་ཚོ་ན་ཆུ་མཛོད་བེད་ཁོ་ར་གཙང་པོ་ཆེན་པོ་ཡིན་ན་རེད་ཆུང་ཆུང་ཡིན་ན་དེ་བ་ལ་ཆུ་མཛོད་རྒྱག་རྐྱང་བྱས་ཆོག་རྒྱག་རྐྱང་བྱས་ནས་བེད་ཁོ་ར་ད་ལྟའི་བར་དུ་ད་ཆུ་མཛོད་བེད་ཁོ་ར་3000བརྒལ་བ་ད་བེད་ཁོ་ར་ད་ང་ཚོའི་གི་སྙན་ཐོ་ཁ་ཤས་ལ་ལྟ་ར་ཨི་ག་སི་ལེ་འདུག་ར། ད་འདི་ནས་མ་འདི་གྲངས་ཀ་དེ་འདི་exactly ལས་འདི་ང་ཚོའི་རྒྱ་མི་གི་ད་source ཚང་མ་སྤྲད་གོ་མ་ར། ད་དཔེ་མི་སྲིད་གི་ཁོང་ཚོའི་གི་གསང་བ་བྱས་ཙང་མ་འདི་ནས་གི་མ། ཆུ་མཛོད་མང་བ་ཡོད་ང་ཚོས་ཚོད་དཔག་ཐིག་གོ་ར། ཨེ་འདྲས་སོང་པ་ད། བོད་འདི་ད་ཆུ་བོའི་གི་བང་མཛོད་ཕྱིན་པ་ད་ཁོ་རང་ཚོའི་གི་ཡོད་ར། འདི་ཆེ་ཤོས་དེ་ག་བ་རྒྱབ་ལབ་ན་ད་ང་ཚོའི་གི་ཡང་རྩེ་རི་བོའི་གི་འཁྲིས་ལ་ད་Three Gorges of Dam ལབ་ར། འོ་འདི་ད་འཛམ་གླིང་ནང་ལོགས་ནས་ཏིས་ད་ཆུ་མཛོད་ཆེ་ཤོས་ཅིག་ཆགས་ཡོད་རེད། ཨ་ནི་མ་ཚད་ད་ཡང་མེ་ཀོང་རི་བོ་འཁྲིས་ལ་ཁོ་ལགས་སོ། མེ་ཀོང་རི་བོ་འཁྲིས་ལ་བི་ཡང་ཁོ་རང་ཚོའི་ཆུ་མཛོད་མིན་པའི་དཔེ་མི་སྲིད་ཆེན་པོ་ཞིག་དུས་ཙམ་པ་ད། ད་ང་ཚོའི་གི་མེ་ཀོང་རི་བོ་འཁྲིས་ལ་ཡོད་རྒྱུ་གི་ད་བོད་མི་དེ་ཚོ་ལ་ད་ཡོད་ད་སོ་སོ་གི་འཚོ་བ་ཡིན་ན་དེ་ཚོ་ལ་ད་ཡོད་ད་དོ་ཕོག་བཏང་ཡིན་ཤག་ར། མ་ཚད་ད་ག་རེ་ལ་དོ་ཕོག་བཏང་ན་མེ་ཀོང་ནས་མར་ད་འགྲོ་དུས་ཙམ་པ་ང་ཚོའི་གི་ཨེ་ཤི་ཡའི་ལུང་པ་མང་པོ་ཅིག་ལ་ད་ཁོ་རང་ཚོའི་གི་རི་ཝར་དེ་ཤེ་རིང་ཡོད་ཙམ་པ་ལོ་རེ་ནས་ལོ་རེ་ཁོང་ཚོས་ག་རེ་སྐད་རྒྱག་ལབ་ན་ད་ཁོ་རང་ཚོའི་གི་འཚོ་བ་སྐྱེལ་དེ་ད་ཉ་ཡིན་ན་རེད་ད། ཆུ་ནས་གི་ག་རེ་བྱུང་ན་བི་འོང་འདྲ་ཚོ་ད་ཁོ་རང་འཚོ་བ་གི་ལོ་རེ་ནས་ལོ་རེ་བད་ཁོ་ར་དེ་འཚོ་བ་དེ་བད་ཁོ་ར་མེ་སྒྱོགས་ཆགས་འགྲོ་དང་ད་ག་རེ་ན་འདི་དོ་ཕོག་ཞེ་པོ་ཞིག་བཏང་གོ་ར། ཨ་ནི་གཅིག་ཡང་ག་ལབ་ན་ང་ཚོ་གི་ད་ཚབས་ཆེ་ཤོས་ད་ང་ཚོ་གི་ཚང་མས་ཤེས་གསལ་ར། ད་ག་ལབ་རེད། ཡར་ཀླུང་གཙང་པོའི་གི་འཁྲིས་ལ་རྒྱ་ནག་གི་ག་རེ་ལབ་ན་འཆར་གཞི་བྲིས་ནས་ད་ང་ཚོ་གི་དེ་ལ་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱག་ཡིན་ལབ་གོ་ར། ག་ཅི་ན་འོང་འདི་ད་དེང་སང་རྒྱ་གར་དང་རྒྱ་ནག་བར་ལ་ད་ག་ལབ་རེད། འཁོན་འཛིན་ཡོད་མོང་བྱུང་ད་ཀོན་ཕི་ལིག་འགྲོ་འོང་འདི་ལ་ད་འོང་འདི་ལ་དམིགས་ནས་ད་ཁོ་རང་ཚོ་གི་དེ་ལ་ཆུ་མཛོད་ཡོད་ཆེན་པོ་ཞིག་རྒྱག་ར། འོང་འདི་ག་རེ་ཉེན་ཁ་ཚ་ཤོས་ཆགས་ན་ད་འདི་བར་དུ་ད་ཁོ་རང་ཚོ་རྒྱ་མི་གི་ཆུ་མཛོད་འདི་ག་རྒྱབ་པའི་ནང་ལོགས་ནས་ད་པྲོ་ཇེཀ་བད་ཁོ་ར་ག་ལབ་རེད། པེ་ཤ་མང་ཤོས་བཏང་ཤོས་འགྲོ་སོང་མང་ཤོས་བཏང་བ་གང་ཞིག་ལ་ཨ་ནི་འདི་པྲོ་ཇེཀ་དེ་ག་རེ་ང་ཚོའི་འཛམ་གླིང་གི་ད་མཁས་དབང་སུས་ལྟ་ན་འདི་པྲོ་ཇེཀ་དེ་ཡོད་ཉེན་ཁ་ཆེན་པོ་བརྩི་དགོས་རེད། ད་ག་ཅི་ན་ང་ཚོའི་ཡར་ཀླུང་གཙང་པོ་དེ་ག་འདྲ་རོ་ཅི་ན་ང་ཚོའི་གི་སྲོག་ཆགས་ཡིན་ན་རེད། ད་སྲོག་ཆགས་མང་པོ་ཅིག་གི་ད་དེ་ལ་ད་གནས་སྤོས་བྱེད་ས་ཅིག་ཆགས་ཀྱི་རེད། མ་ཚད་ག་ན་ཡར་ཀླུང་གཙང་པོ་དེ་ཡོད་ར། ས་ཡར་ཀླུང་གཙང་པོ་འཁྲིས་ཀྱི་ས་ཆ་དེ་དཔེ་སེན་སི་ཊིབ་ཡོད་རེད། ད་ར་འདི་ནང་ལོགས་ལ་ད་བད་ཁོ་ར་ས་ཡོམ་བྱུང་ཡ་འདྲ་བོ་དང་སོའིལ་ཨི་རོ་ཤན་བྱུང་ད་ལོ་མང་པོ་ནས་བྱུང་བྱུང་བྱུང་བ་འགྲོ་བསྡད་དེ་ར། ད་ཧོབ་དེ་ལ་ད་ཁོང་ཚོ་རྒྱ་ནག་གི་ད་སཔོ་སི་ཡོད་ཆུ་མཛོད་ཨེ་འདྲ་ཆེན་པོ་ཡོད་ར། ང་ཚོ་60་གི་ག་ཝཊ་ཨེ་འདྲ་གི་ད་བད་ཁོ་ར་གློག་པྲོ་ཌིའུ་སི་བྱེད་དགོས་ཡ་གི་ད་བྱེད་ཐུབ་ཡ་གི་ཆུ་མཛོད་ཨེ་འདྲ་ཆེན་པོ་ཞིག་རྒྱབ་པ་ཆ་བཞག་ན་ད་འདིའི་འཁྲིས་ལ་ཡོད་རྒྱུ་གི་ལུང་པ་དེ་ཚོ་ལ་སྐྱོན་རྒྱག་ཡིན་ཤག་ར། མཉམ་དུ་ག་རེ་ཆགས་ལབ་ན་ད་བད་ཁོ་ར། འདི་ནང་ལ་སྲོག་ཆགས་ཡོད་རྒྱུ་ཚང་མ་ལ་ད་སྲོག་ཆགས་ཀྱི་ད་འདི་ག་ལབ་རེད། སྲོག་ཆགས་མང་པོ་ཞིག་ངས་གནས་སྐོར་ལ་ས་དེ་ཚོ་ཚང་མ་གི་ད་བའི་ཡོ་ཌའི་ཝར་སི་ཊི་ལ་དེ་ཚོ་ཚང་མ་འཁྲུག་ཨ་ནི་ཨེ་འདྲ་བྱས་ནས་ད་འདི་འདྲ་སོང་ཙང་འདི་དཔེ་མི་སྲིད་ད་ང་ཚོའི་གི་མཁས་དབང་ཡིན་ན་རེད། ད་འཛམ་གླིང་རྒྱལ་ཁབ་སུས་གི་ལྟ་ན་བི་ཡ་འོ་འདི་ད་པྲོ་ཇེཀ་དེ་རྒྱབ་པ་ཡིན་ན་ད་ང་ཚོའི་གི་ཚང་མས་གི་ད་གལ་སྲིད་དམག་ཆེན་གསུམ་པ་འདྲ་བྱུང་བ་ཡིན་ན་ག་རེ་ཐོག་ལ་བྱུང་གི་རེད་ན་གནད་དོན་ཆུ་ལས་དེ་ཐོག་ལ་བྱུང་གི་རེད་ར། འོ་ཙང་འཛམ་གླིང་ཚང་མ་གི་ད་འདི་གི་པྲོ་ཇེཀ་དེ་ཡོད་རྒྱ་ནག་གི་རྒྱལ་དེ་ལ་ཉེན་ཁ་ཚ་བོ། སོ་རི། ཉེན་ཁ་ཚ་བོ་ཅིག་བརྩི་གོ་རེད། ད་ཡིན་ནའི་ཡང་རྒྱ་ནག་གི་ད་ག་ལབ་རེད། འདི་འཁྲིས་ལ་ཡོད་ཆུ་མཛོད་ཆུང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 ་ཡིན་ན་ང་ཚོ་གི་ད་ག་ལབ་རེད། ང་ཚོ་གི་GTSP འགྲོ་ལེ་ར་ཨེ་འདྲ་ལ་ལྟ་ན་ད་འདི་ཏི་སི་མཐོང་ཡ་ཡོད་རེད། ད་ཡིན་ནའི་ད་ཆུ་མཛོད་ཆེན་པོ་རྒྱག་པྲོ་ཇེཀ་ཅིག་ཡོད་ར། ད་འོ་འདི་ད་ཁོང་ཚོས་ཀྱི་རྒྱག་ད་ཡོད་ངེས་གཏན་རེད་ད་ར། ད་ག་དུས་འགོ་བཙུགས་ནས་ད་དངོས་སུ་སྐོར་ར་ད་ཨེ་འདྲ་བྱེད་ཡོད་ནས་ད་འོ་འདི་ད་ང་ཚོ་གི་དཔེ་འདི་འགྲོ་བརྩི་གོ་ར། ད་ཀོན་ཕི་ལིག་ཅིག་བརྩི་གོ། ཐུགས་རྗེ་གནང་།